ཐོག་མ་དེ་ལ་ཚང་མ་ལོ་ལ་ཉིན་གུང་བདེ་ལེགས་ཞུ་གི་ཡིན། ད་ལྟའི་གི་གཏམ་བཤད་པ་དེ་ནི་ང་ཚོ་སློབ་གྲྭའི་གི་ཉམས་ཞིབ་པ་ཟླ་བ་ཞབས་པ་ལགས་རེད། ཨ་ནི་རྒན་ལགས་ཀྱི་བརྗོད་གཞི་དེ་མ་ཧཱ་བྷ་རཏ་གི་སྐོར་ལ་མདོ་ཙམ་གླེང་བ་ཟེར་ནས། མ་ཧཱ་བྷ་རཏ་སྐོར་ལ་བཤད་ཡ་རེད། ཨ་ནི་རྒན་ལགས་ཀྱི་གཏམ་བཤད་དེ་གཉིས་དང་ཕྱེད་ཀ་ནས་གསུམ་དང་ཕྱེད་ཀ་བར་དུ་ཆུ་ཚོད་1གི་རིང་ལ་བྱེད། ཨ་ནི་དེའི་རྗེས་ལ་ཨ་ནི་ཆུ་ཚོད་ཕྱེད་ཀ་རིང་ལ་དྲི་བ་དྲིས་ལན་ཡིན་ཞུ་ཡ་ཡིན། ཨ་ནི་རྒན་ལགས་ཀྱི་གཏམ་བཤད་དབུ་འཛུགས་གནང་རོགས་གནང་ཞུ་ཡིན། རིགས་བསླབ་ཀྱིས་གོ་སྒྲིག་ཞུས་པའི་ཨ་ནི་བོད་ཀྱི་རྩོམ་རིག་བོད་ཀྱི་གཙུག་ལག་རིག་པའི་ཟབ་སྦྱོང་འདི་ལ་ཕེབས་པའི་གི་སློབ་ཕྲུག་ཕོ་མོ་ཚང་མ་ལ་འཚམས་འདྲི་ཞུ་ཡ་དང་སྦྲགས། ད་ངེད་ཀྱིས་ག་རེ་ཞུ་ཡ་ཡིན་ལབ་ན། ད་མ་ཧཱ་བྷ་རཏ་ཀྱི་ཐོག་ལ་ཞུ་ཡ་རེད། ངེད་ཀྱིས་འདི་རྩོམ་ཆུང་ཞིག་བྲིས་ཡོད་རེད། ད་རྩོམ་ཆུང་འདི་དང་འབྲེལ་བའི་ཐོག་ནས་ངེད་ཀྱིས་གཏམ་བཤད་བྱས་ཡིན། མ་ཧཱ་བྷ་ར་ཏ་འདི་རྒྱ་གར་ནང་ལོགས་ལ་ད་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། རྒྱ་གར་གྱི་རིག་གཞུང་དང་དེ་ནས་རྒྱ་གར་གྱི་བསམ་བློ་བཏང་སྟངས་དང་ལྟ་གྲུབ་དང་གང་ཅིའི་ཐོག་ནས་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་མ་ཧཱ་བྷ་ར་ཏ་འདི་ཡང་གཅིག་ལོ་རྒྱུས་ཀྱི་ཆ་ནས་ཀྱང་གལ་ཆེན་པོ་ཡིན་ལབ་ནས་མཁས་པ་ཚང་མ་གིས་ཞུ་གི་ཡོད་རེད། ད་ལོ་རྒྱུས་ག་འདྲས་ཡིན་མིན་གསལ་པོ་གསལ་རྐྱང་ང་ཚོ་གིས་ར་འཕྲོད་བྱེད་ཐུབ་པ་ཞིག་ཡོད་མ་རེད། དེ་ཡིན་ན་ཡང་ད་ལོ་རྒྱུས་ཀྱི་གནད་དོན་ནས་གལ་ཆེན་པོ་ཞིག་ཡིན་པ་འདི་བརྩི་གི་ཡོད་རེད། འདི་གི་སྙིང་དོན་འདྲ་བོ་ཞིག་ག་རེ་ལབ་ན། ད་མ་ཧཱ་བྷ་ར་ཏ་འདི་དཔེ་རྩོམ་རྒྱ་ཆེན་པོ་རེད་ལ། རྩོམ་རྒྱ་ཆེན་པོ་ཡིན་པའི་ཡིན་སྟངས་འདི་ག་འདྲ་འདུག་ལབ་ན། ད་མ་ཧཱ་བྷ་ར་ཏ་ཁོ་རང་ལ་ད་བར་སོན་དང་པོ་བརྩམས་དུས་ཙམ་པ་ལ་བརྩམས་མཁན་འདི་དྲང་སྲོང་བརྒྱད་པ་ལབ་མཁན་འདི་རེད། དྲང་སྲོང་བརྒྱད་པ་རྒྱ་གར་སྐད་ལ་བྷྱ་ས་ལབ་དགོས་རེད། བྷྱ་ས། བྷྱ་ས་གི་དོན་དག་འདི་བོད་སྐད་ལ་ཁ་ཐུག་བསྒྱུར་བ་ཡིན་ན་དོན་དག་འདི་བརྒྱད་པ་ལབ་ཡ་གི་དོན་དག་རེད། ད་བརྒྱད་པ་ལབ་ཡ་གི་ཚིག་འདི་ཡང་དོན་དག་འདི་ཡང་ག་རེ་བྱས་ནས་ཆགས་རེད་ལབ་ན། དྲང་སྲོང་བརྒྱད་པ་འདི་ལ་ད་མིང་དངོས་གནས་འདི་ད་མིང་ཁོ་ལ་ད་མང་པོ་ཞེ་པོ་ཅིག་ཡོད་རེད། སྐབས་འགའ་རེ་མིང་ནག་པོ་ལབ་ནས་བཏགས་ཀྱི་ཡོད་རེད། ནག་པོ་ནག་པོ་གླིང་སྐྱེས། དེ་ནས་རིག་བྱེད་བརྒྱད་པ་ལབ་ནས་ཞུ་གི་ཡོད་རེད། བརྒྱད་པ་བརྒྱད་པ་འདི་ད་རིག་བྱེད་བརྒྱད་པ་འདི་མདོར་བསྡུས་ནས་བརྒྱད་པ་བརྒྱད་པ་གཅིག་པུ་ལབ་རེད། ག་རེ་བྱས་ལབ་ན་ད་དྲང་སྲོང་བརྒྱད་པ་དྲང་སྲོང་བརྒྱད་པ་འདི་ད་མ་ཧཱ་བྷ་ར་ཏ་གཅིག་པུ་མ་ཡིན་པ་བྱས་ནས་དྲང་སྲོང་བརྒྱད་པ་གིས་པུ་རཱན་རྒྱ་གར་ནང་ལོགས་ལ་ད་ཡོད་པའི་གི་པུ་རཱན་དང་། དེ་ནས་བེད་དང་འདི་ཚོ་ཚང་མ་ཁོ་གིས་འགྲེལ་བཤད་རྒྱག་གི་ཡོད་རེད། འགྲེལ་བཤད་རྒྱག་པ་ལ་བརྟེན་ནས་ཁོ་ལ་མིང་བེ་ད་བྷྱ་ས་ལབ་ཡ་དེ་ཐོགས་རེད། འདི་ཡིན་ཙང་བརྒྱད་པ་ལབ་ཀྱི་ཡོད་རེད། ད་ཁོ་རང་གིས་བརྩམས་བཞག་གི་ཡོད་རེད། ད་ཁོ་རང་གིས་དང་པོ་ག་འདྲ་བརྩམས་རེད་ལབ་ན། ད་ཁོ་རང་གིས་ད་ཅིག་ཐུགས་དགོངས་ལ་བཞག་ནས་ཐུགས་དགོངས་ལ་བཞག་ཚར་རྗེས་ལ་ད་མར་ཕབ་དུས་ཙམ་པ་ལ་ཕབ་ཀྱི་ཡིན་ལབ་ནས་ད་ཚངས་པ་ལ་ཞུས་རེད། ཚངས་པ་ལ་ཞུ་དུས་ཙམ་པ་ལ་ཚངས་པས་གིས་ག་རེ་ལབ་ལབ་ན། ཚངས་པས་གིས་ད་འདི་གི་ཡི་གེ་པ་ཡིག་མཁན་ཡིག་མཁན་དེ་ཚོགས་བདག་ལ་བྱེད་རོགས་བྱེད་ལབ་ནས་ཞུས་རེད། ད་ཁོ་རང་གིས་བརྩམས་ཡས་དེ་ག་འདྲས་བརྩམས་ཡོད་ལབ་ན། ད་འབུམ་60བྱས་པའི་གི་མ་ཧཱ་བྷ་ར་ཏ་བརྩམས་རེད་ལབ་འོ། ད་འབུམ་60བྱས་པ། ད་བྱེད་དུས་ཙམ་པ་ལ་མ་ཧཱ་བྷ་ར་ཏ་དེ་དཔེ་རྒྱ་ཆེན་པོ་རེད་ལ། མ་ཧཱ་བྷ་ར་ཏ་ལབ་ཡས་དེ་ང་ཚོ་གི་དེ་དེབ་ཆུང་ཆུང་གཅིག་འདྲ་བོ་དེ་འདྲ་ཡོད་མ་རེད། དེ་དེབ་དེ་ཚོ་ད་ང་ཚོ་གི་དཔེ་མདོར་བསྡུས་ཤིག་བཟོས་ནས་བཞག་རེད། ད་བརྩམས་སྟངས་བརྩམས་ལུགས་དེ་ནས་ད་མཁས་པ་དེ་ཚོ་གི་བཞེད་སྲོལ་མི་འདྲ་བ་མང་པོ་ཞིག་ཡོད་རེད། འབུམ་60འི་བདག་ཉིད་བརྩམས་དུས་ཙམ་པ་ལ་ད་འབུམ་60འི་བདག་ཉིད་དེ་ག་རེ། ད་འབུམ་30བྱས་པ་དེ་ལྷ་ཡུལ་ལ་དར་རེད་ལབ་འོ། ད་འབུམ་30དེ་ལྷ་ཡུལ་ལ་དར་རེད། དེ་ནས་འབུམ་15བྱས་པའི་གི་མ་ཧཱ་བྷ་ར་ཏ་བྷ་ར་ཏ་དེ་འདི་ལ་དར་རེད། མཚུན་གྱི་ལོག་མཚུན་གྱི་འཇིག་རྟེན་པི་ཏྲི་ལོག་རྒྱ་གར་སྐད་ལ་པི་ཏྲི་ལོག་ཡིན། ད་རྒྱ་གར་སྐད་ལ་མ་ད་ལེགས་སྦྱར་སྐད་ལ་ལེགས་སྦྱར་སྐད་ལ་ད་པི་ཏྲི་ལོ་ཀ། པི་ཏྲི་ལོ་ཀ་ལབ་དུས་ཙམ་པ་མཚུན་གྱི་འཇིག་རྟེན། མཚུན་ལབ་དུས་ཙམ་པ་ད་མི་འདས་གྲོངས་ཚར་བའི་གི་རྗེས་ལ་དེ་ནི་སླེབས་པའི་གི་འཇིག་རྟེན་འདི་ལ་ད་པི་ཏྲི་ལོག་ལབ་འོ་ད། འདི་ལ་འབུམ་15གི་བདག་ཉིད་ཀྱི་མ་ཧཱ་བྷ་ར་ཏ་དེ་དར་རེད། དེ་ནས་འབུམ་14གི་བདག་ཉིད་ཀྱི་མ་ཧཱ་བྷ་ར་ཏ་དེ་གནོད་སྦྱིན་དང་དེ་ནས་གནོད་སྦྱིན་ལ་སོགས་པ་ད་དེ་འདྲའི་གི་འཇིག་རྟེན་ལ་འབུམ་14དེ་དར་རེད། ད་འབུམ་1བྱས་པའི་གི་མ་ཧཱ་བྷ་ར་ཏ་དེ་ད་ལྟ་མི་ཡུལ་ལ་དར་བའི་གི་མ་ཧཱ་བྷ་ར་ཏ་དེ་འབུམ་1བྱས་པའི་བདག་ཉིད་དེ་རེད། འདི་ཡིན་ཙང་ད་མ་ཧཱ་བྷ་ར་ཏ་གི་མིང་གཞན་པ་ག་རེ་ཡོད་ལབ་ན། སྟོང་ཕྲག་བརྒྱད་པ། སྟོང་ཕྲག་བརྒྱད་པ། ནམ་རྒྱུན་ང་ཚོས་ཀྱི་དཔེར་ན་འབུམ་འདི་ལ་སྟོང་ཕྲག་བརྒྱད་པ་ལབ་ཀྱི་ཡོད་རེད། འདི་ནང་བཞིན་ད་མ་ཧཱ་བྷ་ར་ཏ་ལ་ཡང་མིང་ག་རེ་བཏགས་ཀྱི་ཡོད་ལབ་ན་སྟོང་ཕྲག་བརྒྱད་པ་ར། སྟོང་ཕྲག་8ཡོད་ན་ད་འབུམ་1ཆགས་ཀྱི་ར། ད་དེ་འདྲའི་གི་གྲ་རྒྱས་པོ་ཞིག་བརྩམས་ཡོད་པ་ཡིན་ཙང་མ་ཧཱ་བྷ་ར་ཏ་དེ་དཔེ་རྩོམ་ད་གལ་ཆེན་པོ་ཞིག་ཆགས་རེད་ར། འདི་གཅིག་བྱས། ད་ཁོ་རང་ད་མ་ཧཱ་བྷ་ར་ཏ་ད་རྒྱ་གར་ནང་ལོགས་ལ་རྩོམ་གལ་ཆེན་པོ་ཞེ་པོ་ཅིག་ག་རེ་ཆགས་བསྡད་ཡོད་ལབ་ན་མ་ཧཱ་བྷ་ར་ཏ་དང་རཱ་མ་ཡ་ན་གཉིས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་གཉིས་ལ་ད་རྒྱ་གར་སྐད་ལ་ག་རེ་ལབ་ཡོད་ལབ་ན། རྒྱ་གར་གྱི་ད་ཡིད་ཆེས་པའི་སྙན་ངག་ལབ་ཡོད་རེད། ཡིད་ཆེས་པའི་སྙན་ངག་ཡིད་ཆེས་པ་ལབ་དུས་ཙམ་པ་ད་དྲང་སྲོང་དེ་ཚོ་གིས་གསུངས་བཞག་རྒྱུ་དེ་ལ་ཡིད་ཆེས་པ་ལབ་ཡོད་རེད། ད་དྲང་སྲོང་ག་རེ་བྱས་ལབ་ན། ཡིད་ཆེས་པའི་ཚིག་ལབ་ཡ་དེ་ད་དྲང་སྲོང་དེ་ཚོ་གི་ཚིག་ལ་ཡིད་ཆེས་པའི་ཚིག་ལབ་ཡོད་རེད། ད་ང་མདོར་ན་ལུང་ལ་བརྟེན་པའི་གི་སྙན་ངག་ད་ལུང་ལ་བརྟེན་པའི་སྙན་ངག་ལབ་དུས་ཙམ་པ་ད་དྲང་སྲོང་དེ་ཚོ་གིས་བརྩམས་བཞག་གི་སྙན་ངག་ལ་ཨཱརྱ་ད་རྒྱ་གར་སྐད་ལ་ག་ལབ་རེད། ཨཱརྱ་མ་ཧཱ་ཀཱབྱ། ཨཱརྱ་ལབ་ན་ད་དྲང་སྲོང་ལ་ཡང་གོ་གི་རེད། ཡིད་ཆེས་པའི་ངག་ད་བོད་སྐད་ལ་བསྒྱུར་ཙམ་པ་ལ་སྐབས་འགའ་རེ་ཡིད་ཆེས་པ་ལབ་ནས་བསྒྱུར་བཞག་གི་རེད། སྐབས་འགའ་རེ་དྲང་སྲོང་གིས་ལབ་ནས་བསྒྱུར་བཞག་གི་རེད། དོན་དག་གཅིག་པ་རེད་ར། དྲང་སྲོང་གི་སྙན་ངག་ཆེན་པོ་ལབ་ནས་ཞུ་རྒྱུ་རེད། དྲང་སྲོང་གི་སྙན་ངག་ཆེན་པོ་འདི་གཉིས་ཡོད་རེད། ད་རཱ་མ་ཡ་ན་དང་མ་ཧཱ་བྷ་ར་ཏ་འདི་གཉིས་ད་རྒྱ་གར་གྱི་ད་རྩོམ་རིག་ནང་ལོགས་ད་སྙན་ངག་ཆེན་པོ་འདི་གཉིས་རེད། ད་རྒྱ་གར་གྱི་རྩོམ་རིག་ནང་ལོགས་ཆ་བཞག་ན་མ་ཧཱ་བྷ་ར་ཏ་དང་རཱ་མ་ཡ་ན་དེ་དཔེ་གལ་ཆེན་པོ་རེད། ད་བོད་ཀྱི་རྩོམ་རིག་ལ་ག་འདྲའི་གལ་ཆེན་པོ་ཡོད་མེད་ད་རྗེས་ལ་ང་ཚོ་བགྲོ་གླེང་བྱས་ན་འགྲིག་གི་རེད། འདི་ཡིན་ཙང་ད་ངས་འདི་ལ་བྲིས་ཡོད་རེད། སྙན་རྩོམ་མ་ཧཱ་བྷ་ར་ཏ་ཤིན་ཏུ་གལ་ཆེ་གཅིག་བྱས། དེ་ནས་མ་ཧཱ་བྷ་ར་ཏ་འདི་དྲང་སྲོང་གི་སྙན་ངག་ཆེན་པོ་གཉིས་ཀྱི་གྲས་སུ་གཅིག་རེད་ལ། ད་ག་རེ་བྱས་ན་དྲང་སྲོང་གི་བརྩམས་པའི་གི་སྙན་ངག་ཆེན་པོ་གཉིས་ཡོད་རེད། གཅིག་རཱ་མ་ཡ་ན་བྱས། རཱ་མ་ཡ་ན་རཱ་མའི་རྟོགས་བརྗོད་ལབ་ན་འགྲིག་གི་རེད། དགའ་བྱེད་ཀྱི་གཏམ་རྒྱུད་ར་འདི་དང་གཅིག་དེ་ནས་མ་ཧཱ་བྷ་ར་ཏ། མ་ཧཱ་བྷ་ར་ཏ་འདི་ངེད་ཀྱིས་ད་བོད་སྐད་ལ་ག་འདྲས་བསྒྱུར་རེད་ལབ་ན་བྷ་ར་ཏའི་གདུང་རབས་ལབ་འགྲིག་རེད། བྷ་ར་ཏའི་གདུང་རབས་ར། གདུང་རབས་ལབ་དུས་ཙམ་པ་ད་ཁོ་གི་བརྒྱུད་པ་ཆད་ཚུལ་དེ་ཚོ་བཤད་ཀྱི་ཡོད་རེད། ད་འདི་གི་བརྗོད་བྱ་གཙོ་བོ་འདི་ད་ནས་འདི་ནང་ལ་ད་སྒྲུང་གཏམ་རེད། ད་སྒྲུང་གཏམ་འདི་ད་ལོ་རྒྱུས་ཐོག་ནས་ག་ཚོད་ཀྱི་ཐད་ཀྱི་ཡོད་མེད་འདི་སྐད་ཆ་བཤད་རེད་ར། ད་བརྗོད་བྱ་གཙོ་བོ་ག་རེ་ལབ་ན་སྐྱ་སེང་གི་བུ་ལྔ་དང་སྒྲ་སྙན་གྱི་བུ་དེ་ཚོ་གི་དམག་ལ་གཞི་བཞག་རེད་ར། སྐྱ་སེང་གི་བུ་ལྔ་དང་སྒྲ་སྙན་གྱི་བུ་དྲུག་པ་ལ་གཞིར་བྱས་རེད། ད་ནས་གཞིར་བྱས་དུས་ཙམ་པ་ད་འདི་ནང་ལ་གནད་དོན་ག་རེ་ག་རེ་གླེང་གི་ཡོད་ལབ་ན། དེའི་སྐབས་ཀྱི་སྤྱི་ཚོགས་ནང་ལོགས་ལ་དཀའ་ལས་ག་རེ་ག་རེ་འཕྲད་ཀྱི་ཡོད་མེད། དེའི་སྐབས་ཀྱི་སོ་ཤལ་ཨི་ཤུ་ཡོད་ར། ད་དེང་སང་ཡང་དེང་སང་ཡིན་ན་ཡང་ད་སོ་ཤལ་ཨི་ཤུ་ཡོད་པ་ནང་བཞིན་སྔ་མ་ཡིན་ན་ཡང་ད་འདི་ག་དུས་ནས་བསྡད་བསྡད་ཀྱི་ར། དེ་འདྲའི་གི་གནས་ཚུལ་འདི་ཁོ་གིས་སློང་གི་ཡོད་རེད། དེ་ནང་བཞིན་འདི་དཀའ་ལས་འདི་ཚོ་ལ་གདོང་ལེན་ག་འདྲས་བྱེད་ཀྱི་ཡོད་མེད། འདི་གི་ཐབས་ལམ་འདི་ཚོ་བཤད་ཀྱི་ཡོད་རེད། ཨ་ནི་དེའི་སྐབས་ཀྱི་རྒྱ་གར་གྱི་ལྟ་གྲུབ་ག་རེ་ག་རེ་ཡོད་མེད། མི་གི་བསམ་བློ་བཏང་ཕྱོགས། དེ་ནི་དེའི་སྐབས་ཀྱི་མི་གི་བྱེད་སྒོ་ག་རེ་ག་རེ་ཡིན་མེད་ར། དེ་འདྲའི་རིག་གཞུང་འདི་ཚོ་ཚང་མ་ཀྱང་འདི་ནང་ལ་བཤད་ཀྱི་ཡོད་རེད་ད། ད་དེ་ཙང་ད་འདི་བྱས་ཙང་སྔོན་གྱི་གཏམ་བརྗོད་དང་རྟོག་པ་གཞིར་བྱས་ཏེ་སྒྲུང་བཟང་ངན་སྣ་ཚོགས་ཡོད་ཀྱང་ཕྱི་རོལ་པ་རྣམས་ཀྱིས་བྷ་ར་ཏའི་གདུང་རབས་ཆེན་མོ་འདི་གཞུང་རྩ་ཆེན་པོ་ཞིག་ལ་བརྩི་གི་ཡོད་རེད། ད་འདི་གཏམ་རྒྱུད་འདི་དངོས་གནས་རང་ཡིན་མིན་དེ་ངས་ད་གིན་ཞུས་འདི་ར་འདི་ཧ་གོ་ཡ་ཡོད་མ་རེད། ཡིན་ནའི་ད་ཕྱི་རོལ་པ་འདི་ཚོ་གིས་ད་ག་རེ་བརྩི་གི་ཡོད་ལབ་ན་ད་མ་ཧཱ་བྷ་ར་ཏ་འདི་གང་ཅིའི་ཐོག་ནས་ཀྱང་དཔེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་ད། ད་ཁོ་འདི་བརྗོད་བྱ་གཙོ་བོ་འདི་རེད་ད། རྗོད་བྱེད་ཀྱི་ཚིག་ལ་བསམ་བློ་བཏང་ན་ཁོ་གཙོ་བོ་ཚིགས་བཅད་ཀྱི་རང་བཞིན་རེད། ཚིགས་བཅད་ར། ཚང་མ་ཚིགས་བཅད་ནང་ལ་བརྩམས་ཡོད་རེད་ད། ཚིག་ལྷུག་འགའ་ཤས་འགའ་ཤས་མ་གཏོགས་ཡོད་མ་རེད། འདི་ན་ཚིགས་བཅད་རང་ཁོ་ཚིགས་བཅད་རང་རེད་ལབ་ན་འགྲིག་གི་རེད་ད། ཚང་མ་ཚིགས་བཅད་རེད་ད། ཚིགས་བཅད་ལ་ཡང་ད་སྣ་ཚོགས་ཡོད་པའི་ནང་ནས་གཙོ་བོ་སྡེབ་སྦྱོར་བརྒྱད་པ་ཅན། སྡེབ་སྦྱོར་ད་ཡིག་འབྲུ་ཚིག་བརྒྱད་པ་ཡིག་འབྲུ་བརྒྱད་པ་ཅན་གྱི་དེ་ནས་རྗེས་སུ་བསྔགས་པའི་སྡེབ་སྦྱོར་ནང་བརྩམས་ཡོད་རེད། འདི་ཙམ་མ་ཡིན་པ་ད་འདི་ནང་ལ་ད་དུང་དགུ་པའི་རང་བཞིན་ཅན། 11གི་རང་བཞིན་ཅན། དེ་ནས་12ཀྱི་རང་བཞིན་ཅན། དེ་འདྲའི་གི་སྣ་ཚོགས་ཚིགས་བཅད་སྣ་ཚོགས་ཤིག་ཡོད་རེད། དེ་བྱས། ད་ཚིགས་བཅད་100000ཡོད་པ་ནི་ངས་ཞུས་ཚར་ར། ད་ཡང་དེ་ནས་ཡང་འདི་མ་ཧཱ་བྷ་ར་ཏ་འདི་ག་རེ་བྱས་ནས་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་ལབ་ན། ཕྱིས་སུ་བྱུང་བའི་གི་སྙན་ངག་ག་འདྲས་ག་འདྲས་བྲིས་ན། ད་ངས་ཀྱི་དེ་ལ་སྙན་ངག་ལབ་ཡ་གི་དག་ཆ་བྲིས་ཙམ་པ་ལ་དོ་སྔོན་ང་ག་ས་ཆ་ངག་འདི་བྲིས་ཡོད་རེད། ནམ་རྒྱུན་ང་ཚོས་ཀྱི་སྙན་ངག་སྟོན་པའི་གི་གཞུང་ལབ་ན་ང་ག་ཆ་ངག་བྲིས་དེ་བྱས། དེ་ནས་སྙན་ངག་གི་དེ་འདྲའི་དཔེར་ན་སྒྲུང་གཏམ་ལ་སོགས་པ་འདི་དོ་སྔོན་ང་ག་ས་ཆ་ངག་འདི་ཡིན་པ་གཞི་བཟུང་བྱས་ནས་ད་ངས་ཀྱི་སྙན་ངག་ལབ་ཡ་གི་འདི་སྐབས་ཀྱི་ངག་འདི་དོ་སྔོན་ང་ག་ས་ཆ་ངག་བྲིས་ཡོད་རེད། ད་འདི་འདྲའི་གི་སྙན་ངག་ག་རེ་མེད་ག་རེ་བརྩམས་ནས་འདི་གི་ཚང་མ་གི་འབྱུང་གཞི་ར། གཞི་བཞག་ས་འདི་མ་ཧཱ་བྷ་ར་ཏ་དང་རཱ་མ་ཡ་ན་ཆགས་ཀྱི་ཡོད་རེད། འདི་ཡིན་ཙང་མ་ཧཱ་བྷ་ར་ཏ་འདི་ག་རེ་རེད། གཏམ་རྒྱུད་ཆེན་པོ་འདི་དང་དེ་ནས་དགའ་བྱེད་བུ་ཡི་གཏམ་རྒྱུད་འདི། དགའ་བྱེད་ཀྱི་གཏམ་རྒྱུད་ར། དགའ་བྱེད་ཀྱི་གཏམ་རྒྱུད་འདི་འདི་ལ་ད་ག་ལབ་རེད། ཨུ་པ་ཇི་བྷྱ་ཀ་བྷྱ་གཞི་ཡི་སྙན་ངག་འགྲོ་ར། སྙན་ངག་ཐམས་ཅད་ཀྱི་ཕྱི་མོ་འགྲོ་ཅི་བྱ་བ་ར། ད་འདི་བྱས། ད་འདི་སྙིང་དོན་འདི་རེད། ད་ངེད་ཀྱི་རྩོམ་ཤོག་ནང་ལ་འདི་ག་ས་མ་ད་བཤད་ཡོད་མ་རེད་ར། ད་འདི་ད་མ་ཧཱ་བྷ་ར་ཏ་གི་མཛད་པ་པོ་འདི་ད་འདི་རེད། མ་ཧཱ་བྷ་ར་ཏ་གི་མཛད་པ་པོ་ནི་གླིང་གའི་དྲང་སྲོང་རྒྱལ་པོས་བརྩམས་པ་ཡིན་ལ། དེ་ལ་བྷ་ད་ར་ཡ་ན། ད་བོད་སྐད་ལ་བསྒྱུར་ཙམ་པ་ལ་རྒྱ་ཤུག་སྐྱེས་ར། ད་དྲང་སྲོང་རྒྱལ་པོ་ཁོ་ན་ག་དུས་བྱུང་རེད་ལབ་ན་དཔེ་རྙོག་དྲ་ཆེན་པོ་ཆགས་བསྡད་ཡོད་རེད་ར། ག་རེ་བྱས་ལབ་ན་ད་མ་ཧཱ་བྷ་ར་ཏ་ག་དུས་བྱུང་རེད་ལབ་ན་ཁོང་ཚོས་ཀྱི་མ་ཧཱ་བྷ་ར་ཏ་ཁོ་རང་ནང་ལོགས་ལ་བཤད་ཚུལ་བྱས་པ་ཡིན་ན་བསྐལ་པ་གཉིས་ལྡན་སྐབས་སུ་བརྩམས་རེད་ལབ་ན་བཤད་ཀྱི་ཡོད་རེད་ད། འདི་ཡིན་ཙམ་པ་ད་ང་ཚོས་ད་ལྟ་དུས་རབས་འདི་ཚོ་མགོ་ཁོ་རང་བཙུགས་ཡོད་མ་རེད། བསྐལ་པ་གཉིས་ལྡན་སྐབས་སུ་བརྩམས་རེད། ད་བསྐལ་པ་གསུམ་ལྡན་སྐབས་སུ་ད་བསྐལ་པ་གསུམ་ཡོད་ར། དུས་གསུམ་ཡོད་ར། རྫོགས་ལྡན་གྱི་དུས། དེ་ནས་གསུམ་ལྡན་གྱི་དུས། གཉིས་ལྡན་གྱི་དུས། དེ་ནས་རྩོད་ལྡན་གྱི་དུས། ད་ལྟ་རྩོད་ལྡན་གྱི་དུས་ཡིན་ལབ་དགོས་ར། ད་བསྐལ་པ་གསུམ་ལྡན་སྐབས་སུ་རཱ་མ་ཡ་ན་བརྩམས་རེད། བསྐལ་པ་གཉིས་ལྡན་གྱི་སྐབས་སུ་མ་ཧཱ་བྷ་ར་ཏ་བརྩམས་རེད། ད་རཱ་མ་ཡ་ན་དང་མ་ཧཱ་བྷ་ར་ཏ་གི་དུས་ཀྱི་དབང་དུ་བསམ་བློ་བཏང་ན་རཱ་མ་ཡ་ན་དེ་སྔོན་ལ་བྱུང་རེད། ཕྱིས་སུ་དེ་ནས་མ་ཧཱ་བྷ་ར་ཏ་བྱུང་རེད། ད་དེ་འདྲའི་གི་དུས་རབས་ཆ་བཞག་ན་ད་དེ་འདྲའི་གི་ཁོ་གི་གཞུང་ཁོ་རང་ནང་ལོགས་ལ་བསྐལ་པ་གཉིས་ལྡན་གྱི་སྐབས་སུ་བརྩམས་རེད་ལབ་ན་བཤད་ཀྱི་ཡོད་རེད་ད། ད་དེང་སང་མཁས་པ་འདི་ཚོ་གི་དཔྱད་པ་ཞིག་བྱེད་དུས་ཙམ་པ་ད་མ་ཧཱ་བྷ་ར་ཏ་ད་ལྟ་གི་སྒྲོམ་གཞི་བྱུང་བཞག་གི་མ་ཧཱ་བྷ་ར་ཏ་ཞིག་འདུག་བ། ད་དེ་ག་དུས་ནང་ལོགས་ལ་བྱུང་རེད་ལབ་ན། དུས་རབས་འགོ་མ་བཙུགས་པའི་སྔོན་ལ་བྱུང་རྒྱུ་འདི་ད་ཚང་མ་གིས་ཁས་ལེན་གྱི་ཡོད་རེད། འདི་ཁས་ལེན་ཚུལ་འདི་ག་རེ་ལབ་ན། དེ་འདྲའི་གི་ཁུངས་མང་པོ་དགོས་ཀྱི་རེད། དཔེར་ན་ད་ཨིན་སི་ཀི་རིབ་ཤན་ད་དེང་སང་ལོ་རྒྱུས་ཞིབ་འཇུག་བྱེད་མཁན་ཚོ་ཚང་མ་གིས་ད་ཅིག་ སོ་ལིཌ་ཕོརམ་དེ་འདྲ་ཅིག་ཨེ་བི་ཌེན་སི་བཙལ་དུས་ཙམ་པ་ལ་པུ་རུབ་བཙལ་དུས་ཙམ་པ་ལ་ག་རེ་རག་ཡོད་ལབ་ན་ད་སྔ་མ་གི་བྲིས་བཞག་གི་རྡོ་བརྐོས་འདྲ་བོ་དང་ཨ་ནི་རྒྱལ་པོ་གི་རི་ཀོཌ་དེ་ཚོ་ལྟ་དུས་ཙམ་པ་ལ་ད་རི་ཀོཌ་དེ་འདྲའི་གི་གུཔྟ་པི་རི་ཡོཌ་སྐབས་ཀྱི་གུཔྟ་པི་རི་ཡོཌ་དང་དེ་ནས་དེའི་སྔོན་གྱི་སྐབས་སུ་ད་ཨིན་སི་ཀི་རིབ་ཤན་རག་ཡོད་རེད། ད་དེ་ཨིན་སི་ཀི་རིབ་ཤན་ནང་ལོགས་ལ་ད་མ་ཧཱ་བྷ་ར་ཏ་ད་མདོར་ན་སྟོང་ཕྲག་བརྒྱད་པའི་གི་བདག་ཉིད་ཅན་དེ་འདྲའི་གི་ཚིག་དུ་བཤད་ཀྱི་ཡོད་རེད་ད། དེ་ཡིན་ཙམ་པ་ད་དུས་རབས་འགོ་མ་ཚུགས་ནང་ལོགས་ནས་ད་སྤྱིར་བཏང་ད་གུཔྟ་ད་དུས་རབས་ཀྱི་རྗེས་ལ་རེད་དེ་ནས་དེའི་སྔོན་ནས་བྱུང་རྒྱུ་དེ་མི་གིས་བརྩི་ཡོད་རེད་ད། དེ་ཡང་ན་དཔེར་ན་མ་ཧཱ་བྷ་ར་ཏ་འདི་དང་འབྲེལ་བའི་གི་སྐད་ཆ་དེ་ཚོ་ཇེན་གྱི་དེ་ནས་གཞུང་དེ་ཚོ་དང་དེ་ནས་ནང་པའི་གི་གཞུང་ནང་ལོགས་ལ་བཤད་ཀྱི་ཡོད་རེད། འདི་ཡིན་ཙམ་པ་ད་སངས་རྒྱས་བཅོམ་ལྡན་འདས་མ་བྱུང་སྔོན་ལ་ད་ནང་པ་མ་ཧཱ་བྷ་ར་ཏ་བྱུང་རྒྱུ་དེ་མི་གིས་ཚོད་དཔག་བྱེད་ཀྱི་ཡོད་རེད་ད། འདི་གཅིག་བྱས་ར། ད་མ་ཧཱ་བྷ་ར་ཏ་ཁོ་རང་ད་དང་པོ་འགོ་ཚུགས་དུས་ཙམ་པ་ལ་ག་འདྲས་འགོ་ཚུགས་ཀྱི་ལབ་ན་ད་མ་ཧཱ་བྷ་ར་ཏ་ལ་ཁོ་རང་ལ་ད་འབུམ་གཅིག་བྱས་པའི་གི་མ་ཧཱ་བྷ་ར་ཏ་དེ་མི་ཡུལ་ལ་དར་ཡོད། ད་འབུམ་གཅིག་བྱས་པའི་གི་མ་ཧཱ་བྷ་ར་ཏ་ལ་ད་མི་དེ་ཚོ་གི་བཤད་སྟངས་བཤད་པ་རྒྱག་སྟངས་འདྲ་མི་འདྲ་ཡོད་ད། བྷྱ་ས་ཁོ་རང་གིས་བརྩམས་བཞག་གི་དེ་8800་དེ་ག་སུ་ཡོད་ལབ་ཡོད་ད། ཚིགས་བཅད་8800། དེ་ནས་དེའི་རྗེས་ལ་ཡང་བྷྱ་ས་ཀྱི་སློབ་མ་བୈ་ཤམ་པ་ཡ་ན་ལབ་ཡ་ཞིག་བྱུང་རེད་ད། བୈ་ཤམ་པ་ཡ་ན་དེ་གིས་བསྣན་པ་བརྒྱབ་ནས་2024་བཟོས་བཞག་རེད། ད་དེའི་རྗེས་ལ་ཡང་ཨུ་ཀྲ་ཤར་བ་ད་ངས་འདི་ན་བྲིས་བཞག་ཡོད་ར། ཨུ་ཀྲ་ཤར་བ། ཨུ་ཀྲ་ཤར་བ་གིས་དེ་ནས་འདི་ལ་ད་དུང་བསྣན་པ་བརྒྱབ་ནས་འབུམ་གཅིག་བཟོས་བཞག་རེད་ལབ་ནས་ད་དེ་འདྲའི་གི་མཁས་པ་དེ་ཚོ་གིས་བཤད་མཁན་ཡོད་རེད། ད་རྒྱ་གར་གྱི་མཁས་པ་མང་ཆེ་བ་གིས་ག་རེ་ལབ་ཀྱི་ལབ་ན་རྒྱ་གར་གྱི་མཁས་པ་དེ་ཚོ་གིས་འབུམ་གཅིག་གི་རང་བཞིན་ཆ་ཚང་བ་ཨ་ནི་དྲང་སྲོང་བརྒྱ་པ་ཁོ་རང་གིས་བརྩམས་རེད་ལབ་ནས་རྒྱ་གར་གྱི་མཁས་པ་མང་ཆེ་བ་གིས་འདི་ཞུ་གི་ཡོད་རེད། ད་མ་ཧཱ་བྷ་ར་ཏ་ལ་ཆ་བཞག་ན་ད་མིང་གི་ཆ་ནས་ཀྱང་མིང་གསུམ་འདྲ་བོ་བཤད་ཡོད་རེད། ད་གཅིག་ཛ་ཡ་ལབ་ཡ་དང་གཅིག་གཉིས་པ་འདི་ག་རེ་ལབ་ན་བྷ་ར་ཏ། གསུམ་པ་འདི་ག་རེ་ལབ་ན་མ་ཧཱ་བྷ་ར་ཏ། དེ་འདྲའི་གི་མིང་གསུམ་སླེབས་ཡོད་རེད། ད་གཅིག་ཛ་ཡ། གཅིག་བྷ་ར་ཏ། གཅིག་མ་ཧཱ་བྷ་ར་ཏ། མིང་གསུམ་སླེབས་ཡོད་རེད། ད་ངས་བོད་སྐད་ལ་ཛ་ཡ་རྒྱལ་བ་བྲིས་བཞག་ར། ནི་བྷ་ར་ཏ། བྷ་ར་ཏ་ལ་འདི་ག་རེ། བྷ་ར་ཏ་བྲིས་ཡའི་སྐབས་སུ་བྷ་ལ་ཧ་ཟུར་ཡོད་རེད། ད་འདི་ག་རེ། བྷ་ར་ཏ་ཡི་གདུང་རབས་ལབ་ཡའི་དོན་དག་རེད་ར། དེ་ནས་གཉིས་པ་འདི་གསུམ་པ་འདི་ག་རེ་ཤག་མ་ཧཱ་བྷ་ར་ཏ། གདུང་རབས་ཆེན་པོ་ལབ་ནས་ད་བྷ་ར་ཏ་ཡི་གདུང་རབས་ཆེན་པོ་ལབ་ནས་གསུམ་རེད། ད་མིང་འདི་དཔེར་ན་ཛ་ཡ་ལབ་ཡ་གི་མིང་འདི་དངོས་སུ་ད་ཛ་ཡ་ལབ་ཡ་དང་མ་ཧཱ་བྷ་ར་ཏ་ལབ་ཡ་གི་ཚིག་གཉིས་ཀ་དངོས་སུ་མ་ཧཱ་བྷ་ར་ཏ་ནང་ལ་བཤད་ཀྱི་ཡོད་རེད། ད་མ་ཧཱ་བྷ་ར་ཏ་གི་མཆོད་པར་བརྗོད་པའི་སྐབས་སུ་ག་རེ་གསུངས་ཡོད་ལབ་ན། འདི་གསུངས་ཡོད་རེད། རྒྱ་གར་སྐད་ལ་ད་སཾ་སྐྲྀཏ་སྐད་ལ་ར། ནཱ་ར་ཡ་ཎམ་ན་མ་སྐྲྀ་ཏྱ་ན་རམ་ཅ་ཡ་བ་ན་རོ་ཏ་མམ་དེ་བིམ་སར་སྭ་ཏིམ་ཅ་ཡ་བ་ཏ་ཏོ་ཇ་ཡ་མུ་དི་ར་ཡེད། ཕུཊ་ནོཊ། ཕུཊ་ནོཊ་ནམ་བར་གསུམ་པ་ན། བོད་སྐད་ནང་ལ་ག་རེ་བསྒྱུར་ལབ་ན། སྲེད་མེད་བུ་དང་མི་དང་ནི། མི་ཡི་མཆོག་དང་ལྷ་མོ་ནི། དབྱངས་ཅན་མ་ལ་ཕྱག་འཚལ་ཏེ། རྒྱལ་བ་རབ་ཏུ་མཆོད་པར་བྱ། རྒྱལ་བ་རྒྱལ་བ་ལབ་ཡ་གི་ཚིག་འདི་ད་མདོར་ན། རྒྱ་གར་གྱི་ལས་དོན་ག་རེ་མེད་ག་རེ་བརྩམས་ན་ད་མཆོད་པར་བརྗོད་པ་དེ་གཅིག་པ་གཅིག་མཚུངས་རེད། ནང་པ་ཡིན་ལབ་ཡ་ཡོད་མ་རེད། ཕྱི་རོལ་པ་ཡིན་ལབ་ཡ་ཡོད་མ་རེད། ཕྱི་རོལ་པ་དང་ནང་པ་གཉིས་ཀ་གིས་མཆོད་བརྗོད་བརྩམས་ཀྱི་ཡོད་རེད། མཆོད་བརྗོད་ལབ་ན་འགྲིག་གི་རེད། ཤིས་བརྗོད་ར། མང་ག་ལ་ལབ་ན་ཤིས་པ། དེ་ནས་ཨ་ཅ་ར་ན་བརྗོད་པའི་དོན་དག་ར། ཨ་ཅ་ར་ན་ཨུ་ཅ་ར་ན་དོན་དག་གཅིག་པ་གཅིག་བྱ་རེད། དེ་ནས་ཤིས་པ་བརྗོད་པའི་སྐབས་སུ་ད་དེ་འདྲའི་གི་ཚིག་ཞིག་ཐོན་ཡོད་རེད། ད་དང་པོ་གཅིག་མཆོད་པ་དེ་སུ་ལ་བརྗོད་ཡོད་ལབ་ན་ཁྱབ་འཇུག་དང་གཅིག་དེ་ནས་ཁྱབ་འཇུག་དང་དེ་ནས་མི་ཡི་མཆོག་ཏུ་གྱུར་པ་དེ་སུ་ལ་བརྩི་གི་ལབ་ན་སྲིད་སྒྲུབ། སྲིད་སྒྲུབ་དེ་ད་མ་ཧཱ་བྷ་ར་ཏ་གི་ནང་ལོགས་ད་མི་སྣ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། འདི་ལ་ཕྱག་འཚལ་འདི་དང་གཅིག་དེ་ནས་དབྱངས་ཅན་ལྷ་མོ་ལ་ཕྱག་འཚལ་ནས། དྲང་སྲོང་རྒྱལ་ད་རྒྱལ་བ་ལབ་ཡ་གི་རྒྱལ་བ་ད་རྒྱལ་བ་ལབ་ཡ་གི་དེབ་ལབ་ན་རྒྱལ་བ་ལབ་ཡ་གི་སྒྲུང་གཏམ་འདི་བཤད་ཀྱི་ཡིན། ད་འདི་ནང་བཞིན་དེ་ནང་བཞིན་འདི་ཛ་ཡ་ལབ་ཡ་གི་ཚིག་འདི་དངོས་སུ་བསྟན་སོང་། ད་དེ་ནང་བཞིན་མ་ཧཱ་བྷ་ར་ཏ་ལབ་ཡ་གི་དོན་དག་འདི་ག་འདྲ་འདྲ་བོ་སྟོན་གྱི་འདུག་ལབ་ན། ཕུཊ་ནོཊ་ནམ་བར་གཉིས་པ་ལ། བྷ་ར་ཏཱ་ནམ་མ་ཧཱ་ཛನ್ྨ་མ་ཧཱ་བྷ་ར་ཏ་མུଚ୍ྱ་ཏེ། མ་ཧཱ་བྷ་ར་ཏ་ལབ་ཡ་གི་རྒྱུ་མཚན་འདི་ག་རེ་ཞིག་ལབ་ན། མ་ཧཱ་ཛನ್ྨ། ཛನ್ྨ་ལབ་ན་སྐྱེས་པ། ཁོང་ཚོའི་གི་སྐྱེས་པ་བྱུང་སྟངས། ཁོང་ཚོའི་གི་ལའིཕ་སི་ཊོ་རི་རེད་སོང་། ལའིཕ་སི་ཊོ་རི་གལ་ཆེན་པོ་དེ། སུའི་གི་ལའིཕ་སི་ཊོ་རི་ལབ་ན་བྷ་ར་ཏ། བྷ་ར་ཏ་ལབ་ན་ག་རེ། བྷ་ར་ཏ་ཡི་བུ་ལ་བྷ་ར་ཏ་ལབ་ཡོད་རེད་ད། ད་བྷ་ར་ཏ་ལབ་ཡ་གི་མི་ཞིག་བྱུང་ནས་ད་བྷ་ར་ཏ་ལབ་ཡ་དེ། ད་འདི་རྗེས་ལ་ངས་བཤད་ཀྱི་ཡིན་ར། བྷ་ར་ཏ་ལ་བྷ་ར་ཏ་དེ་ད་དུ་ཤན་ཏ་ད་སྔ་མ་སྔ་མ་དེ་འདྲས་བྱུང་ཡོད་མེད་ད་བྱུང་རེད་ལབ་ན་བཤད་ཡོད་རེད་ད། ཡིན་གྱི་རེད་ཕལ་ཆེར་ར། དེ་ནས་བྷ་ར་ཏ་གི་བུ་ལ་སོགས་པ། བྷ་ར་ཏ་ལབ་ཡ་གི་ཚིག་འདི་ནང་ལ་བྷ་ར་ཏ་གི་བུ་གཅིག་ལབ་ཡ་གི་དོན་དག་མ་རེད། ཁོ་གི་གདུང་རྒྱུད་ལ་གོ་དགོས་རེད་ད། ལེགས་སྦྱར་གྱི་སྐད་ནང་ལོགས་ལ་ག་རེ་ཡོད་ལབ་ན། བུ་རྒྱུད་ཀྱི་རྐྱེན་ལབ་ཡ་ཞིག་སྦྱར་ཡོད་རེད། དཔེར་ན་ཟས་གཙང་ལབ་ཡ་གི་ཆ་བཞག་ན། ཟས་གཙང་གི་བུ་ལབ་ཡ་གི་ཚིག་འདི་ཡོད་ན། ཟས་གཙང་གི་བུ་གཅིག་ལ་ཡིན་གོ་ཡ་ངེས་པ་ཡོད་མ་རེད། ཟས་གཙང་གི་བུ་ཡོད་ཚད་ཚང་མ་ལ་གོ་རྒྱུ་ཡོད་རེད། འདི་ནས་བཤད་ད་བྷ་ར་ཏ་ཡི་བུ་ལབ་ཙམ་པ་ད་བྷ་ར་ཏ་ནས་མཆེད་པའི་གི་གདུང་རབས་ཚང་མ་ལ་གོ་རྒྱུ་ཡོད་རེད་ད། ད་དེ་འདྲའི་གི་སྐྱེས་པ་དེ་འདྲའི་གི་ཁོ་རང་ཚོ་གི་ལའིཕ་སི་ཊོ་རི་བཤད་ཀྱི་ཡོད་པ་ཡིན་ཙང་མ་ཧཱ་བྷ་ར་ཏ་རྒྱ་ཆེན་པོ་གི་དོན་ལ་ར། མ་ཧཱ་ཛನ್ྨ། བྷ་ར་ཏཱ་ནམ་མ་ཧཱ་ཛನ್ྨ་མ་ཧཱ་བྷ་ར་ཏམ་མུଚ୍ྱ་ཏེ། དེ་འདྲའི་གི་གཅིག་ཡོད་རེད། དེ་ནས་ཡང་མ་ཧཱ་བྷ་ར་ཏ་ལབ་ཡ་གི་འགྲེལ་བཤད་རྒྱག་དུས་ཙམ་པ་ལ་ཡང་གཅིག་ག་རེ་ལབ་ན། ཁོ་རང་སྙན་རྩོམ་འདི་དཔེ་རྒྱ་ཆེ་དྲགས་ནས་མ་ཧཱ་བྷ་ར་ཏ་ལབ་རེད་ལབ་ཡ་གི་དེ་འདྲའི་གི་འགྲེལ་བཤད་རྒྱག་གི་ཡོད་རེད་ད། དཔེར་ན་བྷ་རཏ་ལབ་ཀྱི་ཚིག་འདི་བྷ་ར་ཏ་ཞེས་བྱ་བའི་གི་བུ་མ་ཡིན་པའི་བུ་གི་འགྲེལ་བཤད་མ་བརྒྱབ་བྱས་ནས་བྷར་ལབ་ཀྱི་ཚིག་ལ་འགྲེལ་བཤད་བརྒྱབ་ནས་བྷར་ལབ་ན་ལྗིད་ཁོག་ཚ་བའི་དོན་དག་གོ་གི་ར། ཧིན་དི་ནང་ལ་བྷར་ལབ་དེ་གོ་གི་ར། དེ་ནས་མ་ཧཱ་ལབ་ན་ཆེན་པོའི་དོན་དག་བྱས། བྷར་ལབ་ན་ལྗིད་ཁོག་ཆེན་པོ། དེ་ནས་ལྗིད་ཁོག་ཆེན་པོ་ཡོད་པ་ཡིན་ཙང་མ་ཧཱ་བྷ་ར་ཏ་རེད་ལབ་ནས་དེ་འདྲའི་གི་དོན་དག་གོ་གི་ཡོད་རེད། དེ་འདྲའི་གི་དོན་དག་གཉིས་ཡོད་རེད། དེ་ངེད་ཀྱི་དོན་དག་ཕྱི་མ་དེ་ངས་བྲིས་མེད། འདི་བྱས། ད་འདིའི་གཏམ་རྒྱུད་འདི་གི་བརྗོད་བྱ་འདི་ད་སྙན་ངག་ཆེན་པོ་ཞིག་ཡིན་པའི་ཐད་ནས། ད་སྙན་ངག་ཆེན་པོ་ཡིན་ན་སྙན་ངག་ཆེན་པོ་གི་བརྗོད་བྱ་ག་རེ་ཡིན་མེད་འདི། དཔེར་ན་སྙན་ངག་མེ་ལོང་མ་ནང་ལོགས་ག་རེ་གསུངས་ཡོད་ལབ་ན། སྙན་ངག་མེ་ལོང་མ་ནང་ལོགས་ལ་ད་སྙན་ངག་ཆེན་པོ་ཡིན་ན་ག་རེ་ག་རེ་དགོས་ཀྱི་ཡོད་མེད་དེ་འདྲའི་གི་ཅིག་བཤད་ཀྱི་ཡོད་རེད། འདི་ནང་བཞིན་ད་འདི་ནང་ལོགས་ལ་མ་ཧཱ་བྷ་ར་ཏ་ནང་ལོགས་ལ་བརྗོད་བྱ་ག་རེ་ག་རེ་བརྩམས་ཡོད་མེད་ད་འདི་ཅིག་བཤད་ཡོད་རེད། འདི་ནང་ལོགས་ལ། མ་ཧཱ་བྷ་ར་ཏ་གི་བརྗོད་བྱ་འདི་ག་རེ་ག་རེ་བཤད་ཡོད་ལབ་ན། ད་ངས་འདི་ལ་བོད་སྐད་ནང་བསྒྱུར་བཞག་ཡོད་རེད། ལེགས་ལྡན་ཚངས་པ་བདག་གིས་ནི། ཤོག་གྲངས་3པ། ལེགས་ལྡན་ཚངས་པ་བདག་གིས་ནི། མཆོག་ཏུ་མཆོད་པའི་སྙན་ངག་ཅེས། རིག་བྱེད་དང་ནི་གསང་བ་དང་། གང་ཡང་གཞན་ཚིག་བདག་གིས་བཀོད་ལབ་རེད། ད་དང་པོ་དྲང་སྲོང་བརྒྱ་པ་གིས་ཁོ་རང་གི་མ་ཧཱ་བྷ་ར་ཏ་དེ་ཁོ་རང་གི་ཐུགས་རྒྱུད་ལ་བརྩམས་རེད། ཁོ་རང་གི་སེམས་ལ་སྒྲོམ་གཞི་དེ་ངེས་ནས་ཚངས་པ་གི་རྩ་ལ་འགྲོ་ནས་ཚངས་པ་ལ་ཞུས་རེད། ཚངས་པ་ལ་ག་རེ་ལབ་རེད། ཀྱེ་ཚངས་པ་ར། ལེགས་ལྡན་ཚངས་པ། ངས་སྙན་ངག་ཞིག་བརྩམས་ཡིན། ད་འདི་སྙན་ངག་ནང་ལ་བརྗོད་བྱ་ག་རེ་ག་རེ་བཀོད་ཡོད་ལབ་ན། རིག་བྱེད་ཡོད་རེད། གསང་བ་པ་གི་གཞུང་ཡོད་རེད། ཨ་ནི་གཞན་ཡང་ག་རེ་ག་རེ་ཡིན་པ་འདི་ནང་ཚང་མ་བཀོད་ཡོད་ལབ་པ་རེད། ད་གསང་བ་པ་ཡན་ལག་དང་བཅས་པ་རིག་བྱེད་དུ་ཚང་མ་འདི་ནང་བྲིས་ཡོད་རེད། འདི་ནང་བཞིན་ད་མི་ལ་དཀའ་ལས་འཕྲད་པའི་གི་སྐྱེ་བ། རྒ་བ། ན་བ། འཆི་བ། དེ་ནས་དངོས་པོ་དངོས་མེད། ད་མདོར་ན་ཕི་ལོ་སོ་ཕི་ད་ལྟ་གྲུབ་ཀྱི་རྣམ་གཞག་ཚང་མ་ཤེས་པ་རེད་ད། དེ་ནང་བཞིན་དཔེར་ན་དུས་གསུམ། དཔེར་ན་འདས་པ་ག་རེ་ག་རེ་བྱུང་ཡོད་མེད། ད་ལྟ་ག་རེ་ག་རེ་བྱུང་གི་ཡོད་མེད། མ་འོངས་པ་ག་རེ་ག་རེ་བྱུང་གི་ཡོད་མེད། འདི་ཡང་ཚང་མ་ཤེས་ཡོད་རེད། བྱུང་བ། དེ་ནས་འབྱུང་བཞིན་པ། འབྱུང་བར་འགྱུར་བ། དེ་འདྲའི་གི་རྣམ་པ་གསུམ་པོ། དུས་རྣམ་པ་གསུམ་པོ་ཡང་ཚང་མ་ཤེས་ཡོད་རེད། དེ་ནང་བཞིན་སྔ་མ་བྱུང་ཚར་རྒྱུ་གི་གནའ་རབས་ཀྱི་གཏམ་དང་དེ་ཚོ་ཡང་ངེད་ཀྱིས་འདི་ནང་བཤད་ཡོད་རེད། དེ་ནང་བཞིན་དེ་ནས་ཆོས་འདྲ་མི་འདྲ་ལ། རྣམ་པ་དུ་མའི་ཆོས་དང་ནི། ཆོས་དུ་མ། དེ་ནས་གནས་པ་རྣམས་ཀྱི་མཚན་ཉིད། ད་གནས་པ་ལབ་ཡ་སྐབས་སུ་ད་འདིའི་སྐབས་སུ་ག་རེ་ལ་གོ་དགོས་ལབ་ན། རྣམ་པ་དུ་མའི་ཆོས་དང་ནི། གནས་པ་རྣམས་ཀྱི་མཚན་ཉིད་དང་ལབ་ནས་བྲིས་འདུག་གནས་པ་ལབ་ཡ་སྐབས་སུ་རྒྱ་གར་ནང་ལོགས་ལ་ནམ་རྒྱུན་ཅ་ཏུར་ཨ་སྲམ་ལབ་ཀྱི་ཅིག་ཡོད་རེད། དཔེར་ན། Four stage of life། ད་དེང་སང་མི་གི་ཨིན་ཇི་ནང་ལ་བསྒྱུར་དུས་ཙམ་པ་ལ་four stage of life བསྒྱུར་བྱ་དགོས་རེད་ད། ཅིག་ལོ་དང་པོ་ནས་བཟུང་སྟེ་ལོ་25པའི་ཚེ། དེ་ནས་25ནས་50གི་ཚེ། དེ་ནས་50ནས་75གི་ཚེ། 75ནས་ད་80གི་ཚེ། ད་མདོར་ན་མི་གི་མི་ཚེ་འདི་ལ་ཆ་བཞི་བགོས་ནས་ད་ཆ་རེ་རེ་བརྩི་དུས་ཙམ་པ་ལ་ད་ཆ་དང་པོ་དེ་སློབ་སྦྱོང་བྱེད་པའི་གི་ཆ་རེད། དེ་ནས་ཆ་གཉིས་པ་དེ་དེ་ནས་ཆང་ས་རྒྱག་ལ་སོགས་པ་དེ་འཇིག་རྟེན་སྐྱོང་སྟངས་དེ་རེད། ཆ་གསུམ་པ་དེ་ལ་དེ་ནས་ཆོས་བྱེད་ཡ་གི་ཆ་ཞིག་རེད། ཨ་ནི་ཆ་བཞི་པ་ལ་རྦད་ཁོ་རང་འཇིག་རྟེན་འདི་ཚོ་གཡུག་གི་ནས་རྦད་ཁོ་རང་ཆོས་གཤའ་མ་བྱེད་ཡ་གི་དེ་འདྲ་བྱས་ནས་བཞི་ཕྱེ་དུས་ཙམ་པ་ལ་ད་དེ་འདྲའི་གི་གནས་པ་ཨ་ཤྲམ་བེ་བ་སྟ། རྒྱ་གར་སྐད་ལ་ཨ་ཤྲམ་བེ་བ་སྟ་ལབ་ཀྱི་འདུག་ད་དེའི་སྐོར་འདི་ནང་བཤད་ཡོད་རེད། འདི་ནང་བཞིན་ད་རིགས་བཞི་གི་སྐོར་བཤད་ཡོད་རེད། རིགས་བཞི་དང་དེ་ནས་རིགས་བཞི་གི་བྱེད་ལུགས། དེ་ནས་གནའ་རབས་འདི་ཚོ་ཚང་མ་འདི་ནང་བྲིས་ཡོད་རེད། ད་འདི་ནང་བཞིན་དཀའ་ཐུབ། ཚངས་པར་སྤྱོད་པ། དེ་ནས་ས་དང་ཉི་མ་དང་ཟླ་བ་དང་དེ་ནས་རྒྱུ་སྐར་ལ་སོགས་པ་དང་དེ་ནས་དེ་ཚོ་གི་ཚེ་དང་དུས་དང་ཚང་མ་འདི་ནང་བཤད་ཡོད་རེད། འདི་ནང་བཞིན་ད་རིག་བྱེད་ཀྱི་ནང་ལ་ད་ངེས་བརྗོད་རིག་བྱེད། མཆོད་སྦྱིན་རིག་བྱེད། ད་ཡ་ད་གིན་ན་གང་ནས་རིག་བྱེད་བཤད་ས་ལ་དེ་ཡིན་ན་ད་སྐད་ཆ་མང་པོ་མང་པོ་བཤད་ཙམ་པ་འདོད་རྒྱུ་མང་པོ་མང་པོ་འགྲོ་བ་རེད། ད་འདི་ཡིན་ཙང་། ངེས་བརྗོད། མཆོད་སྦྱིན། སྙན་ཚིག་དེ་ནས་དེ་བཤད་རེད། ད་འདི་ནང་བཞིན་དེ་ལ་ག་རེ་བཤད་ཡོད་ལབ་ན། ངེས་བརྗོད། མཆོད་སྦྱིན། སྙན་ཚིག་དེ་བཞིན་ནང་དོན་རིག་བྱེད་ལབ་རེད། ད་ནང་དོན་རིག་བྱེད་ལབ་སྐབས་སུ་ད་རིག་བྱེད་ཀྱི་ནང་དོན་རིག་པ། ད་ནང་དོན་རིག་བྱེད་ཡང་ནང་དོན་རིག་པ་ཞིག་ལ་བརྩི་གི་ཡོད་རེད། ད་རྒྱ་གར་ནང་ལ། རྒྱ་གར་ནང་གཅིག་མ་རེད། ད་ཡང་ག་རེ་ནང་དོན་རིག་པ་ལབ་ཙམ་པ་ཕྱི་རོལ་པ་གི་ནང་དོན་རིག་པ། ནང་པའི་ནང་དོན་རིག་པ་འདི་གཉིས་ཀ་ཡོད་རེད་ད། ད་འདི་དང་དེ་ནས་བསླབ་པ་དང་གསོ་དཔྱད་དང་ད་འདི་ནང་བཞིན་ད་ཕྱི་རོལ་པ་གི་ལུགས་འདི་ཚོ། ནི་དེ་ནས་སྦྱིན་པ་བཏང་སྟངས་ལ་སོགས་པ་འདི་འདྲའི་གི་གནས་ཚུལ་ཚང་མ་བཤད་ཀྱི་ཡོད་རེད། ལྷ་དང་མི་དང་ལྷ་འདི་ཚོ་ལྷ་དང་མི་འདི་ཚོ་གི་སྐྱེ་བ་ག་འདྲ་ག་འདྲ་བྱུང་ཡོད་མེད། ཨ་ནི་འདི་ནང་བཞིན་ག་རེ་འདུག་བསོད་ནམས་ཅན་གྱི་ཡུལ། གནས་འདི་ཚོ། གནས་ཁྱད་པར་འཕགས་འདི་ཚོ། གནས་ཁྱད་པར་དུ་འཕགས་ཚུལ་འདི་ཚོ་ག་རེ་ག་རེ་ཡོད་མེད། ཨ་ནི་འདི་གི་ངོ་སྤྲོད་བྱས་པ་འདི་ཚང་མ་བཤད་ཡོད་རེད། འདི་ནང་བཞིན་ཆུ་དང་རི་དང་ནགས་ཚལ་དང་རྒྱ་མཚོ་དང་། དེ་ནས་དེ་འདྲའི་གི་དང་གཅིག་དེ་ནས་སྔ་མ་ལྷ་འདི་ཚོ་འཁྲུག་པ་རྒྱག་སྟངས་དང་། དེ་ནས་དེ་འདྲའི་དང་ཚང་མ་བཤད་ཀྱི་ཡོད་རེད། འདི་ནང་བཞིན་དེ་ནས་ངག་གི་རིགས་ཀྱི་ཁྱད་པར། ད་ཚིག་སྦྱོར་སྙན་པོ་དང་། དེ་ནས་འཇིག་རྟེན་གྱི་བྱ་གཞག་དང་། མདོར་ན་གང་ལྟར་ཀྱང་དངོས་པོ་ཡོད་ཚད་མེད་ཚད་ཚང་མ་འདི་ནང་བཤད་ཡོད་རེད་ལབ་ནས་བཤད་ཡོད་རེད་ད། ད་འདི་འདྲ་ཞིག་ངེད་ཀྱིས་བརྩམས་ཡོད་རེད། འདི་དེ་ཨ་ནི་ཡིག་ཐོག་ལ་ཕབ་ཀྱི་ཡིན་ལབ་ནས་ཚངས་པ་ལ་ཞུས་རེད་ད། ད་མདོར་ན་འདི་ནང་ལོགས་བརྗོད་བྱ་འདི་ག་རེ་རེད་ཤག་བརྗོད་བྱ་འདི་ཚང་མ་སྟོན་གྱི་ཡོད་རེད་ད། ད་བརྗོད་བྱ་འདི་ཚང་མ་ག་འདྲས་སྟོན་གྱི་ཡོད་ལབ་ན། སྐྱ་སེང་གི་བུ་དེ་ཚོ་དང་འབྲེལ་ནས་སྟོན་གྱི་ཡོད་རེད་ད། ད་སྐྱ་སེང་གི་བུ་དེ་ཚོ་ད་ཁོ་རང་གི་འཇིག་རྟེན་ལ་གཉེན་སྐྱོང་སྟངས། དེ་ནས་དམག་རྒྱག་སྟངས། དེ་ནས་ཁོང་ཚོ་གི་སྲིད་སྐྱོང་སྟངས། དེ་འདྲའི་གི་རྣམ་གཞག་ཚང་མ་འདི་ནང་བཤད་ཡོད་རེད་ད། དེ་ནས་ཁོ་ཕར་ཚུར་འགྲོ་ཙམ་པ་ལ་ཁོ་གི་ས་ཆ་མཐོང་ཙམ་པ་ས་ཆ་དེ་ཚོ་གི་འགྲེལ་བཤད་རྒྱག་སྟངས། ད་མདོར་ན་ས་དང་ཆུ་དང་ལ་སོགས་པ་འདི་ཚང་མ་འགྲེལ་བཤད་རྒྱག་ཡོད་རེད་ད། ད་སྙན་ངག་ཞིག་ཡིན་པའི་ཆ་ནས། ད་ང་ཚོ་གི་རྩོམ་རིག་ཞིག་ཡིན་པའི་ཆ་ནས། རྩོམ་རིག་ནང་ལ་ཨི་སི་ཀིལ་གཅིག་ག་རེ་ལབ་ན། ད་ཕ་གི་ ཡུལ་འདི་ཚོ་འགྲེལ་བཤད་རྒྱག་ཡ་ལ་མཁས་མ་མཁས་དེ་ད་རྩོམ་བྲིས་ཡ་ལ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་ར། དཔེར་ན་ཌི་སི་ཀི་རིབ་ཤན་བྱེད་སྟངས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་ར། ད་དེ་འདྲའི་གི་ཌི་སི་ཀི་རིབ་ཤན་ཚང་མ་འདི་ཚོ་བྱས་ཡོད་ར། ད་མདོར་ན་ད་སྙན་ངག་ཞིག་གི་སྙན་ངག་ཆེན་པོ་ཡིན་པ་ལ་ཁོ་གི་གནད་དོན་ག་རེ་ག་རེ་གླེང་དགོས་ཀྱི་ཡོད་མེད་འདིའི་གི་བརྗོད་བྱ་ཚང་མ་མ་ཧཱ་བྷ་ར་ཏ་ནང་ཚང་བསྡད་ཡོད་རེད། ད་སྙན་ངག་ཆེན་པོ་ཞིག་ཡིན་པ་ལ་ད་ཁོ་གི་བརྗོད་དོན་ག་རེ་ག་རེ་དགོས་ཀྱི་ཡོད་མེད་དེ། ད་ངེད་ཀྱིས་དེ་ལ་སྙན་ངག་མེ་ལོང་མ་གི་ཚིགས་བཅད་ཞིག་དེ་ལ་བྲིས་ཡིན་ར། ག་རེ་ཟེར་ན་ཁྱེད་རང་ཚོ་གིས་ད་སྙན་ངག་ང་ཚོ་ཚང་མ་གིས་སྙན་ངག་མེ་ལོང་ལྟ་གི་ཡོད་ར། འདི་ཡིན་ཙང་། སྙན་ངག་མེ་ལོང་ན་ག་རེ་གསུངས་ཤག་སར་གའི་བཅིངས་མ་སྙན་ངག་ཆེ། དེ་ཡི་མཚན་ཉིད་བརྗོད་པར་བྱ། ཤིས་བརྗོད་ཕྱག་བྱ་དངོས་པོ་ནི། ངེས་པར་བསྟན་པའང་དེ་ཡི་སྒོ། སྔོན་བྱུང་གཏམ་ལས་གྱུར་པ་དང་། ཅིག་ཤོས་ལེགས་པ་ལ་བརྟེན་ནས། དེ་བཞི་འབྲས་བུའི་དབང་གྱུར་དང་། མཁས་ཤིང་ཡིད་འོང་འདྲེན་པ་དང་། གྲོང་ཁྱེར་རྒྱ་མཚོ་རི་དང་དུས། ཉི་ཟླ་འཆར་བའི་བསྔགས་པ་དང་། སྐྱེད་ཚལ་ཆུ་ཡི་རོལ་རྩེད་དང་། ཆང་འཐུང་དགའ་བའི་དགའ་སྟོན་དང་། མ་ཚོགས་པ་དང་བག་མ་དང་། གཞོན་ནུ་སྐྱེ་དང་འཕེལ་བ་དང་། གྲོས་དང་ཕོ་ཉ་བགྲོད་པ་དང་། གཡུལ་དང་འགྲན་པ་དར་བས་ཀྱང་། བརྒྱན་པར་གྱུར་ཅིང་མདོར་བསྡུས་ཡིན། ལབ་ནས་བཤད་དོ། ད་མདོར་བསྡུ་ན་ད་ག་རེ་ག་རེ་བཤད་ཀྱི་འདུག་སྙན་ངག་ཞིག་ཡིན་པའི་ཆ་ནས་དང་པོ་སྙན་ངག་ག་རེ་མེད་བསམ་ན་དང་པོ་ཤིས་བརྗོད། མཆོད་བརྗོད་དེ་སྐྱོར་དགོས་དོ། མཆོད་བརྗོད་མ་ཧཱ་བྷ་ར་ཏ་ལ་ཡོད་རེད་ལ། དེ་ནས་དངོས་པོ་ངེས་བསྟན། ད་དངོས་པོ་ངེས་བསྟན་ད་སྙན་ངག་འདིའི་ནང་ལ་བརྗོད་བྱ་ག་རེ་ག་རེ་ཡིན་མིན་བཤད་ཀྱི་ཡོད་རེད་ད། དཔེར་ན་རྒྱ་གར་དཔེར་ན་གཞུང་ག་རེ་བརྩམས་ན་སྔ་མ་ནས་ག་རེ་ཡོད་ལབ་ན་དང་པོ་མཆོད་བརྗོད། འདི་རྗེས་ལ་ལུས་མདོར་བསྟན་དེ་ཡིན་གཅིག་མིན་གཅིག་བཤད་དགོས་རེད་ད། དཔེར་ན་སྙན་ངག་ཞིག་བརྩམས་ན་སྙན་ངག་གི་ལུས་འདི་གི་བརྗོད་བྱ་ག་རེ་ག་རེ་ཡིན་མིན་མདོག་བཤད་དགོས་རེད་ད། དཔེར་ན་ཌྲ་མ་ཞིག་བྲིས་ཀྱི་ཡོད་ན་ཌྲ་མ་ཞིག་བྲིས་ཀྱི་ཡོད་ན་དང་པོ་མཆོད་བརྗོད་སྐྱོར། མཆོད་བརྗོད་རྗེས་ལ་ཌྲ་མ་འདི་གི་ནང་ལ་ག་རེ་ག་རེ་བྱུང་གི་ཡོད་མེད་དེ་འདྲའི་གི་གནད་དོན་ཐོན་ཡས་ཀྱི་ཚིག་ཞིག་ཡིན་གཅིག་མིན་གཅིག་དགོས་རེད་ད། འདི་དངོས་པོ་ངེས་བསྟན་གྱི་མདོ་རེད་ལ། དེ་ནས་ད་བསྟན་ཚར་རྗེས་ལ་ད་ཁོ་སྒྲུང་འདི་བརྩམས་ན་ཡང་ན་སྔོན་མ་བྱུང་རྒྱུ་གི་གཏམ་ལ་གཞི་བཞག་དགོས་རེད། ཡང་ན་ད་ལྟ་བྱུང་བཞིན་པའི་གཏམ་ལ་གཞི་བཞག་དགོས་རེད། ཡང་ན་མ་འོངས་པ་དེ་འདྲའི་གི་འདི་བྱེད་ར། ད་འདིའི་ནང་ལོགས་ཀྱང་ཁྱད་པར་དུ་འཕགས་པ་ག་རེ་ལབ་ན་རྒྱ་གར་གྱི་རྩོམ་ཤོག་ནང་ལོགས་ལ་རྒྱ་གར་གྱི་རྩོམ་རིག་ནང་ལོགས་ལ། ཕུན་ཚོགས་སྡེ་བཞི་ལབ་དེ་དཔེ་གལ་ཆེན་པོ་ཆགས་ཡོད་རེད། སྡེ་བཞིའི་འབྲས་བུའི་དབང་གྱུར་པ་ལབ་སོང་། སྡེ་བཞི། སྙན་ངག་ག་རེ་མེད་ག་རེ་ནས་སྙན་ངག་བྲིས་ན་ཡང་འདྲ། ག་རེ་མེད་འཇིག་རྟེན་གྱི་བྱ་གཞག་ག་རེ་མེད་ག་རེ་བྱས་ན་ཡང་། དམིགས་ཡུལ་འདི་ག་རེ་ལབ་ན་དམིགས་ཡུལ་འདི་ཡང་ན་ཆོས་རེད། ཡང་ན་འདོད་པ་རེད། ཡང་ན་ཐར་པ་རེད། དེ་ནས་ག་རེ་རེད། ཆོས་ནོར་འདོད་པ་ཐར་པ་རེད། མ་རེད་མ་རེད། ཆོས་ནོར་འདོད་དང་ཐར་པ་རེད། འདོད་པ་ཆོས་བྱས་ནོར་བྱས་འདོད་པ་ཐར་པ་འདི་བཞི་རེད་ར། འདི་ལ་ད་སྡེ་བཞི་ད་དེ་ལ་སྡེ་བཞི་བྲིས་འདུག་སྐབས་འགའ་རེ་ནམ་རྒྱུན་ག་རེ་བསྒྱུར་བྱེད་ཀྱི་ལབ་ན། སྐྱེ་བོའི་དོན་བཞི། སྐྱེ་བོའི་དོན་བཞི་ར། སྐྱེ་བོའི་དོན། སྐྱེ་བོ་ལབ་ན་མི་ར། རེད་མ་རེད། དོན་ལབ་ན་མི་གི་དམིགས་ཡུལ། མི་གི་དམིགས་ཡུལ་འདི་ག་རེ་རེད་ལབ་ན། ཡང་ན་ཁོ་གི་དམིགས་ཡུལ་ཆོས་སྒྲུབ་པ་རེད། ཡང་ན་ནོར་སྒྲུབ་པ་རེད། ཡང་ན་ཁོ་སྐྱིད་པོ་བཏང་བསྡད་རེད། ཡང་ན་ཐར་པ་ཐོབ་པ་རེད། ད་འདི་འདྲའི་གི་ཨི་སྡེ་བཞི་འདི་ད་དམིགས་ཡུལ་འདི་གཙོ་བོ་རེད། ད་སྙན་ངག་ཞིག་བྲིས་ན་སྙན་ངག་ནང་ལ་ད་འདི་སྡེ་བཞི་སླེབས་པ་རེད་ད། ད་འདི་ཡིན་ཙང་ད་མ་ཧཱ་བྷ་ར་ཏ་ནང་ལ་ད་ཆོས་ནོར་འདོད་པ་ཐར་པ་ཚང་མ་བཤད་ཡོད་ལབ་པ་རེད་ད། ཧ་གོ་སོང་། མ་ཧཱ་བྷ་ར་ཏ་འདི་གཅིག་བྱས་ན་ཁོ་ག་རེ་རེད། ཆོས་ཀྱི་བསྟན་བཅོས་ཆགས་འགྲོ་གི་རེད། གཅིག་བྱས་ན་ཁོ་ག་རེ་རེད། འདོད་པའི་བསྟན་བཅོས་ཆགས་འགྲོ་གི་རེད། གཅིག་བྱས་ན་ཁོ་ག་རེ་ཆགས་ཀྱི་རེད། དོན་གྱི་བསྟན་བཅོས་ནོར་གྱི་བསྟན་བཅོས་ཆགས་འགྲོ་གི་རེད། གཅིག་བྱས་ན་ཁོ་ག་རེ་ཆགས་ཀྱི་རེད། ཐར་པའི་བསྟན་བཅོས་ཆགས་འགྲོ་གི་རེད་ད། སྡེ་བཞིའི་འབྲས་བུ་བཤད་ཡོད་རེད། ད་དེ་ནང་བཞིན་དཔེར་ན། ཁོ་འདི་ནང་ལ་གྲོང་ཁྱེར་འདི་ཚོ་གི་བསྔགས་བརྗོད་བྱེད་དགོས་རེད། གྲོང་ཁྱེར་གྱི་བསྔགས་བརྗོད་མ་ཧཱ་བྷ་ར་ཏ་ནང་ལ་ཞེ་པོ་ཅིག་བྱས་ཡོད་རེད་ད། ཁོ་དཔེར་ན། ཁོ་དམག་རྒྱག་དུས་ཙམ་པ་ལ་ག་རེ་བྱས་ནས་དམག་རྒྱག་ཡོད་ལབ་ན་ཁོ་རང་གི་ས་གཞི་གི་དོན་དུ་དམག་རྒྱག་གི་ཡོད་རེད། ད་ས་གཞི་གི་དོན་དུ་དམག་བརྒྱབ་ན་ད་ས་གཞི་དེ་ག་རེ་བྱས་ནས་གལ་ཆེན་པོ་རེད། དེ་འདྲའི་གི་ཌི་སི་ཀི་རིབ་ཤན་དཔེ་མང་པོ་ཡོད་རེད། ད་དེའི་ནང་ལ་ས་གཞི་གི་རྣམ་གཞག་བྱེད་པའི་སྐབས་སུ་དཔེར་ན་ང་ཚོའི་གི་འཛམ་བུ་གླིང་བཤད་སྟངས་དེ་ཁོང་ཚོས་བཤད་ཀྱི་ཡོད་རེད། ད་འཛམ་བུ་གླིང་དེ་ག་འདྲ་རེད། ད་འཛམ་བུ་གླིང་ལབ་སྐབས་སུ་གོ་ཡ་རྒྱ་གར་ལ་མ་གཏོགས་གོ་ཡ་ཡོད་མ་རེད། ད་ཁོ་དེ་འདྲ་བྱས་ནས་བཤད་ཀྱི་ཡོད་རེད། ད་དེ་ནས་རྒྱ་མཚོ་ག་རེ་ག་རེ་ཡོད་མེད། རི་དང་དུས་དང་དེ་ནས་དེ་ཉི་མ་འཆར་བ། ད་ད་ལྟ་དེ་སྙན་ངག་མེ་ལོང་ལ་བརྗོད་བྱ་ག་རེ་ག་རེ་བཤད་ཀྱི་ཡོད་པ་ནང་བཞིན་འདིའི་སྒང་ལ་བཤད་སོང་། མཐུན་གྱི་འདུག་ཨ། ད་འདི་འདྲའི་གི་དོན་ལ་བཤད་དགོས་རེད་ད། ད་འདི་ཞེས་པ་ལྟར་དོན་ལ་གནས། ད་བརྗོད་དོན་དེ་རྣམས་སྐལ་བཟང་གི་བུ་དང་སྒྲ་སྙན་གྱི་བུ་རྣམས་ཀྱི་བྱུང་བ་དང་སྦྱར་ནས་བསྟན་ཡོད་ར། ད་རྒྱ་གར་གྱི་རིག་གཞུང་ནང་ལ་ག་རེ་མེད་ག་རེ་ཡིན་ན་ད་ག་རེ་འདུག་དམིགས་ཡུལ་གཙོ་བོ་ག་རེ་འདུག་སྐྱེ་བོའི་དོན་བཞི། ཆོས་བྱས། ཡང་ན་དོན། ད་ངེད་ཀྱིས་འདི་ལ་དོན་ལབ་ནས་ཚིག་འདི་བཞག་ཡོད་རེད། ག་རེ་བྱས་ན་ཕ་གི་ལེགས་སྦྱར་ནང་ལ་ཨར་ཐ་ལབ་ཡག་ཚིག་འདི་ཡོད་ར། ཨར་ཐ་གི་དོན་དག་འདི་བོད་སྐད་ལ་ཁ་ཐུག་བསྒྱུར་ན་དོན་ཆགས་ཀྱི་རེད། ད་དོན་འདི་ད་དོན་དག་ལ་ཡང་གོ་གི་རེད། དོན་དག་དོན་ལབ་འདི་ནོར་ལ་ཡང་གོ་གི་རེད། ད་ཁོ་དོན་དག་ག་རེ་གོ་ན་འགྲིག་གི་རེད། ད་ནོར་དོན་དེ་ནོར་དང་འདོད་པ་ཐར་པ་དེ་འདྲ་གི་དོན་རེད། ད་མདོར་ན་འདི་ནང་ལ་ཕུན་ཚོགས་སྡེ་བཞི་གི་བརྗོད་བྱ་ཚང་མ་བཤད་ཡོད་རེད། ད་ཕུན་ཚོགས་སྡེ་བཞི་དང་འབྲེལ་བའི་གི་སྐད་ཆ་ཞིག་འདི་ནང་ལ་གང་ཡོད་པ་འདི་ཚང་མ་ལ་རག་གི་རེད། འདི་ནང་ལ་གང་མེད་པ་དེ་ག་བ་ལ་བཙལ་ན་རག་གི་ཡོད་མ་རེད་ལབ་ན། ད་ཁོང་ཚོས་འདི་བཤད་ཡོད་རེད། ད་མ་ཧཱ་བྷ་ར་ཏ་ནང་ལ་ག་རེ་བཤད་ཤག་ལབ་ན། དྷརྨེ་ཅ་ཨརྠེ་ཅ་ཀཱམེ་ཅ་མོཀྵེ་ཅ་བྷ་ར་ཏརྠ་བྷ། ཡ་དི་ཧཱསྟི་ཏདྭནྱ་ཏྲ་ཡན་ནེ་ཧཱསྟི་ན་ཏད་ཀྭ་ཅིད། མདོར་ན་ཆོས་དང་ག་ལབ་རེད། བྷ་ར་ཏ་ཕྱོགས། ད་ངེད་ཀྱིས་དེ་ལ་ཚེག་ལོགས་ཀ་ཞིག་བརྒྱབ་རེད། ག་རེ་བྱས་ལབ་ན་འབོད་སྒྲ་སྟོན་པའི་གི་ཆེད་དུ་ད་ཚེག་འདི་བརྒྱབ་རེད། ད་ཧ་གོ་སོང་། ད་དངོས་གནས་བྱས་ན་འདིའི་ཚེག་འདི་མ་རེད། འདི་མ་རྡོག་རྡོག་རྡོག་ཡོད་ཀྱི་འདུག་ཡོད་ར། འདི་ཁེན་སེལ་ཆགས་ཤག་བྷ་ར་ཏ་ཕྱོགས། ཆོས་དང་ནི་དོན་དང་འདོད་དང་ཐར་པ་ནི། གང་ཞིག་འདིར་བསྟན་གཞན་ན་ཡོད། གང་ཞིག་འདིར་མེད་གཞན་ན་མེད། འདི་ལ་ཡོད་པ་འདི་གཞན་པ་ལ་ཡོད་རེད། འདི་ལ་མེད་ན་གཞན་ལ་ཡོད་མ་རེད་ན་ཁོ་གིས་བཤད་ཡོད་རེད་ད། ཧ་གོ་སོང་། མདོར་ན་ཆོས་ནོར་འདོད་པ་ཐར་པ་ཕུན་ཚོགས་སྡེ་བཞི་དང་འབྲེལ་བའི་གི་གཏམ་ཞིག་ཚང་མ་འདི་ནང་བཤད་ཡོད་རེད་ད། འདི་རེད། མདོར་ན་སྙན་ངག་ཆེན་པོ་འདིའི་དགོས་པ་ད་ཇི་ཙམ་དགོས་པ་ག་རེ་ཤག་འཕྲལ་གྱི་བདེ་བ་དང་གཅིག་དེ་ནས་ཕུགས་ལ་ཐར་བ་ཐོབ་པ་ར། དེ་རྒྱ་གར་ནང་ལོགས་ཀྱི་རྩོམ་ཤོག་ག་རེ་ནས་ད་རྩོམ་རིག་རྒྱང་འཕེན་པ་ཕུད་ནས་ཚང་མ་གིས་ག་རེ་བཤད་ཀྱི་རེད། ཆོས་ནོར་འདོད་པ་ཐར་བ་གནས་སྐབས་ཀྱི་བདེ་བ་དང་མཐར་ཐུག་གི་བདེ་བ་གཉིས་ཡིན་གཅིག་མིན་གཅིག་བཤད་དགོས་རེད་ད། ཐོབ་པ་ཡིན་པས། ད་འདི་མ་ཧཱ་བྷ་ར་ཏ་འདི་སྙན་ངག་ཆེན་པོ་ཅིག་ཆགས་རེད་བ། ད་སྙན་ངག་ཆེན་པོ་ཡིན་ཙམ་པ་ད་སྙན་ངག་ནང་ལོགས་ལ་ཁོ་བརྗོད་བྱ་འདྲ་མི་འདྲ་ཡོད་རེད། ད་ཁོ་གི་བརྗོད་བྱ་ལ་བརྟེན་པའི་གི་ཉམས་འདྲ་མི་འདྲ་ཡོད་རེད། འདི་ནང་ལོགས་ཉམས་ག་རེ་ཡོད་ལབ་ན་ད་ཉམས་སྣ་ཚོགས་ཡོད་རེད། ཡང་ཉམས་ལ་ད་ཉམས་བརྒྱད་དགུ་འདྲ་མི་འདྲ་ཡོད་རེད། ད་ཡིན་ན་ཡང་འདི་གི་ཉམས་གཙོ་བོ་ག་རེ་ཡིན་ལབ་ན་ཞི་བདེ་གི་ཉམས། ཞི་བའི་ཉམས་ཡིན་ཤེས་དགོས་རེད། ད་འདི་སུའི་རེད་སུའི་བཤད་རེད་ལབ་ན་ཨ་ནནྡ་བར་དྷན་ལབ་ཡ་གི་དུས་རབས་7པ་8པ་རྗེས་ལ་ཡིན་གྱི་རེད། ཕལ་ཆེར་ང་དུས་རབས་དེ་ཏག་ཏག་ངེས་ཀྱི་མི་འདུག་ར། དེ་འདྲའི་སྐབས་སུ་བརྩམས་བཞག་གི་ཨ་ནནྡ་བར་དྷན་གྱིས་གསུངས་ཡོད་རེད། ད་ཨ་ནནྡ་བར་དྷན་ད་བོད་སྐད་ལ་ཀུན་དགའ་འཕེལ་བྲིས་ཤག་རེད། ཀུན་དགའ་འཕེལ་གྱིས། སྙན་ངག་འདི་ཡི་ཉམས་གཙོ་བོ་ཞི་བའི་ཉམས། ཤཱནྟ་ར་ས། འདི་སོང་ཞི་བའི་ཉམས། ད་ཞར་ལ་ད་དཔའ་བོའི་ཉམས་དང་རྒྱལ་པོའི་ཉམས་ལ་སོགས་ཉམས་གཞན་པ་ཚང་མ་འདི་ནང་ལ་འདུས་ཡོད་རེད། འདི་བྱས། ད་ཁོ་བརྗོད་བྱའི་ཚིགས་བཅད་ཀྱི་རང་བཞིན་ཡིན་པ་གང་ཞིག་ལ་ཡང་ཁོ་རང་གིས་ད་སྙན་ངག་ད་འདི་མ་ཧཱ་བྷ་ར་ཏ་ད་ལྟ་ང་ཚོའི་གི་མི་ཡུལ་ལ་ཡོད་པའི་གི་མ་ཧཱ་བྷ་ར་ཏ་དེ་མ་ཧཱ་བྷ་ར་ཏ་ནང་ལོགས་ལ་ད་ལེའུ་ཚིག་ལེའུ་ག་ཚོད་ཡོད་ལབ་ན་ལེའུ་18ཡོད་རེད། ད་ལེའུ་18ར། ད་དྲང་སྲོང་མ་ཧཱ་བྷ་ར་ཏ་དེ་དཔེར་ན་དེང་སང་མ་ཧཱ་བྷ་ར་ཏ་གི་དེབ་ལ་ཆ་བཞག་ན་མ་ཧཱ་བྷ་ར་ཏ་ལ་ད་དེབ་པར་སྐྲུན་བྱེད་པའི་སྐབས་སུ་ད་རྒྱ་གར་ནང་ལ་ད་དུས་རབས་18ནས་མ་ཧཱ་བྷ་ར་ཏ་ལ་མི་གིས་ཉམས་ཞིབ་བྱེད་འགོ་ཚུགས་རེད། དུས་རབས་18རྗེས་ལ་མ་ཧཱ་བྷ་ར་ཏ་ལ་ཉམས་ཞིབ་བྱེད་འགོ་ཚུགས་ཙམ་པ་ལ་མ་ཧཱ་བྷ་ར་ཏ་ལ་དེ་ནས་ཨི་ཌི་ཤན་འདྲ་མི་འདྲ་ཡོད་རེད་ད། ལག་བྲིས་མ་ལག་བྲིས་མ་མང་པོ་ཡོད་རེད། ལག་བྲིས་མ་མང་པོ་ཡོད་དུས་ནང་ལ་དཔེར་ན་ནེ་པཱལ་ལ་ཡོད་པའི་གི་ནེ་པཱལ་ལ་ཡོད་རེད། དེ་ནས་རྒྱ་གར་ནང་ལ་ད་རྒྱ་གར་གྱི་ཨི་སི་ཊེཊ་ཨི་སི་ཊེཊ་ལ་ཁོ་རང་ཁོ་རང་ལོགས་ཀ་ཡོད་རེད། ཨི་སི་ཀི་རིབ་ལོགས་ཀ་ལོགས་ཀ་ལ་ཡོད་རེད། དེ་འདྲའི་ཚང་མ་ཀོ་ལེག་བྱས་ནས་ཚང་མ་མཁོ་སྒྲུབ་བྱས་ནས་ད་པར་སྐྲུན་བྱས་འགོ་ཚུགས་རེད། པར་སྐྲུན་བྱས་འགོ་ཚུགས་ཙམ་པ་ད་མ་ཧཱ་བྷ་ར་ཏ་ད་དཔེ་རྒྱ་ཆེ་རེད་ཙམ་པ་ལ་ཁོ་རང་དུམ་བུ་ག་ཚོད་ལ་པར་སྐྲུན་བྱས་ཡོད་ན་དུམ་བུ་24ལ་པར་སྐྲུན་བྱས་ཡོད་རེད་ད། དེ་འདྲའི་གི་མ་ཧཱ་བྷ་ར་ཏ་རྒྱ་ཆེན་པོ་ཡོད་རེད་ད། ད་དེ་ཡང་དངོས་སུ་ཁོ་རང་མ་ཧཱ་བྷ་ར་ཏ་རྫོགས་ཡ་དེ་དུམ་བུ་19ནང་ལ་ཚད་འདི་འདྲ་འདྲ་ཡོད་མཁན་དུམ་བུ་19ལ་པར་སྐྲུན་བྱས་ཡོད་རེད་ལ། དེ་ནས་འདི་རྒྱ་ཆེ་རྒྱ་ཆེ་དྲགས་ཆེ་རེད། མི་གིས་ཞེ་དྲག་ཧ་ཡང་གོ་གི་མ་རེད། ད་དེ་འདྲའི་ཨི་ཌི་ཤན་མང་པོ་ཕུ་ཊ་ནོཊ་མང་པོ་ཡིན་ཙམ་པ་ད་མི་དེ་ཚོ་ཧ་གོ་ཆེད་དུ་དེ་ནས་ཕྱིས་སུ་ཡང་གི་ཏཱ་པྲེ་སི་ནས་ད་བརྩམས། གི་ཏཱ་པྲེ་སི་ནས་ཡང་པར་སྐྲུན་བྱས་རེད། གི་ཏཱ་པྲེ་སི་ནས་ག་རེ་པར་སྐྲུན་བྱས་ལབ་ན་ཧིན་དི་གི་འགྱུར་དང་མཉམ་དུ་པར་སྐྲུན་བྱས་རེད། འདི་ཡང་ད་བོ་ལུམ་འདི་འདྲའི་མཐུག་པོ་འདི་འདྲའི་འདུག་ད་བདུན་ཙམ་ཡོད་རེད། ད་འདི་འདྲའི་གི་དེབ་ཆེན་པོ་ཞིག་ཡོད་རེད་ལ། ད་འདི་ནང་ལ་ད་ལེའུ་གི་བདག་ཉིད་ཀྱི་དབང་དུ་བྱས་པ་ཡིན་ན། ལེའུ་གི་བདག་ཉིད་ལེའུ་18ཡོད་རེད། ལེའུ་18བྱས། དེ་ནས་འདིའི་རྗེས་ལ་ཡང་འདིའི་འོག་ལ་ཡང་ལེའུ་གཅིག་ཡོད་རེད། ད་འདིའི་ལེའུ་འདི་འགའ་ཞིག་གིས་བརྩི་གི་རེད། འགའ་ཞིག་གིས་བརྩི་གི་ཡོད་མ་རེད། ཁིལ་ཝང་ཤི་ལབ་ཞིག་ཡོད་རེད། ལེའུ་18། ད་འདི་ལ་ལེའུ་འདི་ལ་མིང་པར་བ་པར་བ་ལབ་ཚིག་འདི་བེད་སྤྱོད་བཏང་ཡོད་རེད། སྙན་ངག་མེ་ལོང་འདྲ་བོ་ཆ་བཞག་ན་སྙན་ངག་མེ་ལོང་ལ་ག་རེ་བྲིས་ཡོད་ལབ་ན། སརྒས་བཅིངས་པ་སྙན་ངག་ཆེ་ལབ་བྲིས་ཡོད་རེད། ད་སརྒ་སརྒ་སརྒ་ལབ་ཡ་དང་པར་བ་ལབ་ཡ་དང་ཨུ་ཆོས་ལབ་ཡ་དང་འདི་ཚོ་ཚང་མ་དོན་གཅིག་མིང་གི་རྣམ་གྲངས་རེད། དེ་འདྲའི་གི་པར་བ་དེ་འདྲའི་གི་པར་བ་18ཡོད་རེད། ད་པར་བ་འདིའི་ནང་ལ་ཀྱང་དེ་ནས་ནང་གསེས་ཀྱི་པར་བ་མང་པོ་ཡོད་རེད། ནང་གསེས་ཀྱི་པར་བ་ཚང་མ་ཕྱེ་དུས་ཙམ་པ་ལ་པར་བ་100ཐམ་པ་ཅིག་འགྲོ་གི་རེད། ད་འདི་རེ་རེ་ལ་ཡང་དེ་ནས་སྐབས་སྐབས་སྐབས་ལོགས་ཀ་ཡོད་རེད། ད་འདི་འདྲ་བྱེད་དུས་ཙམ་པ་ལ་འདི་ནང་ལ་དཔེ་མང་པོ་ཡོད་རེད། ད་མ་ཧཱ་བྷ་ར་ཏ་ལ་སྒྲུང་ད་གྲངས་ཀ་ད་རྒྱག་མེད་ར་ག་ཚོད་ཡོད་མེད། ད་300 300 400 སྟོང་ཕྲག་ཉེ་བོ་རེད། ད་དེ་འདྲའི་གི་སྒྲུང་མང་པོ་བཤད་ཡོད་རེད། འདི་བྲིས་རེད་ད། འདི་བྱས། ད་པར་བ་18ཡོད་དུས་ཙམ་པ་ད་པར་བ་18ག་རེ་ག་རེ་ཡིན་ལབ་ན་ད་འདི་ལ་རེ་རེ་བཤད་ཡོད་ར། འདི་ལ་དང་པོ་ག་རེ་འདུག་ཐོག་མའི་པར་ཐོག་མའི་ངེད་ཀྱི་བོད་སྐད་ལ་ག་རེ་བསྒྱུར་ན་ཐོག་མའི་ཚིག་ཨ་དི་པར་བ། ཐོག་མའི་ཚིག་ནང་ལ་ག་རེ་ལབ་ན་ད། འདི་ནང་ལ་མི་སྣ་གལ་ཆེན་པོ་བྷ་ར་ཏ་གི་བྱུང་རབས་བཤད་ར་ད། བྷ་ར་ཏ་ལབ་ཡ་ནས་བུ་ག་རེ་ག་རེ་བྱུང་ཡོད་མེད། འདི་གི་ཕ་མ་ག་རེ་ག་རེ་ཡིན་མེད། འདི་ཚང་མ་བཤད་ཡོད་རེད་ད། ཐོག་མའི་ཚིག་ནང་ལ་བརྗོད་བྱ་གཙོ་བོ་ག་རེ་ལབ་ན། སྐལ་བཟང་གི་བུ་དང་། སྒྲ་སྙན་གྱི་བུ་དེ་ཚོ་གི་ཕ་མ་སུ་ཡིན་མེད། ནི་ཁོ་རང་གི་ཕ་དེ་ཚོ་ག་འདྲས་ག་འདྲས་བྱུང་ཡོད་མེད། མི་གི་སྐད་གདངས་སྐད་ལུགས་དེ་ཚོ་ཚང་མ་བཤད་ཡོད་རེད་ད། ཐོག་མའི་ཚིག་ཚིག་འདི་ན་སྒྲ་སྙན་གྱི་བུ་དང་སྐལ་བཟང་གི་བུ་རྣམས་ཀྱི་སྐྱེ་བ་རྒྱས་པར་བརྗོད་ཡོད། སྒྲ་སྙན་གྱི་བུ་དང་སྐལ་བཟང་གི་བུ་རྣམས་ད་ཁོང་ཚོ་ཆད་དེ་ད་ཆད་དང་དང་པོ་འགོ་བཙུགས་ཡ་དེ་སུ་ནས་འགོ་བཙུགས་ཡོད་ལབ་ན་ཡ་ཡ་ཏི་ལབ་ཡ་ནས་བྱུང་དགོས་རེད་ད། ཡ་ཡ་ཏི། ན། ད་འདི་ནང་ལ་ད་མི་མང་པོ་ཞིག་ཡོད། ད་མི་མང་པོ་གི་མིང་བྲིས་ན་མི་ང་ཚོ་གི་ཧ་ཡང་གོ་གི་མ་རེད། ཀློག་ཡང་ཐུབ་ཀྱི་མ་རེད། ད་མི་སྣ་གལ་ཆེན་པོ་གལ་ཆེན་པོ་དེ་བསམ་བློ་བཏང་ནས་བྲིས་ཙམ་པ་ལ། ད་འདི་ནས་མི་སྣ་གལ་ཆེན་པོ་སུ་སུ་ཆགས་ཀྱི་ལབ་ན། ད་དུ་ཤན་དང་ཤ་ཀུན་ཏ་ལ་དེ་དཔེ་གལ་ཆེན་པོ་ཆགས་ཀྱི་རེད། རྒྱལ་པོ་དུ་ཤན་ཏ་ལབ་ཡ་ཞིག་བྱུང་རེད། ད་འདི་ལ་གཞི་བྱས་ནས་ཀཱ་ལི་དཱས་ཀྱིས་དེབ་བརྩམས་ཡོད་རེད། ཀཱ་ལི་དཱས་ཀྱིས་ག་རེ་བརྩམས་ཡོད་རེད། ཨ་བྷི་ཛྙཱ་ན་ཤ་ཀུན་ཏ་ལ་ལབ་ཡ་དེ་ད་འདི་ལ་གཞི་བྱས་ནས་བརྩམས་རེད། ད་ཨ་བྷི་ཛྙཱ་ན་ཤ་ཀུན་ཏ་ལ་རེད། ད་དེ་དུ་ཤན་ཏ་དང་ཤ་ཀུན་ཏ་ལ་གཉིས་འདུག་ཤ་ཀུན་ཏ་ལ་ར། ཁོ་གཉིས་འདུས་པ་ལ་བརྟེན་ནས་བྷ་ར་ཏ་ལབ་ཡ་གི་མི་དེ་བྱུང་རེད། ད་བྷ་ར་ཏ། ད་དང་པོ་དེ་བྷ་ར་ཏ་ལབ་ཡ་གི་ཚིག་དེ་སླེབས་ལ་ད་དང་པོ་སུ་སླེབས་རེད། བྷ་ར་ཏ་ལབ་མཁན་གྱི་མི་དེ་བྱུང་རེད་ར། སྤུ་གུ་དེ་བྱུང་རེད། སྤུ་གུ་དེ་སྐྱེས་རེད། ད་བྷ་ར་ཏ་ནས་ད་སྤུ་གུ་ཚང་མ་འཕྲོས་རེད། ད་འདི་ནས་འཕྲོས་བཞག་ཡོད་ཀྱི་མི་དེ་འདི་ལ་ག་ལབ་རེད། བྷ་ར་ཏ། ད་འདིའི་བརྒྱུད་པ་ནང་ལོགས་ནས་ད་མང་པོ་ཞིག་བྱུང་ཡོད་པ་ནང་ལ་ད་ཕྱིས་སུ་ད་སྒྲ་སྙན་དང་སྐལ་བཟང་གི་བུ་དེ་ཚོ་སུ་ནས་བྱུང་གི་ལབ་ན། ད་འདི་གི་མེས་པོ་དེ་སུ་སླེབས་རེད་ན་པྲ་ཏི་པ་ལབ་དེ་སླེབས་རེད། པོར་ཏུ་གིས་པ་ལས་སུ་བྱུང་རེད་ལབ་ན་ཤཱན་ཏ་ནུ་ལབ་ཡ་དེ་བྱུང་རེད། ད་ཤཱན་ཏ་ནུ་དེ་གི་ད་སྐྱེ་དམན་གཉིས་གསུམ་ཡོད་ས་ཁོ་ཧ་གོ་ས། ཤཱན་ཏ་ནུ་འདི་རྒྱལ་པོ་རེད། ཁོ། དེ་ནས་འདི་ནང་ལ་ག་རེ་ལབ་ན་ཤཱན་ཏ་ནུ་རྒྱལ་པོ་ཞིག་ཡིན་པའི་ཆ་ནས་ད་རྒྱལ་པོ་དེ་ཚོ་གི་ལས་ཀ་གཙོ་བོ་གཅིག་ག་རེ་རྒྱལ་སྲིད་སྐྱོང་ཡ་རེད། གཅིག་དེ་ཁོང་ཚོ་བེད་དྲག་རྒྱལ་ཐག་ཆོད་ནས་ད་ག་དུས་ནས་ཕར་ཧོན་ཊིང་བྱེད་ག་འགྲོ་བ་རེད། ད་དམག་དེ་སེམས་ཅན་ཁྱི་ར་རྒྱག་ག་འགྲོ་བ་རེད། ད་ཁྱི་ར་རྒྱག་ག་འགྲོ་བའི་སྐབས་སུ་ཁོ་གིས་ད་ཉི་མ་གཅིག་བུ་མོ་ཞིག་ཐུག་རེད། ད་བུ་མོ་མཛེས་མ་ཞིག་ལ། ད་བུ་མོ་འདི་སུ་རེད་ལབ་ན་གངྒཱ། གངྒཱ་རེད། ད་འདི་དང་འདུས་པ་ལ་བརྟེན་ནས་སུ་བྱུང་རེད་ལབ་ན། འདི་རེད། འདི་དང་འདུས་པ་ལ་བརྟེན་ནས། བྷི་ཤྨ་མ་རེད་ཡ། བྷ་ར་ཏ་མ་རེད། ཏོས་ཀ་བྷྱ་སི། བྷི་ཤྨ་བྱུང་རེད། བྷི་ཤྨ། བྷི་ཤྨ་བྱུང་རེད་ད་ར། བྷི་ཤྨ་བྱུང་རེད། འདི་ལ་ངས་ནོར་འདུག་ཅིག་འདི་ངས་ཀྱི་ག་རེ་བྱེད་ལབ་ན། འགྲོ་དོན་དང་ཁྱིམ་བདག་བྱས་པ་ལ་བརྟེན་ནས་ཁྱེའུ་སྐྱེས་རེད། ཁྱེའུ་འདི་གི་མིང་དེ་བ་ཝར་ཏ་མ་རེད། ད་ངས་ཀྱི་འདི་འོག་འདི་འོག་དང་འཁྲུག་འདུག་ཨ། འདི་གི་མིང་ལ་སུ་འདི་རེད། བྷི་ཤྨ་རེད། ཧ་གོ་སོང་། བྷི་ཤྨ། རེད་རེད། བྷི་ཤྨ་ཏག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 ་རེད། བྷི་ཤྨ་འོ་རེད། བྷི་ཤྨ་ཏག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 ་ཤག་ད་བྷི་ཤྨ་སྐྱེས་རེད། བྷི་ཤྨ་སྐྱེས་ཚར་རྗེས་ལ་ཡང་རྗེས་ལ་བྷི་ཤྨ་སྐྱེས་སྟངས་ད་འདི་གི་ལོ་རྒྱུས་བཤད་ན་ལོ་རྒྱུས་ཀྱི་དཔེ་སྒྲུང་རྫོགས་འགྲོ་གི་ར། མ་ཧཱ་བྷ་ར་ཏ་ལ་ག་རེ་ག་རེ་ཡོད་མེད་ཚང་མ་ང་ཚོ་གི་ལབ་ཐུབ་ཡ་ཡོད་མ་རེད། ད་ཁོ་ལ་མིང་འདི་དེ་བ་ཝར་ཏ་བཏགས་ཡོད་རེད་ད། ད་ཁོ་ལ་མིང་ཡང་བྷི་ཤྨ་ལབ་ཐོགས་རེད། བྷི་ཤྨ་ལབ་ཡ་གི་མིང་འདི་ག་རེ་བྱས་ནས་ཐོགས་རེད་ལབ་ན། བྷི་ཤྨ་གི་དོན་དག་ག་རེ། ཞེད་སྣང་ཚ་པོ་དྲག་པོ་གི་དོན་དག་རེད། ངས་དེ་ལ་བོད་སྐད་ལ་འཇིགས་བྱེད། བོད་སྐད་ལ་ངས་བསྒྱུར་རྒྱུ་མ་རེད། སྔ་མ་ནས་ཁྱད་པར་འཕགས་བསྟོད་དུ་འདུག་ན་དེ་འདྲ་བསྒྱུར་ཤག་འདི་དེ་ག་ན་ཚིག་དེ་ག་ན་ཤག་ཡིན་ར། འཇིགས་བྱེད་ལབ་ཡ་གི་ཚིག་དེ་བསྒྱུར་ཤག་ར། དེ་ག་ན་ཏག་ཏག་བསྡད་ཀྱི་འདུག་ར། དེ་ནས་ཁོ་ལ་མིང་འཇིགས་བྱེད་ག་རེ་བྱས་ནས་ཐོགས་རེད་ལབ་ན། ཁོ་གི་དམ་བཅའ་ཞིག་བྱས་རེད། དམ་བཅའ་ག་རེ་བྱས་ལབ་ན། མི་ཚེ་གང་ཚང་ཁོ་གི་ཚངས་པར་སྤྱོད་པ་ལ་གནས་ཀྱི་ཡིན་ལབ་རེད། ཆང་ས་རྒྱག་གི་མེད་ལབ་ནས་ད་དེ་འདྲའི་གི་དམ་བཅའ་ཆེན་པོ་བྱས་རེད། འདི་ལ་བརྟེན་ནས་ད་ཁོ་ལ་མིང་འཇིགས་བྱེད་ལབ་ཐོགས་རེད། ད་འདི་གི་ཁོ་རང་གི་ཨ་མ་དེ་ཡང་ཁོ་རང་གི་ཨ་མ་དང་དེ་ཚོ་ཁ་གྲགས་འདི་ཚང་མ་ཡོད་རེད། ད་འདི་རྗེས་ལ་ཡང་ཤཱན་ཏ་ནུ་དེ་སུ་དང་ཐུག་གི་རེད་ལབ་ན། དན་དན་མ་ལབ་ཡ་དང་ཐུག་གི་རེད། དན་དན་མ། ད་དན་དན་མ། ས་ཏེ་ཝ་ཏི། སྙན་ངག་ཕ་གི་ནང་ཕ་གི་ག་རེ་བཤད་ལབ་ན། ཁྱད་པར་འཕགས་བསྟོད་ནང་ལ་བདེ་ལྡན་མ་འདྲ་བོ་བྲིས་ཤག་ར། བདེ་ལྡན་མ། ད་བདེ་ལྡན་མ་ད་ཡིན་གྱི་མ་རེད། མ་ཧཱ་བྷ་ར་ཏ་གི་མིང་མ་ཧཱ་བྷ་ར་ཏ་ནང་ལ་ཚང་མ་ལ་ས་ཏེ་ཝ་ཏི་ལབ་དེ་ཡོད་ར། ཕལ་ཆེར་ན་དེ་ཆད་ཡིན་གྱི་རེད་བསམ་སོང་ར། དེ་ནས་ངས་བདེ་ལྡན་མ་བྲིས་ཤག་ཡིན། འདི་དང་ཁྱིམ་ཐབ་བྱས་པ་ལ་བརྟེན་ནས་སྤུ་གུ་གཉིས་སྐྱེས་རེད་ད། སྤུ་གུ་ཡན་ལག་སྒྲ་གཅན་ལབ་ཡ་དང་སྣ་ཚོགས་བརྩོན་འགྲུས། རྒྱ་གར་སྐད་ལ་ག་རེ་འདུག་ཅི་ཏྲང་ག་ད་དང་དེ་ནས་བི་ཅི་ཏྲ་བི་རི་ཡ་དེ་འདྲའི་གཉིས་སྐྱེས་རེད། ད་འདི་གཉིས་ནས་ད་ཅི་ཏྲང་ག་ད་འདི་དམག་ལ་གྲོངས་རེད། ད་སུ་ལྷག་རེད་ལབ་ན་བི་ཅི་ཏྲ་བི་རི་ཡ། བི་ཅི་ཏྲ་བི་རི་ཡ་འདི་ལ་སྐྱེ་དམན་གསུམ་ཐམ་པ་ཁྲིད་ནས་སླེབས་རེད། ཁོ་བི་ཤྨ་འདི་གི་བི་ཤྨ་གི་སྐྱེ་དམན་གསུམ་དང་ཁྲིད་ནས་སླེབས་རེད། ད་དམག་བརྒྱབ་ནས་ཁྲིད་ནས་སླེབས་རེད། འཕྲོག་ནས་དམག་ཡིན་ན་མ་རེད། ད་རྐུ་མ་རྐུ་ནས་ར། རྐུ་མ་རྐུ་ནས་ཁྲིད་ནས་སླེབས་ཙམ་པ་ལ་སྐྱེ་དམན་དང་པོ་འདི་གི་ག་རེ་ལབ་ལབ་ན། ང་དང་ངེད་ཀྱི་དང་པོ་ནས་མི་གཞན་པ་ལ་མི་གཞན་པ་དང་ཆང་ས་རྒྱག་ཡ་གི་དེ་འདྲའི་གྲ་སྒྲིག་བྱས་ས་ཡིན་ལབ་རེད། འདི་ཡིན་ཙང་ཁོ་ལ་བཏང་རེད། དེ་ནས་སྐྱེ་དམན་གཉིས་པ་དང་གསུམ་པ་ཞིག་ཡོད་རེད། ཨམ་བ། ཨམ་བི་ཀ། ཨམ་བ་ལི་ཀ་ལབ་ནས་སྐྱེ་དམན་གསུམ་ཡོད་རེད། ད་ཨམ་བི་ཀ་དང་ཨམ་བ་ལི་ཀ་གཉིས་དེ་བི་ཅི་ཏྲ་བི་རི་ཡ་གི་སྐྱེ་དམན་ཆགས་རེད། ད་ཡིན་ན་ཡང་ད་བི་ཅི་ཏྲ་བི་རི་ཡ་ད་སྐྱེ་དམན་ཆགས་རེད། ད་ཡིན་ན་སྤུ་གུ་སྐྱེ་ཡོད་མ་རེད་ད། ཁོ་བི་ཅི་ཏྲ་བི་རི་ཡ་དེ་ན་ནས་ཤི་རེད་ད། ད་སྤུ་གུ་མེད་དུས་ཙམ་པ་ད་ཁོ་རང་གི་ད་བི་ཅི་ཏྲ་བི་རི་ཡ་གི་ཨ་མ་དན་དན་མ་གིས་ག་རེ་ལབ་རེད་ན། ད་སྤུ་གུ་སྐྱེ་ཡ་གི་ཐབས་ཤེས་ཤིག་བྱེད་རོགས་བྱེད་ལབ་རེད། སྤུ་གུ་སྐྱེ་ཡ་གི་ཐབས་ཤེས་བྱེད་རོགས་བྱེད་ལབ་དུས་ཙམ་པ་ད་བི་ཤྨ་ལ་ལབ་རེད། བི་ཤྨ་ལ་ལབ་ཙམ་པ་ད་བི་ཤྨ་གིས་ཁས་ལེན་ཡོད་མ་རེད། ཁོ་ག་རེ་བྱས་ཁས་ལེན་ཡོད་མ་རེད་ན། ང་མི་ཚེ་གང་ཚང་ཚངས་པར་སྤྱོད་པ་ལ་གནས་ཀྱི་ཡིན་ལབ་ནས་ལབ་རེད། ལབ་དུས་ཙམ་པ་ལ་ད་དེ་སྤུ་གུ་སྐྱེ་ཐུབ་ཀྱི་ཡོད་མ་རེད། སྤུ་གུ་སྐྱེ་ཡོད་མ་རེད། ཡིན་ནའི་མི་གཞན་པ་ནས་སྤུ་གུ་སྐྱེ་ཡོད་ལབ་རེད་ད། ད་དེ་འདྲའི་གི་ད་དེང་སང་འདྲ་བོ་ཆ་བཞག་ན། དེང་སང་ཡིན་ན་ང་ཚོ་གི་ཕ་མ་ཨ་མ་གི་སྤུ་གུ་སྐྱེ་ཙམ་པ་ལ་སྤུ་གུ་དེ་སོ་སོ་གི་ཁྱོ་ག་གཅིག་པ་ནས་སྤུ་གུ་སྐྱེ་དགོས་རེད་པས་ལ་སོགས་པ། ད་དེ་འདྲའི་གི་ཨི་ཤུ་དེ་ཚང་མ་ཁོ་གིས་གླེང་དགོས་རེད་ད། གླེང་དུས་ཙམ་པ་ལ་སྐྱེས་ན་འགྲིག་གི་རེད་ལ་སོགས་པ་དེ་འདྲའི་པུ་རུབ་སྟོན་ཡ་ཡོད་རེད་ད། ཁོ་གིས་སྔ་མ་སྔ་མ་དྲང་སྲོང་དེ་འདྲ་བྱུང་རེད་ལ་སོགས་པ་དེ་འདྲའི་མང་པོ་བཤད་ཀྱི་ཡོད་རེད། འདི་མ་ཧཱ་བྷ་ར་ཏ་གི་གླེང་སྐད་ཆ་སྒྲུང་དེ་ཚོ་ད་ད་ལྟ་ང་ཚོ་གི་སོ་ཤལ་ཨི་ཤུ་དང་མཉམ་དུ་བསྒྲིགས་ན་ཡང་ཞེ་པོ་ཅིག་ཁོ་ལ་ལྟ་ཡ་འགྲོ་ཡོད་རེད་ད། ཅིག་དེ་ནས་ཁོ་གིས་ད་མདོར་ན་མི་གཞན་པ་ནས་སྤུ་གུ་སྐྱེ་ཡ་ཡོད་པ་བཤད་རེད། བཤད་དུས་ཙམ་པ་ད་མི་གཞན་པ་སུ་ནས་སྐྱེ་ལབ་ཙམ་པ་ད་དན་དན་མ་འདི་གི་ཡང་ཁོ་རང་ལ་ཡང་དན་དན་མ་ལ་ཡང་ཁོ་ལ་ཡང་སྔ་མ་ནས་ཡང་ཁྱོ་ག་གཞན་པ་ཞིག་ཡོད་རེད་ད། དེ་འདྲ་ཞིག་ཁོ་ག་རེ་ལབ་ན། དན་དན་མ་འདི་དང་པོ་ཉ་འཇུ་མཁན་མི་གི་བུ་མོ་ཞིག་རེད། ད་ཉ་འཇུ་མཁན་གྱི་མི་གི་བུ་མོ་ཞིག་ཡིན་དུས་ཙམ་པ་ལ་ག་དུས་ནས་ཁོ་ཉ་གི་དྲི་མ་ཞིག་ཁོ་ལ་བསྡད་ཀྱི་ཡོད་ཟེར་ར། ད་ཉི་མ་གཅིག་ག་རེ་བྱུང་ལབ་ན། ཉི་མ་གཅིག་ཁོ་གི་དྲང་སྲོང་ཞིག་ར། དྲང་སྲོང་གཅིག་ཁོ་གི་ཆུ་རྐྱལ་རེད། ཆུ་རྐྱལ་ལ་རོགས་པ་བྱེད་དུས་ཙམ་པ་ལ་དྲང་སྲོང་འདི་དགའ་རེད། དྲང་སྲོང་འདི་དགའ་ནས་ད་དྲང་སྲོང་གིས་ད་སྤུ་གུ་ཞིག་སྤྲད་ཤག་རེད། ད་མདོར་ན་ར། ད་སྤུ་གུ་སྤྲད་དུས་ཙམ་པ་ད་མདོར་ན་ག་རེ་ག་འདྲ་སྤྲད་ཡིན་ཧ་གོ་མེད་ད། ད་ཁོ་གི་སྤུ་གུ་འདི་ཡོད་རེད། ད་སྤུ་གུ་འདི་ཡོད་ཙམ་པ་ད་སྤུ་གུ་ད་གིན་བི་ཅི་ཏྲ་བི་རི་ཡ་གི་ར་སྣ་ཚོགས་བརྩོན་འགྲུས་ཀྱི་སྐྱེ་དམན་གཉིས་ཡོད་ར། སྐྱེ་དམན་གཉིས་པོ་འདི་ལ་ད་སྤུ་གུ་འདིའི་བརྒྱུད་ནས་ད་སྤུ་གུ་སྐྱེ་ཡ་གི་བསམ་བློ་བཏང་དགོས་རེད་ད་ལ། ད་སྤུ་གུ་དེ་དཔེ་སྡུག་བསྔལ་ཡོད་རེད། ད་ཁོ་དྲང་སྲོང་རེད་ར། སྡུག་བསྔལ་ཡིན་ཙང་མ་ད་མདོར་ན་ད་སྐྱ་སེང་དང་དེ་ནས་ཡུལ་འཁོར་སྲུང་དུ་ག་འདྲས་སྐྱེ་གི་ཡོད་མེད་ད་འདི་རེད་བཤད་དགོས་རེད་ད། ད་ཨམ་བི་ཀ་དང་ཨམ་བ་ལི་ཀ་ལ་ད་སླེབས་རེད། སླེབས་དུས་ཙམ་པ་ལ་ད་ཨམ་བི་ཀ་དང་པོ་དེ་ཨམ་བི་ཀ་དེ་ཁོ་སྐྱེ་དམན་ཆེན་པོ་དེ་ར། ད་སྐྱེ་དམན་ཆེན་པོ་ནས་སྤུ་གུ་སུ་སྐྱེ་རེད་ལབ་ན་དྷྲིཏ་རཱཤྟྲ་ལབ་དེ་སྐྱེ་རེད། དྷྲིཏ་རཱཤྟྲ། ད་བོད་སྐད་ལ་བསྒྱུར་ཙམ་པ་ལ་ཡུལ་འཁོར་སྐྱོང་ར། ཡུལ་འཁོར་སྲུང་ཡུལ་འཁོར་སྐྱོང་གཉིས་ཀ་ཡོད་རེད། འདི་སྐད་རེད། ད་ཁོ་གཟུགས་པོ་དཔེ་ཁོ་དཔེ་སྡུག་བསྔལ་ཡོད་དུས་ཙམ་པ་ལ་ད་ཨ་མ་དེ་མིག་བཙུམ་རེད་ལབ། མིག་བཙུམ་རེད་ལབ་པ་རེད། ད་མིག་བཙུམ་དུས་ཙམ་པ་ལ་ག་རེ་རེད། དྲང་སྲོང་དེ་དགའ་ཡོད་མ་རེད། དྲང་སྲོང་དེ་མ་དགའ་དུས་ཙམ་པ་ཁྱེད་རང་གི་སྤུ་གུ་དེ་ཞར་བ་ཞིག་སྐྱེ་གི་ལབ་རེད། ད་སྤུ་གུ་ཞར་བ་སྐྱེ་རེད། ཧ་གོ་སོང་། དེ་ནས་ཨམ་བ་ལི་ཀ་དང་མཉམ་དུ་བསྡད་དུས་ཙམ་པ་ལ་ཨམ་བ་ལི་ཀ་གི་ཞལ་ནས་ཁོ་རང་གི་གདོང་པ་མཐོང་ཙམ་ཞལ་ནས་ཁོ་རང་གི་གཟུགས་པོ་གདོང་པ་བསྒྱུར་རེད། གདོང་པ་བསྒྱུར་ཙམ་པ་ཁོ་རང་གི་སྤུ་གུ་དེ་ག་རེ་སྐྱེ་རེད། སྐྱ་སེང་སེང་ཡོད་པ་ཞིག་སྐྱེ་རེད། མིང་ཡང་དེ་ནས་སྐྱ་སེང་བཏགས་རེད་ར། མདོར་ན་འདི་ནས་བལྟས་ནས་ད་སྤུ་གུ་ཚང་མ་སྐྱེ་བར་འདི་ནས་ད་དྷྲིཏ་རཱཤྟྲ་ནས་ད་མདོར་ན་དྷྲིཏ་རཱཤྟྲ་འདི་སྐྱེ། དེ་ནས་དྷྲིཏ་རཱཤྟྲ་བྱས། དེ་ནས་སྐྱ་སེང་འདི་སྐྱེ་རེད། དེ་ནས་ཡང་བདེན་ལྡན་མ་འདི་གིས་ག་རེ་ལབ་རེད་ན། བདེན་ལྡན་མ་ལ་ཚང་མ་སྐད་ཆ་འདི་ཚང་མ་ཧ་གོ་རེད། སྐད་ཆ་འདི་ཚང་མ་ཞུ་རེད། ད་ཁོ་རང་གི་དྲང་སྲོང་རྒྱལ་པོ་ཁོ་རང་གིས་ཞུ་རེད། ཞུ་དུས་ཙམ་པ་ལ་ད་ཡང་བསྐྱར་སྤུ་གུ་གཞན་པ་ཞིག་སྐྱེ་དགོས་འདུག་ལ། ད་སྤུ་གུ་འདི་ཚང་མ་རྫོགས་ལྡན་མེད་རྒྱུ་འདི་འདྲ་ཞིག་སྐྱེས་ཤག་ད་སྤུ་གུ་གཞན་པ་ཞིག་སྐྱེ་དགོས་འདུག་ལབ་ནས་ད་ཁོ་རང་གི་སྐྱེ་དམན་ཆེན་པོ་འདི་ལ་ལབ་རེད། སྐྱེ་དམན་ཆེན་པོ་འདི་ལབ་ཙམ་པ་ལ་སྐྱེ་དམན་ཆེན་པོ་འདི་དགའ་ཡོད་མ་རེད། སྐྱེ་དམན་ཆེན་པོ་འདི་གིས་ད་གཡོག་མོ་ཞིག་བཞག་རེད། ད་གཡོག་མོ་འདི་ལ་ད་གཡོག་མོ་འདི་ལ་ད་དྲང་སྲོང་རྒྱལ་པོ་དགའ་རེད། ད་དྲང་སྲོང་རྒྱལ་པོ་དགའ་ཙམ་སྤུ་གུ་དེ་ཡག་ས་ཞིག་སྐྱེ་རེད། ད་མདོར་ན་སྤུ་གུ་སྐྱེ་དུས་ཙམ་པ་ལ་ག་འདྲས་ག་འདྲས་བྱེད་དགོས་མེད་འདི་ཚོ་ཡང་ཤེས་ཡོད་རེད། འདི་ནང་ལ་མདོར་ན་སྤུ་གུ་འདི་དཔེ་བློ་དང་ལྡན་པ་ཡག་པོ་ཞིག་སྐྱེ་རེད། ད་མདོར་ན་སྤུ་གུ་གསུམ། ཡུལ་འཁོར་སྲུང་། དེ་ནས་སྐྱ་སེང་། དེ་ནས་བློ་ལྡན། བོད་སྐད་ལ་བི་དུར་འདི་བོད་སྐད་ལ་བསྒྱུར་ཙམ་པ་བློ་ལྡན་བསྒྱུར་བཞག་རེད་ལ། འདི་གསུམ་སྐྱེ་རེད། མདོར་ན་ད་ལྟ་འདི་ཐོག་མའི་ཚིག་ནང་ལ་ད་དེ་འདྲའི་གི་བྱུང་བ་ཚང་མ་བཤད་ཡོད་རེད། ད་སྐྱ་སེང་གི་བུ་ཚོ་ག་འདྲས་བྱུང་གི་ཡོད་མེད་ཚང་མ་བཤད་འདུག་དཔེ་རྒྱ་ཆེན་པོ་ཆགས་འདུག་ཡིན་ད། དུས་ཚོད་ཡང་རྫོགས་རོགས་འདུག་ར། དེ་ནས་ད་སྐྱ་སེང་གི་དྷྲིཏ་རཱཤྟྲ་གི་སྐྱེ་དམན། དྷྲིཏ་རཱཤྟྲ་ལ་སྐྱེ་དམན་ཡང་དྲི་ཟ་མོ་ལབ་ཞིག་ལེན་རེད། གན་དྷ་རི། དེ་ནས་པཱན་ཌུ་ལ་སྐྱེ་དམན་གཉིས་ཡོད་རེད་ད། གཅིག་ཀུན་ཏི། གཅིག་མ་དྲི། ད་ཀུན་ཏི་དང་མ་དྲི། ད་པཱན་ཌུ་དེ་ཡང་བསྐྱར་ཁོ་ཁྱི་ར་རྒྱག་ལ་དཔེ་དགའ་བོ་ཡོད་རེད། ཁྱི་ར་རྒྱག་དུས་ཙམ་པ་ལ་ཉི་མ་གཅིག་ཁོ་གིས་དྲང་སྲོང་ཞིག་བསད་རེད། ད་དྲང་སྲོང་བསད་ཡ་དེ་དཔེ་ཐབས་སྐྱོ་བོ་ནང་བཞིན་བཤད་རེད། ད་ག་རེ་བཤད་ཡོད་ལབ་ན། དྲང་སྲོང་དེ་ཡང་རི་དྭགས་ཤིག་ལ་སྤྲུལ་ནས། རི་དྭགས་མོ་དང་ཁོ་འདོད་པ་སྤྱོད་བཞིན་པའི་སྐབས་ལ་ཁོ་བསད་རེད། ད་དེ་ཙམ་པ་དྲང་སྲོང་དེ་གིས་ཁོ་ལ་དམོད་པ་ཐོན་རེད། ཁྱེད་རང་གིས་ད་འདོད་པ་སྤྱོད་དུས་ཙམ་པ་ལ་བར་ཆད་བྱས་རེད། དེ་ཡིན་ཙང་ཁྱེད་རང་འདོད་པ་སྤྱོད་དུས་ཙམ་པ་ཁྱེད་རང་ཤི་གི་རེད་ལབ་རེད། ད་དེ་འདྲ་གི་དམོད་པ་ཐོན་རེད། མདོར་ན་ཁོ་ལ་དེ་དམོད་པ་ཐོན་ཚར་རྗེས་ལ་ད་ཁོ་རང་གི་སྐྱེ་དམན་མཉམ་དུ་ཀོན་ཊེག་བྱས་རག་གི་ཡོད་མ་རེད། དེ་ཡིན་ཙང་ཁོ་ནགས་ཚལ་ལ་འགྲོ་རེད། ནགས་ཚལ་འགྲོ་ཙམ་པ་ཁོ་ལ་སྤུ་གུ་ཡོད་མ་རེད། སྤུ་གུ་མེད་ཙམ་པ་ད་ཡང་སྤུ་གུ་སྐྱེ་ཡ་གི་ཆེད་དུ་ད་ག་རེ་བྱེད་དགོས་ཡོད་མེད་ད་ཁོ་གིས་ཐབས་ཤེས་བཏང་ཡོད། ཐབས་ཤེས་བཏང་ཙམ་པ་ཡང་ཁོ་རང་གི་སྐྱེ་དམན་ཀུན་ཏི་འདི་གིས་ག་ལབ་ཡོད་ལབ་ན། ཀུན་ཏི་འདི་ལ་ཁོ་རང་ལ་དྲང་སྲོང་གནས་ངན། དྲང་སྲོང་དུར་བ་ས། དྲང་སྲོང་གནས་ངན་གྱིས་ཁོ་ལ་ཕྱོགས་སྤྲད་ཡོད། ད་ཁོ་རང་ལ་ཕྱོགས་འདི་ག་རེ་ལབ་ན། སུ་ལ་སྐད་བཏང་ན་འདི་ཁོ་རང་གི་གང་ལབ་པ་ན་ཁོ་རང་གི་འདོད་པ་འདི་འགྲུབ་ཀྱི་ཡོད་རེད། འདི་འདྲའི་གི་སྔགས་ཤིག་བཏབ་ཡོད་རེད། སྔགས་འདི་བཏབ་པ་ལ་སྔགས་འདི་ཁོ་ལ་བཤད་ཡོད་རེད། འདི་ཙང་ཀུན་ཏི་གིས་དང་པོ་ཁོ་རང་གི་ཆུང་ཆུང་སྐབས་སུ་ནས་ར། ཆུང་ཆུང་སྐབས་སུ་དེ་འདྲའི་གི་བྱུང་དུས་ཙམ་པ་ཆུང་ཆུང་སྐབས་སུ་ཁོ་གིས་ཉི་མ་ལ་སྐད་བཏང་རེད། ཉི་མ་ལ་སྐད་བཏང་ཙམ་པ་ལ་ཉི་མ་ནས་ཉི་མ་གི་བརྒྱུད་ནས་ཁོ་ལ་ཀར་ན་སྣ་ཆེན་འདི་སྐྱེས་རེད། སྣ་ཆེན་འདི་སྐྱེས་རེད། ཡིན་ནའི་ཁོ་གིས་ཆུང་ཆུང་སྐབས་སུ་ནས་སྤུ་གུ་སྐྱེས་དུས་ཙམ་པ་ལ་ད་ཁོ་ཞེད་རེད། ད་སྤྱི་ཚོགས་ནང་ལ་ཆང་ས་མ་བརྒྱབ་བཞིན་དུ་སྤུ་གུ་སྐྱེས་ན་དཀའ་ལས་དེ་ཡོད་རེད། ད་དམིགས་བསལ་གྱི་རྒྱ་གར་དང་ནེ་པཱལ་འདྲ་བོ་ཆ་བཞག་ན་ད་དེ་འདྲའི་གི་སྤྱི་ཚོགས་ནང་ལ་དཀའ་ལས་ཡོད་རེད། ད་དེ་ཡིན་ཙང་ཁོ་གིས་ཡང་བསྐྱར་ཉི་མ་ལ་གསོལ་བ་བཏབ་རེད། ད་ང་སྤུ་གུ་སྐྱེས་ཚར་རེད། དེ་ཡིན་ན་ཡང་ད་ཁོ་རང་གིས་ད་དེང་སང་གི་སྐད་ཆ་ལ་ལབ་ན་བར་ཇི་ནི་ཊི་ལབ་ཡ་དེ་རང་རེད། ད་ཁོ་ཡིན་ན་ཡང་ངེད་ཀྱི་བར་ཇི་ནི་ཊི་དེ་ཡང་བསྐྱར་དགོས་ལབ་ནས་ད་དེ་འདྲའི་གི་གསོལ་བ་བཏབ་རེད། ད་དེ་ཡིན་ཙང་མ་ད་ཡང་ཕྱོགས་གཞན་རེད། ཕྱོགས་གཞན་ནས་ཁོ་དེ་རང་རྒྱལ་བུ་མོ་རང་ཡིན་པའི་གི་ཆ་ནས་བཞག་རེད། ཡིན་ནའི་ད་སྤུ་གུ་དེ་ཁོ་རང་གིས་ག་རེ་བྱས་རེད། སྤུ་གུ་དེ་གངྒཱ་ལ་གཡུག་རེད། ད་གངྒཱ་ལ་གཡུག་ནས་ད་ཁོ་ཀར་ན་ཁོ་རང་འགྲོ་བྱུང་། ཡང་རྗེས་ལ་མ་ཧཱ་བྷ་ར་ཏ་ལ་འཁྲུག་པ་གས་ཙམ་པ་ད་དེ་འདྲའི་གི་སྐད་ཆ་དེ་བཤད་ཡོད་རེད་ད། ཁོ་ཆུང་ཆུང་སྐབས་སུ་རེད། ད་ཆེན་པོ་ཆགས་དུས་ཙམ་པ་ད་ཁོ་རང་གིས་ཡང་སྤུ་གུ་གསུམ་སྐྱེས་རེད། སྤུ་གུ་གསུམ་སྐྱེས་དུས་ཙམ་པ་ད་དང་པོ་འདི་ནས་ཆོས་ལ་སྐད་བཏང་ནས་ཁོ་གིས་ཡུ་དྷི་ཤྟིར་སྐྱེ་གི་ཡོད་རེད། དེ་ནས་རླུང་ལ་སྐྱེས་ནས་ད་གང་ལྟར་འདི་འདྲ་ཞིག་རེད། ད་ཁོ་གིས་སྤུ་གུ་གསུམ་སྐྱེ་གི་ཡོད་རེད། ད་སྤུ་གུ་གསུམ་འདི་ག་རེ་ག་རེ་ལབ་ན། གཡུལ་ངོར་བསྟན་པ་ཡུ་དྷི་ཤྟིར། གཡུལ་ངོར་བསྟན་པ། དེ་ནས་འཇིགས་སྡེ་བྷིམ་སེན་ར། འཇིགས་སྡེ་བྷིམ་སེ་ན། དེ་ནས་སྲིད་སྒྲུབ་ཨར་ཛུན་ར། དེ་ནས་འདི་གསུམ་འདི་ག་རེ་ཀུན་ཏི་གི་སྤུ་གུ་རེད། ད་ཁོ་རང་གི་ད་པཱན་ཌུ་གི་སྐྱེ་དམན་གཞན་པ་འདི་མ་དྲི་ར། ད་སྤུ་གུ་གཞན་པ་འདི་ད་ཡང་ཁོ་ལ་ཀྱང་སྤུ་གུ་མེད་ཙམ་པ་ལ་ཁོ་སེམས་གདུང་བྱེད་ཀྱི་ར། ད་ཁོ་ལ་ཡང་ད་སྤུ་གུ་ཞིག་སྤྲད་རོགས་བྱེད་ལབ་ན་ད་ལབ་རེད། ད་ཀུན་ཏི་གི་ཡང་བསྐྱར་ སྔགས་འདི་ལབ་རེད། སྔགས་འདི་ལབ་ནས་ད་ཁོ་གི་སྤུ་གུ་གཉིས་སྐྱེས་རེད། སྤུ་གུ་འདི་ག་བ་ནས་སྐྱེས་རེད་ལབ་ན་ཐ་སྐར་གྱི་བུ་གཉིས་ནས་སྤུ་གུ་སྐྱེས་རེད། ཐ་སྐར་གྱི་བུ་གཉིས་ད་མི་གཉིས་ཡོད་ཙམ་པ་ལ་སྤུ་གུ་གཉིས་མཉམ་དུ་སྐྱེས་རེད། ད་ཊུ་ཝིན་འགྲིག་སོང་། དེ་འདྲ་བྱས་ནས་ད་ཁྱོན་བསྡོམས་ནས་སྐྱ་སེང་གི་བུ་ལྔ་འདུག་བྱུང་རེད། ད་ཁོ་ལ་པཱན་ཌུ་གི་སྐྱེ་དམན་ལ་སྤུ་གུ་སྐྱེས་ཙམ་པ་ལ་ཕར་ཕྱོགས་ད་དྲི་ཟ་མོ་ཡོད་ར། དྲི་ཟ་མོ་ལ་དྲི་ཟ་མོ་དེ་སུའི་སྐྱེ་དམན་རེད་ལབ་ན་དྷྲི་ཏ་རཱཤྟྲ་གི་སྐྱེ་དམན་རེད་བ། ད་སྤུ་གུ་ཡོད་མ་རེད། སྤུ་གུ་མེད་ཙམ་པ་ཡང་ད་ཕྲག་དོག་ཟ་རེད། ཕྲག་དོག་ཟ་ནས་ད་སྤུ་གུ་སྐྱེ་གི་ཐབས་ཤེས་བཏང་གི་ར། སྤུ་གུ་དེ་ད་ཨར་ཛུན་སྐྱེ་སྐབས་སུ་ད་སྤུ་གུ་དེ་སྐྱེ་བ་རེད་ད། ཁོ་ལ་སྤུ་གུ་སྐྱེ་སྐབས་སུ་ག་རེ་ག་རེ་སྐྱེ་ལབ་ན་ཁོ་དང་པོ་ནས་དྲི་ཟ་མོ་ལ་ད་ཤ་རྡོག་རྡོག་མ་གཏོགས་སྐྱེ་ཡོད་མ་རེད་ར། ཤ་རྡོག་རྡོག་ཡིན་ན་དེ་འདྲ་ཞིག་སྐྱེ་རེད། ད་རྡོག་རྡོག་ཞིག་སྐྱེ་རེད། ད་སྤུ་གུ་མ་རེད། ད་ཁོ་གིས་ད་འདི་ཕར་དྲང་སྲོང་བརྒྱད་པ་ལབ་རེད། དྲང་སྲོང་བརྒྱད་པ་ལབ་ཙམ་པ་ད་སྤུ་གུ་འདི་དུམ་འདི་ཤ་རྡོག་རྡོག་འདི་དུམ་བུ་བརྒྱ་ལ་བཏང་ཤག་ལབ་རེད། དུམ་བུ་བརྒྱ་ལ་བཏང་ཙམ་པ་ད་སྒྲ་སྙན་གྱི་སྤུ་གུ་100་ཐམ་པ་འདུ་བྱུང་བ་རེད་ད། ད་འདི་ཚང་མ་ད་སྒྲ་སྙན་གྱི་སྤུ་གུ་བྱུང་འདུག་ཤེས་སོང་ཨ། ད་སྤུ་གུ་འདི་བྱུང་ཚར་ཡ་རྗེས་ལ་ད་ཚང་མ་གསོ་སྐྱོང་འདི་ཚོ་བྱས་འདི་ཚང་མ་བྷི་ཤྨ་གིས་བྱས་རེད། བྷི་ཤྨ་གིས་བྱས་ནས་བསླབ་མཁན་འདི་ཚོ་བཞག་འཕོང་འདི་ཚོ་བསླབ་དགོས་རེད། འཕོང་འདི་ཚོ་བསླབ་ཙམ་པ་ལ་ག་དུས་ཡིན་ནའི་སུ་ཐོབ་དགོས་རེད། པཱན་ཌུ་གི་སྤུ་གུ་འདི་ཚོ་ཐོབ་དགོས་རེད་ད། སྐྱ་སེང་གི་བུ་ལྔ་འདི་ཐོབ་དགོས་རེད། དེ་ནས་སྐྱ་སེང་གི་བུ་ལྔ་ནང་ན་ད་འཇིག་རྟེན་འདི་དཔེ་སྟོབས་ཆེན་པོ་རེད། སྟོབས་ཆེན་པོ་ཡིན་ཙང་ཁོ་གིས་ད་པཱན་ཌུ་ཡུལ་འཁོར་སྒྲ་སྙན་གྱི་བུ་འདི་ཚོ་ལ་ཁོ་གིས་ཐུབ་ཚོད་བཏང་དགོས་རེད་ད། དེ་ཡིན་ཙང་ཁོ་སྐྱེས་མ་ལ་ད་དེ་འདྲས་ཀྱི་དང་པོ་ནས་མ་དགའ་བའི་རྣམ་འགྱུར་དཔེ་མང་རེད། དེ་ནས་དེ་གང་ཞིག་ད་སྐྱ་སེང་གི་བུ་ལྔ་དེ་ཚོ་གིས་མི་གཞན་པ་ལ་རོགས་པ་ལ་སོགས་པ་བྱས། དེ་ནས་ལྷ་མ་ཡིན་ལ་སོགས་པ་ལ་རོགས་པ་བྱས། དེ་འདྲའི་སྐབས་སུ་ད་ལྷ་མ་ཡིན་ནས་ད་ལྷ་མ་ཡིན་གྱི་མི་གཅིག་ལྷ་མ་ཡིན་ནས་ད་མ་ཡ་ཨ་སུ་ར་ལབ་མཁན་ཞིག་དང་ཐུག་རེད། ད་འདིའི་བར་དུ་ག་རེ་ཐོག་མའི་གི་ཚིག་ར་ལེའུ་དང་པོ་འདི་རྫོགས་རོ། ལེའུ་དང་པོ་ནང་ལ་ད་མདོར་ན་སྐྱ་སེང་གི་བུ་ལ་སོགས་པ་བྱུང་ད་ཚང་མ་ཤེས་ཀྱི་འདུག་ད་འདི་རྗེས་ལ་ག་རེ་ལབ་ན་ཕོ་བྲང་གི་ཚིག་ཕོ་བྲང་གི་ཚིག་ལབ་དེ་ག་ལབ་ན་ཕོ་བྲང་ལབ་ན་ད་ཁང་པ་རེད་ར། ད་སྐྱ་སེང་གི་བུ་དེ་ཚོ་གིས་ལྷ་མ་ཡིན་འདི་ལ་རོགས་པ་བྱས་པ་ལ་དེ་ནས་ལྷ་མ་ཡིན་གྱི་མ་ཡ་ཨ་སུ་ར། མ་ཡ་དྷ་ན་བ་འགྲིག་གི་རེད། མ་ཡ་ཨ་སུ་ར་འགྲིག་གི་རེད། མ་ཡ་ཨ་སུ་ར་གིས་རྒྱལ་ཁང་ཞིག་བཟོས་རེད། ད་རྒྱལ་ཁང་དེ་དཔེ་ལྗིད་ལྗིད་ཆེན་པོ། ད་འདི་ནང་ལ་ད་རྒྱལ་ཁང་ལྗིད་ལྗིད་ཆེན་པོ་བཟོས་ཙམ་པ་ད་རྒྱལ་ཁང་ནང་ལ་བཀོད་སྒྲིག་བྱེད་སྟངས་ལ་སོགས་པ་ད་འདི་འདྲའི་གི་རྣམ་གཞག་ཚང་མ་ཤེས་རེད་གོ། ད་ཁོ་གིས་རྒྱལ་ཁང་ལ་ཕོ་བྲང་འདི་ག་འདྲས་ག་འདྲས་ཡོད་མེད་འདི་གི་ཚང་མ་འདི་ནང་ཤེས་ཡོད་རེད། ད་ཕོ་བྲང་འདི་འདྲས་བཟོ་དུས་ཙམ་པ་ལ་ད་ཐབ་ཀ་ད་ཐབ་ཀ་འདི་ད་དྲི་ཟ་མོ་གི་སྐྱེ་དམན་དྲི་ཟ་མོ་གི་བུ་ཆེ་ཤོས་དེ་ར། ཐབ་ཀ་འདི་གི་ཉི་མ་གཅིག་དེ་སླེབས་རེད། ཉི་མ་གཅིག་དེ་སླེབས་ཙམ་པ་ལ་ཁོ་གིས་དེ་འདྲས་ཀྱི་ཕུན་ཚོགས་མཐོང་། ཨ་ནི་ཁོ་ཞབས་འདྲེན་ལུང་པ་གང་ཞུ་རེད། ད་སྐབས་འགའ་རེ་ཕར་ཤེལ་གྱི་ཁང་པ་ཤེལ་གྱི་དེ་འདྲས་བཟོ་དུས་ཙམ་པ་ལ་ཁོ་ཕར་འགྲོ་བརྡབ། ཨ་ནི་སྐབས་འགའ་རེ་ཆུ་ནང་ལོགས་ཟག་ལ་སོགས་པ་དེ་འདྲས་ཀྱི་གནས་ཚུལ་མང་པོ་འཕྲད་རེད། དེ་ཡིན་ཙམ་པ་ལ་ད་འདི་འཕྲོག་དགོས་ཀྱི་འདུག་ལབ་བསམ་རེད། ད་དེ་འདྲས་ཀྱི་ཕུན་ཚོགས་འདི་འཕྲོག་དགོས་ཀྱི་འདུག་ལབ་བསམ་རེད། ད་འཕྲོག་ཡ་གི་ཆེད་དུ་ད་ཇུས་བཏིང་རེད། ཇུས་བཏིང་དུས་ཙམ་པ་ལ་ད་ཇུས་བཏིང་ཡ་གི་ཆེད་དུ་ད་འདི་རྒྱལ་པོ་ཤོ་རྒྱག་ཡ་དེ་ད་ཁོང་ཚོ་འགོ་འཛུགས་རེད། ད་ཤོ་རྒྱག་ཡ་ལ་ད་ཤ་ཀུ་ནི་དང་མཉམ་དུ་ཤ་ཀུ་ནི་དེ་དྲི་ཟ་མོ་གི་འདི་རེད། ནུ་བོ་རེད། ད་ཤ་ཀུ་ནི་དེ་དཔེ་མཁས་པ་ཡིན་དུས་ཙམ་པ་ལ་ཁོ་གིས་ག་རེ་རེད། ཕམ་བཅུག་རེད། ཡུ་དྷི་ཥྛིར་དེ་ཕམ་བཅུག་རེད། ད་འདི་ནང་ལོགས་ལ་ད་རྒྱལ་པོ་རྒྱག་ཡ་གི་ཉེས་དམིགས་དང་ཆང་འཐུང་གི་ཉེས་དམིགས་དེ་ཤེས་དགོས་རེད། ད་དེ་འདྲའི་ཉེས་དམིགས་དེ་ཚོ་ཧ་གོ་གིན་གོ་གིན་ཡང་ཧ་གོ་གིན་གོ་གིན་ཡང་ད་ཡུ་དྷི་ཥྛིར་གྱིས་ཤོ་རྒྱག་དགོས་རེད། ད་ཤོ་རྒྱག་ཡ་དེ་ག་རེ་བྱས་ནས་ཤོ་རྒྱག་གི་ལབ་ན་ཁོ་གིས་མཐོང་ལ་ཐུག་རེད། ད་ཁོ་གལ་སྲིད་ཁྱེད་རང་ད་མདོར་ན་ཁྱེད་རང་ཤོ་རྒྱབ་ཡིན་ན་ཕམ་ན་ཡ་ཁྱེད་རང་གིས་ཐོབ་ཐུབ་ཀྱི་རེད་ལབ་ཡ་གི་དེ་འདྲ་ཞིག་གི་ཁོ་རང་གི་ཅེ་ལེན་ཇི་འགྲོ་དུས་ཙམ་པ་ལ་ཁོ་གིས་ཅེ་ལེན་ཇི་དེ་ངོས་ལེན་བྱས་རེད། ད་དེ་འདྲ་ཡིན་ཙང་ཁོ་གིས་ཤོ་རྒྱབ་རེད། ད་ཡིན་ན་ལཱསྚ་ལ་ཁོ་ཕམ་རེད། ཕམ་ནས་ཁོ་རང་གི་ལུས་ལོངས་སྤྱོད་ཁོ་རང་གི་སྐྱེ་དམན་ཁོ་སྤུན་མཆེད་ཚང་མ་ཤོར་འགྲོ་རེད། ཡ་འདི་ནང་སྒྲུང་མང་པོ་ཡོད་རེད། ད་མདོར་ན་རྗེས་ལ་ཁོ་ག་རེ་བྱས་རེད་ལབ་ན་ནགས་ཚལ་ལ་འགྲོ་དགོས་བྱུང་རེད། ད་ནགས་ཚལ་ལ་འགྲོ་དགོས། ད་དེ་ཕོ་བྲང་གི་ཚིག་འདི་འདི་ནང་ལ་རྫོགས་འགྲོ་གི་རེད། ད་དེ་ནས་ད་འདི་ལ་ནགས་ཚལ་གྱི་ལེའུ་སླེབས་ཀྱི་རེད། ནགས་ཚལ་གྱི་ལེའུ་ནང་ལ་ག་རེ་ལབ་ན་ནགས་ཀྱི་ཚིག་ད་འདི་ལ་བཱ་ན་པར་བ་བྲིས་སོང་། བཱ་ན་པར་བ། ནགས་ཚལ་གྱི་ལེའུ་ནང་ལ་ད་ཁོང་ཚོ་གི་ནགས་ཚལ་ནང་ལ་བསྡད་པའི་དཀའ་ངལ་དེ་ཚོ་འཕྲད་ཡོད་རེད། དེ་ནས་ནགས་ཚལ་ནང་ལ་ཤིང་བརྐོས་པ་ལ་སོགས་པ་དེ་འདྲའི་འགྲེལ་བཤད་རྒྱག་ཡ་དང་གཅིག་དེ་ནས་མཉམ་དུ་ག་རེ་ལབ་ན་ཁོ་ནགས་ཚལ་ལ་ལོ་12་བསྡད་ཡོད་རེད། ད་ནགས་ཚལ་སྔོན་ཆད་ལོ་13་བསྡད་ཡོད་རེད། ལོ་12་དེ་ནགས་ཚལ་ནང་བསྡད་བྱས་ལོ་གཅིག་དེ་རྦད་དེ་ཡིབ་ནས་བསྡད་དགོས། དེ་འདྲ་བྱས་ནས་ལོ་13་ཡོད་ར། ད་ལོ་12་བསྡད་པའི་རིང་ལ་ཁོང་ཚོ་གནས་མཇལ་འདྲ་མི་འདྲ་འགྲོ་རེད། དེ་ནས་ཁོང་ཚོ་གི་རིག་པ་དཔེར་ན་དམག་རྒྱག་གི་རིག་པ་ལ་སོགས་པ་འདྲ་མི་འདྲ་སྦྱངས་རེད། དེ་ནས་མཉམ་དུ་སྐྱ་སེང་གི་བུ་དེ་ཚོ་གི་ཡང་བདུད་ལ་སོགས་པ་བཏུལ་ཡ་དང་ལ་སོགས་པ་དེ་འདྲ་མང་པོ་ཞིག་བྱས་ཡོད་ར། འདི་ནགས་ཚལ་གྱི་ཚིག་རེད། ད་ནགས་ཚལ་གྱི་ཚིག་གི་རྗེས་ལ་དེ་ནས་ལོ་12་རྫོགས་རེད། ད་ལོ་12་རྫོགས་ནས་ད་ལོ་གཅིག་དེ་ཁོང་ཚོ་ཡིབ་ནས་བསྡད་དགོས་ཙམ་པ་ལ། དགོངས་དག་ག་པར་བསྡད་དགོས་བསམ་དུས་ཙམ་པ་ད་རྒྱལ་པོ་བི་ར་ཊ་གི་ཡུལ་ལ་བསྡད་དགོས་བསམ་རེད། ད་རྒྱལ་པོ་བི་ར་ཊ་གི་ཡུལ་ལ་བསྡད་དགོས་བསམ་དུས་ཙམ་པ་ད་རྒྱལ་པོ་བི་ར་ཊ་གི་ཚིག་ལ་སླེབས་རེད། བི་ར་ཊ་ཡི་ཚིག་བི་ར་ཊ་པར་བ། ད་རྒྱལ་པོ་བི་ར་ཊ་ནང་གི་རྒྱལ་པོ་བི་ར་ཊ་གི་ཡུལ་ལ་བསྡད་དུས་ཙམ་པ་ལ་ཁོང་ཚོ་ཚང་མ་འགའ་ཤས་ག་རེ། རྟ་སྐྱོང་མཁན་ནས་དེ་རེད། དྲོ་པ་ཏི་ཁོ་རང་ག་རེ་རྒྱལ་མོ་གི་གཡོག་པོ་རྒྱལ་མོ་གི་སྐྲ་བཟོ་ཡ་ལ་སོགས་པ་དེ་འདྲའི་གི་ཚུལ་དུ་དེ་རེད། དེ་ནས་ཡུ་དྷི་ཤྟིར་དེ་དེ་ནས་ཁོ་ལ་བཀའ་བློན་གྱི་ཚུལ་དུ་དེ་རེད་ལ་སོགས་པ་ད་དེ་འདྲ་བྱས་ནས་དེ་རེད། དེ་འདྲ་བྱས་ནས་ད་ལོ་གཅིག་དེ་རེད། ད་ལོ་གཅིག་བསྡད་པའི་རིང་ལ་ད་ཐབ་ཀ་གི་ད་གལ་སྲིད་ཁོང་ཚོ་གི་དེ་ཡང་བསྐྱར་སྐྱ་སེང་གི་བུ་ཚོ་ཁོ་རང་ཚོ་གི་འཇུ་ག་བྱས་ན་ཡང་བསྐྱར་ཁོང་ཚོ་ཡང་ལོ་15འི་ནགས་ཚལ་ལ་བསྡད་དགོས་ཀྱི་དེ་འདྲའི་གི་ཇུས་ཤིག་བཏིང་ཡོད་རེད་སྔ་མ་ནས་ར། དེ་ཡིན་ཙམ་པ་ད་ཐབ་ཀ་དེ་ཚོ་རྩད་ག་སླེབས་པ་རེད། ད་རྩད་ག་སླེབས་ཙམ་པ་ཐབ་ཀ་དེ་ཚོ་གིས་ད་ག་རེ་དོགས་པ་ཟ་རེད་ལབ་ན། རྒྱལ་པོ་བི་ར་ཊ་གི་ཡུལ་ལ་བསྡད་མཁན་གྱི་སྐྱེ་བོ་དེ་ཚོ་སྐྱ་སེང་གི་བུ་ལྔ་པོ་དེ་ག་ན་རེད་བསམ་ནས་ཧ་གོ་རེད། ཧ་གོ་དུས་ཙམ་པ་ད་ཁོང་ཚོ་གིས་ད་ལམ་སང་ཧ་གོ་འཇུ་ནི་ཐུབ་ཀྱི་མ་རེད། ད་དེ་ཡིན་ཙང་ཕར་དམག་རྒྱག་གི་ཆེད་དུ་ཁོ་དྲང་སྲོང་དྲང་སྲོང་མ་རེད། རྒྱལ་པོ་བི་ར་ཊ་གི་རྟ་དེ་ཚོ་འཕྲོག་རེད། རྟ་དེ་ཚོ་འཕྲོག་དུས་ཙམ་པ་དེ་ནས་ཨར་ཛུན་དང་མཉམ་དུ་ཨར་ཛུན་དང་དམག་རྒྱག་ཙམ་པ་ལ་ཧ་གོ་ཡོད་རེད། དེ་ནས་ད་དེའི་སྐབས་སུ་དུས་ཚོད་དེ་རྫོགས་པ་རེད། དུས་ཚོད་རྫོགས་དུས་ཙམ་པ་ལ་དེ་ནས་ཨར་ཛུན་གྱིས་རྒྱལ་པོ་བི་ར་ཊ་ལ་ད་ཁོ་རང་གི་རང་ཚུགས་ངོ་མ་དེ་ཚོ་བསྟན། དེ་ནས་ཚང་མ་བི་ར་ཊ་དང་མཉམ་དུ་ཡང་མཐུན་པོ་ཆགས་ནས་ད་དེའི་རྗེས་ལ་ད་དམག་རྒྱག་གི་རྩིས་ཡོད་རེད། དམག་རྒྱག་གི་རྩིས་རྒྱག་དེ་ད་ལེའུ་ལྔ་པ་ཆགས་རེད་བ། ད་བརྩོན་པའི་ཚིག་དེ་ཚོ་བརྩོན་པའི་ཚིག་ད་ངེད་ཀྱི་བརྩོན་པའི་ཚིག་གམ་སྟ་གོན་གྱི་ཚིག་སྟ་གོན་གྱི་ཚིག་ལབ་སྐབས་སུ་ད་དམག་རྒྱག་གི་སྟ་གོན་བྱེད་པ་རེད། ད་དམག་རྒྱག་གི་སྟ་གོན་བྱེད་སྐབས་སུ་ད་དེ་ལ་ཕར་ཕྱོགས་སམ་སྐྲིཏ་ནང་ལ་ག་རེ་ཡོད་ལབ་ན་ཨུ་དྱོག་པར་བ་ལབ་དེ་ཡོད་ར། ངེད་ཀྱི་ཀམ་པུ་ཊར་ནང་ལ་ད་དང་དེ་ནས་ཡ་བྲིས་ཙམ་པ་ཚང་མ་འཁྲུག་འགྲོ་གི་ར། དེ་བྲིས་ཐུབ་མ་སོང་། ད་འཁྲུག་འདུག་སོང་ར། དེ་ཡིན་ཙང་ངས་བྲིས་མེད། དེ་ཡིན་ཙང་དེ་དཀྱིལ་མ་ལ་རྒྱབ་བཞག་ཡིན་ར། གཅིག་ད་ཧ་ལམ་རག་གི་མི་འདུག་དེ་ཡིན་ཙང་ཨུ་དྱོག་ལབ་དེ་བྲིས་ཐུབ་མ་སོང་ར། དེ་ནས་དེ་ནང་ལ་ད་དང་ཤོས་ད་ཁོང་ཚོས་ག་རེ་རྩིས་བརྒྱབ་ལབ་ན་དམག་མ་རྒྱག་གི་རྩིས་བརྒྱབ་རེད། ད་དམག་མ་རྒྱག་རྩིས་བརྒྱབ་ཙམ་པ་ད་ཡང་ཐབ་ཀ་གིས་ལབ་ན། ཁྱེད་རང་ཚོ་ལ་ས་ཆ་རག་གི་ཁོ་ན་མ་རེད་ལབ་རེད། ད་དམག་མ་བརྒྱབ་ན་ཁྱེད་རང་ཚོ་ལ་ས་ཆ་ཁབ་ཀྱི་མགོ་ཙམ་ཡང་ས་ཆ་སྤྲད་ཀྱི་མེད་ལབ་ན་ད་དེ་འདྲ་ལབ་རེད། ད་མདོར་ན་དམག་རྒྱག་ལ་ཁོ་གི་ཐབ་ཀ་གིས་འདི་ལབ་རེད། དེ་ནས་དེ་ག་བཞིན་ཕ་སྐྱ་སེང་གི་བུའི་ཕྱོགས་ནས་ད་ཤྲི་ཀྲིཤ་ན་སླེབས་རེད། ཤྲི་ཀྲིཤ་ན་གིས་ད་ཀོམ་པོ་རོ་མའིས་བྱེད་ཀྱི་ཆེད་དུ་ཁོང་ཚོ་སྡུག་མེད་ཀྱི་ཆེད་དུ་མང་པོ་ཞེ་པོ་ཅིག་ཐབས་ལམ་མང་པོ་བཏང་རེད། ཡིན་ན་ཡང་ད་ཐབ་ཀ་གིས་ཉན་ཡོད་མ་རེད། མདོར་ན་ད་ཕྱིས་སུ་འདི་ནང་ལ་ད་དམག་རྒྱག་གི་སྟ་གོན་བྱས་རེད། དམག་རྒྱག་གི་སྟ་གོན་བྱེད་སྐབས་སུ་ད་ག་རེ་བཤད་ཡོད་ལབ་ན། ཐབ་ཀ་གིས་དེ་ནས་རྒྱལ་པོ་མཐོ་རིས་མཐོ་རིས་ཚང་མ་དང་ཁོ་གིས་འབྲེལ་བ་བྱེད་ཀྱི་ཡོད་རེད། དེ་ནས་སྐྱ་སེང་གི་བུ་གིས་ཀྱང་ད་ཕ་མང་པོ་ལ་འབྲེལ་བ་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་ད་སྔ་མ་ནས་མི་ཚོ་ག་རེ་ལབ་ན། དང་པོ་སུ་སྔོན་ལ་སླེབས་པ་འདི་ལ་ད་རོགས་པ་བྱེད་དགོས་རེད། ད་འདི་ལ་སོགས་པ་ད་ཡིན་དུས་ཙམ་པ་ད་མང་ཆེ་བ་ཚང་མ་རོགས་པ་བྱེད་མཁན་ཚང་མ་ཐབ་ཀ་གི་ཕྱོགས་སུ་ཡོད་རེད། དེ་ནས་རྒྱ་ལ་དེ་ཚོ་ཡིན་ན་ད་དམག་གི་ཌྲོན་ལབ་ཡ་དང་དེ་ནས་ཀིར་པ་ཨ་ཙརྱ་ལ་སོགས་པ་དང་དེ་འདྲའི་གི་རྒྱལ་པོ་རྒྱ་ལ་དེ་ཚོ་ཚང་མ་གི་སུའི་ཕྱོགས་ལ་ཡོད་རེད་ལབ་ན་ཐབ་ཀ་གི་ཕྱོགས་ལ་ཡོད་རེད། གང་ལྟར་བརྩོན་པའི་སྟ་གོན་ནང་ལ་ད་དེ་འདྲའི་ཞིག་མ་གཏོགས་བཤད་ཡོད་མ་རེད། ད་བརྩོན་པའི་སྟ་གོན་དང་འབྲེལ་བའི་ཐོག་ནས་ད་དེང་སང་མི་དེ་ཚོ་གིས་ཉམས་ཞིབ་ཞེ་པོ་བྱེད་ཡོད་རེད། ད་མ་ཧཱ་བྷ་ར་ཏ་ནང་ལ་དམག་རྒྱག་གི་ཇུས་ག་རེ་ག་རེ་རེད་ཤག་ཨ་ནི་དམག་རྒྱག་ལ་ཐབས་ལམ་ག་རེ་ག་རེ་རེད་ཤག་དེ་འདྲའི་གི་རྣམ་གཞག་ཡང་བཤད་ཀྱི་ཡོད་རེད། ད་འདི་བརྩོན་པའི་སྟ་གོན་བྱེད། ད་བརྩོན་པའི་སྟ་གོན་བྱེད་ཚར་རྗེས་ལ་ད་དམག་རྒྱག་དུས་ཙམ་པ་ལ་དམག་འདི་དང་པོ་ད་འདི་རྗེས་ལ་འཇིགས་བྱེད་ཀྱི་ཚིག་ལ་སླེབས་རེད། འཇིགས་བྱེད་ལབ་ཙམ་པ་ད་བྷི་ཤྨ། ད་བྷི་ཤྨ་འདི་ནང་ལ་ད་གཙོ་བོ་ད་འཇིགས་བྱེད་ཀྱི་ཚིག་བྷི་ཤྨ་པར་བ་དེ་དཔེ་གལ་ཆེན་པོ་ཆགས་བསྡད་རེད། ད་འདི་ནང་ལ་དང་པོ་དམག་རྒྱག་གི་གྲ་སྒྲིག་བྱས་ནས་དམག་རྒྱག་ཡ་སླེབས་སྐབས་སུ་ད་ཡུ་དྷི་ཤྟིར་དམག་རྒྱག་སླེབས་རེད། ཡུ་དྷི་ཤྟིར་ལ་དམག་རྒྱག་སླེབས་ཙམ་པ་ལ་ཡུ་དྷི་ཤྟིར་གྱིས་དམག་རྒྱག་ཐུབ་ཡོད་མ་རེད། ཁོ་ག་རེ་བསམ་ལབ་ན་འདི་ཚང་མ་ངེད་ཀྱི་སྤུན་ཀྱག་རེད། ད་འདི་ཡིན་ཙང་ངས་ང་རང་གི་སྤུན་ཀྱག་ཚོ་བསད་ཐུབ་ཀྱི་མེད་ལ་སོགས་པ་ད་དེ་འདྲའི་ངོས་ནས་ཁོ་དམག་རྒྱག་ཐུབ་ཡོད་མ་རེད། དམག་རྒྱག་མ་ཐུབ་ཙམ་པ་ལ་དེ་ནས་ཀྲིཤ་ན་གིས་ཁོ་ལ་བསླབ་བྱ་བརྒྱབ་རེད། དམག་འདི་ཚང་མ་ཤི་ཚར་རྒྱུའི་མི་རེད་ལབ་རེད། ད་ཤི་ཚར་རྒྱུའི་མི་ཡིན་ཙམ་པ་ཁོ་བསད་ན་འགྲིག་གི་ལབ་པ་རེད། ད་མདོར་ན་གང་ལྟར་ཁོང་ཚོ་གིས་ད་བདག་ལབ་ཡ་དེ་བདག་ལབ་ཡ་དེ་ཤི་ཡ་ཡོད་མ་རེད་ལ་སོགས་པ་ད་དེ་འདྲའི་གི་འདི་ནང་ལ་ག་རེ་ཡོད་རེད། གི་ཏ་རྒྱ་གར་གྱི་གི་ཏ་ཞེ་པོ་ཅིག་སྐད་གྲགས་རེད་དོ། ད་གི་ཏ་དེ་འདི་ནང་བཤད་ཡོད་རེད། འདིའི་ངོས་ནས་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་འདི་འདྲ་བྱས་ནས་ད་གི་ཏ་ཚོ་གསུངས་དེ་ནས་དམག་རྒྱག་རེད། དམག་རྒྱག་ཙམ་པ་ད་མ་ཧཱ་བྷ་ར་ཏ་གི་དམག་འདི་ད་ཉི་མ་18བར་དུ་བརྒྱབ་རེད། ད་བྷི་ཤྨ་པར་བ་འཇིགས་བྱེད་ཀྱི་ཚིག་ནང་ལ་ད་ཉི་མ་དང་པོ་ནས་བཟུང་སྟེ་ཉི་མ་10བར་གྱི་དམག་རྒྱག་སྟངས་ཚོ་ཚང་མ་བཤད་ཡོད་རེད། ཨ་ནི་འདི་ནང་ལ་ད་འཇིགས་བྱེད་འདི་གི་ད་ཉི་མ་10པ་འཇིགས་བྱེད་འདི་དཔེ་དམག་ལ་མཁས་པ་རེད། འདི་ཙམ་པ་ལ་འཇིགས་བྱེད་ཀྱི་དམག་ཞེ་པོ་ཅིག་རྒྱག་ཙམ་པ་ལ། སྐྱ་སེང་གི་བུ་ཚོ་ཞེད་རེད་ར། སྐྱ་སེང་གི་བུ་ཚོ་ཞེད་ནས་ད་ཁོ་རང་བསད་ཡ་གི་ཐབས་ཤེས་བཏང་ཙམ་པ་ལ་ད་ཁོ་འཇིགས་བྱེད་དེ་ཡང་འཆི་བ་ལ་དབང་ཐུབ་མཁན་གྱི་མི་ཞིག་རེད་ཡང་། ད་ཁོ་རང་ག་འདྲ་བསད་དགོས་རེད་ལབ་ན་ད་ཁོ་རང་གི་བཤད་སྟངས་བཤད་ལུགས་དེ་ཞུ་དུས་ཙམ་པ་ལ་བྷི་ཤྨ་གིས་གལ་སྲིད་ང་བསད་ཡ་ཡིན་ན་ཨ་ནི་ང་ལ་ད་མ་ནིང་ཞིག་གིས་བསད་དགོས་རེད། མ་ནིང་མདོར་ན་འཇིགས་བྱེད་དེ་ལ་སུས་བསད་རེད་ལབ་ན་ཤི་ཁན་ཌི་ལབ་ཡ་དེ་གིས་བསད་རེད། ད་གཅིག་དམག་རྒྱག་དུས་ཙམ་པ་ཁོང་ཚོ་གིས་ག་རེ་ལབ་ན་བུ་མོ་ལ་མ་བསད་དང་གཅིག་དེ་ནས་གཅིག་མ་ནིང་དང་དེ་འདྲ་ལ་མ་བསད་ཀྱི་དེ་འདྲ་གི་ལུགས་ཤིག་ཡོད་རེད། ད་དེ་ཡིན་ཙང་ཁོ་གིས་དེ་འདྲ་ཡིན་ཙང་ཁོ་བསད་ཐུབ་ཡོད་མ་རེད་ར། ཡ་ཨོ་ཁེ། འདུག་བྱས་ནས་ད་ཤི་ཁན་ཌི་གིས་བསད་རེད། ད་དེ་རྗེས་ལ་ག་ལེ་གི་རེད། ཤྲི་ཀཱན་རྦད་ཁོ་རང་ད་བསད་ཀྱི་ཡོད་མ་རེད། ད་དམག་བརྒྱབ་ནས་རྦད་ཁོ་རང་མདའ་མང་པོ་གཞུས་ནས་ཁོ་མདའ་སྒང་ལ་ཉལ་བཞག་གི་རེད་ར། དེ་འདྲའི་ཞིག་ལ་ཐེབས་བསྡད་ཡོད་རེད། དེ་འདི་རྗེས་ལ་འབྲས་བུའི་ཚིག་ད་སྐར་མ་2་ནང་ལ་མཇུག་བསྡུ་ཡིན་ལ། འདི་རྗེས་ལ་འབྲས་བུའི་ཚིག་དྲོ་ན་ཨ་ཙརྱ། ད་འཇིགས་བྱེད་འདི་ད་དམག་བརྒྱབ་ནས་ད་ཁོ་དམག་རྒྱག་ཐུབ་ཀྱི་ཡོད་མ་རེད། ཁོ་ཡིན་ན་ཡང་འཆི་བ་ལ་རང་དབང་ཐོབ་དུས་ཙམ་པ་ལ་ཁོ་གི་ག་དུས་ཤི་གི་ཡིན་མིན་འདི་ཁོ་རང་ལ་ཡོད་རེད། ད་ཁོ་འདི་འདྲ་བྱས་ནས་ཉི་མ་56་དེ་འདྲ་བོར་བསྡད་ཡོད་རེད་ད། ཡིན་ན་ཡང་ད་ཁོ་དམག་རྒྱག་ཐུབ་ཡོད་མ་རེད། ཡིན་ན་ཁོ་རྟ་བྱིན་ནས་རེད། དེ་ནས་བགྲེས་པོ་དེ་དམག་དཔོན་ལ་བསྐོས་རེད། དམག་དཔོན་ལ་བསྐོས་ནས་དེ་དམག་བརྒྱབ། དེ་ནས་བགྲེས་པོ་དེ་ཡང་བསད། འདི་རྗེས་ལ་བགྲེས་པོ་གི་རྗེས་ལ་སུ་སླེབས་རེད། སྣ་ཆེན་ཀརྣ་སླེབས་རེད། ཀརྣ་དམག་རྒྱག་ཆེད་སླེབས་རེད། ད་དེ་ཀརྣ་གི་ལེའུ་དང་ཚང་མ་སླེབས་ཡོད་རེད། ད་ཀརྣ་གི་འདི་ནང་ལ་ག་རེ་ཡང་ཀརྣ་ཁོ་རང་ལ་ཡང་དཔེ་མི་སྣ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཀརྣ་དེ་སྦྱིན་པ་ལ་དཔའ་བོ་དང་དེ་འདྲའི་ཞིག་བཤད་ཡོད་རེད། དེ་ནས་ཀརྣ་འདི་ཡང་བསད་ཚར་ཡ་རྗེས་ལ་དེ་ནས་ཀརྣ་གི་རྗེས་ལ་ཟུག་རྔུ་ལབ་ཡ་སླེབས་ཡོད་རེད། ད་ཟུག་རྔུ་ཕར་ལེགས་སྦྱར་ལ་ཤ་ལེ་ལབ་ཡ་ཡོད་རེད། དེ་ཡིན་ཙང་ངས་ཤ་ལེ་དེ་བོད་སྐད་ལ་ཁ་བ་ཏུ་ཁང་ཟུག་རྔུ་ལ་བཞག་བཞིན་ལ། ཟུག་རྔུ་ཞིག་ད་ཤ་ལེ་འདི་ཡང་དམག་དཔོན་ལ་བསྐོས་རེད། ད་ཤ་ལེ་འདི་དམག་དཔོན་ལ་བསྐོས་ཙམ་པ་ད་ཤ་ལེ་འདི་ཡང་དམག་བརྒྱབ། དེ་འདྲ་བྱས་ལ་ད་ཤ་ལེ་འདི་ཡང་གྲོངས། ཤ་ལེ་འདི་གྲོངས་ཙམ་པ་ད་འདི་ལཱསཊ་ལ་དུར་ཡོ་དྷན་གཅིག་པུ་ལྷག་རེད། ཐབ་ཀ་གཅིག་པུ་ལྷག་རེད། ཐབ་ཀ་འདི་ལྷག་གཅིག་པུ་ལྷག་ཙམ་པ་ཐབ་ཀ་ཡང་ཁོ་རང་དཔེ་དཔའ་བོ་ཆེན་པོ་ཞིག་རེད། ཨ་ནི་ཁོ་ལ་ཁོ་རང་གི་གཟུགས་པོ་ཚང་མ་ག་རེ་ལུས་ཀྱི་རང་བཞིན་དུ་ག་རེ་རྡོ་རྗེའི་རང་བཞིན་དུ་གྱུར་རེད་ད། ཁོ་མི་གིས་གཞུས་ན་ཁོ་བསད་ཐུབ་ཡ་ཞིག་ཡོད་མ་རེད། ཡིན་ནའང་ཁོ་རང་གི་ཝིག་པོའིནཊ་འདི་ག་རེ་ལབ་ན། ཁོ་རང་གི་ད་མཚན་མ་ཡོད་ས་འདི་ཝིག་པོའིནཊ་ཆགས་བསྡད་ཡོད་རེད་ད། ག་རེ་བྱས་ལབ་ན། ཁོ་རང་ལ་ཡང་ཨ་མ་གིས་ཁོ་ལ་ཆོག་སྤྲད་རེད། ག་རེ་ཆོག་སྤྲད་ལབ་ན་ཨ་མ་གིས་ག་རེ་ལབ་ན་ད་ཨ་མ་ཁོ་རང་གིས་ད་ཐབ་ཀ་འདི་དམག་རྒྱག་ཙམ་པ་ལ་དམག་མ་རྒྱག་ན་མང་པོ་གཞུས་རེད། ཡིན་ནའང་དམག་རྒྱབ་རེད། ཡིན་ནའང་ད་ཁོ་རང་གིས་ཆོག་འདི་ག་རེ་སྤྲད་ལབ་ན། ཁྱེད་རང་ཨ་ནི་ངའི་རྩ་ལ་དང་པོ་ག་འདྲས་སྐྱེ་དུས་ཙམ་པ་ཁྱེད་རང་ག་འདྲས་བྱུང་བ་ནང་བཞིན་ངའི་རྩ་ལ་ཤོག་ལབ་རེད། ད་ངས་འདི་ཙམ་པ་ཁོ་མ་རང་བ་འགྲོ་བ་རེད། ད་ཁྲུས་བརྒྱབ་ནས་མ་རང་བ་ཨ་མ་རྩར་འགྲོ་བ་རེད། ཨ་མ་རྩར་འགྲོ་དུས་ཙམ་པ་ད་ཀྲིཤ་ན་འདི་གིས་ཧ་གོ་རེད། ཀྲིཤ་ན་འདི་ཧ་གོ་ཙམ་པ་ད་ཁྱེད་རང་མི་རྒན་ཁོག་འདི་འདྲས་ཨ་ནི་ཨ་མ་རྩ་ལ་འདི་འདྲས་འགྲོ་ཡ་དེ་ངོ་ཚ་གི་མི་འདུག་ལབ་རེད། འདི་ཙམ་པ་ཁོ་གིས་ད་ཀེ་ལའི་པགས་པ་ཞིག་གིས་ད་མཚན་མ་འདི་གཡོགས་ནས་འགྲོ་རེད། འགྲོ་དུས་ཙམ་པ་ད་ཨ་མ་གིས་ལྟ་དུས་ཙམ་པ་ལ་ཨ་མའི་གིས་ལྟ་ཚེ་ཚང་མ་ཁོ་རང་གི་གཟུགས་པོ་འདི་རྡོ་རྗེ་གི་རང་བཞིན་དུ་གྱུར་རེད། ད་ཁོ་རང་གི་ཝིག་པོའིནཊ་འདི་ཁོ་རང་གི་མཚན་མ་ཡོད་ས་དེ་ཆགས་བསྡད་ར། དེ་ཡིན་ཙང་རྗེས་ལ་བྷི་ཤྨ་གིས་བསད་དུས་ཙམ་པ་ལ་ཁོ་རང་གི་ཝིག་པོའིནཊ་འདི་ལ་གཞུས་ནས་བསད་རེད་ད། ད་དམག་རྒྱག་དུས་ཙམ་པ་དེ་འདྲ་བསད་རེད་ལ་སོགས་པ། ད་མདོར་ན་དམག་འདི་ནང་ལ་མདོར་ན་དམག་རྒྱག་དུས་ཙམ་པ་ལ་ཏོག་ཙམ་ཧམ་པ་བཤད་དགོས་དང་ནི་ཇུས་ངན་པ་བཏིང་དགོས་ཡོད་པ་འདི་ཚོ་བཤད་དགོས་རེད་ད། དེ་ནས་འདི་རྗེས་ལ་ག་རེ་འདུག་དུར་ཡོ་དྷན་འདི་འདི་འདྲ་བཤད་དུས་ཙམ་པ་ལ་ད་དུར་ཡོ་དྷན་ལ་རོགས་པ་བྱེད་མཁན་སུ་ཡོད་རེད་ལབ་ན་ད་དུར་ཡོ་དྷན་ལ་རོགས་པ་བྱེད་མཁན་ཨ་ཤྭ་ཐ་མ་སླེབས་ཡོད་རེད་ད། ད་དུར་ཡོ་དྷན་ལཱསཊ་ལ་ཤི་དུས་ཙམ་པ་ད་ཡིན་གཅིག་མིན་གཅིག་སྐྱ་སེང་གི་བུ་འདི་ཚོ་ཁྱེད་རང་གིས་ད་ང་ཚོ་ལ་དེ་འདྲས་བྱས་ནས་གནོད་དེ་འདྲས་བྱས་ནས་བསད་རེད། ང་ཚོ་ལ་དམག་དེ་འདྲས་རྒྱག་རེད། ཁྱེད་རང་གིས་ཡང་ད་ཇུས་ངན་པ་བཏིང་ནས་བསད་རེད་ལ་བསད་ཤོག་ཤིག་ལབ་ན་བཀའ་བསྒོ་དུས་ཙམ་པ་ལ་འདི་རྗེས་ལ་ད་དམག་དེ་ད་ཁོ་གིས་མཚན་ལ་རྒྱག་འགོ་ཚུགས་རེད། ག་རེ་དངོས་གནས་བྱས་ན་མཚན་ལ་དམག་རྒྱག་གི་ཡོད་མ་རེད། ད་ཁོང་སྐྱ་སེང་གི་བུ་དེ་ཚོ་གིས་ཚང་མ་ཁོ་ལ་དམག་རྒྱག་དུས་ཙམ་པ་ལ་དེ་འདྲས་བྱས་ནས་རྫུན་མ་རྫུན་མ་རྐྱང་རྐྱང་བཤད་ནས་ཁོ་ཐོབ་རེད། འདི་ཙམ་པ་ད་ཁོ་ཡང་ད་འདི་འདྲས་བྱས་བྱས་ཀྱི་ཆེད་དུ་ད་གཉིད་ཉལ་བའི་ཚིག་གཉིད་ཉལ་བའི་ཚིག་སྐབས་སུ་ད་ག་རེ་ཉལ་བསྡད་པའི་སྐབས་སུ་ཨ་ཤྭ་ཐ་མ་སླེབས་ནས་ད་ཨ་ཤྭ་ཐ་མ་གིས་པཱན་ཌ་བ་གི་སྤུ་གུ་གི་སྤུ་གུ་དེ་ཚོ་དང་པཱན་ཌ་བ་དེ་ཚོ་ཚང་མ་རྩ་མེད་བཟོ་ཡ་གི་ཆེད་སླེབས་ཡོད་རེད། ད་འདི་འདྲ་བྱས་ནས་ད་ཨ་ཤྭ་ཐ་མ་སླེབས་རེད། ད་འདི་རྗེས་ལ་ད་མདོར་ན་འདིའི་སྐབས་སུ་ད་སྤུ་གུ་འདི་ཚང་མ་བསད་རེད། ད་ཡིན་ནའང་པཱན་ཌ་བ་འདི་ཚོ་བྲོས་འགྲོ་གི་རེད། ད་པཱན་ཌ་བ་འདི་ཚོ་ག་ནས་འགྲོ་གི་ལབ་ན་ཤྲི་ཀྲིཤ་ན་གི་དོགས་པ་ཟ་གི་རེད། ད་ཤྲི་ཀྲིཤ་ན་གི་ད་ཨ་ཤྭ་ཐ་མ་འདི་གི་ད་ཇུས་ངན་པ་བཏིང་སླེབས་ཀྱི་བསམ་ནས་ད་ཁོ་རང་གི་ཕ་གི་ཀེམ་ལ་བསྡད་ཡོད་མ་རེད། ཀེམ་ལ་ཀེམ་ནས་ཕྱི་ལོགས་འགྲོ་ནས་ད་བསྡད་བསྡད་ཡོད་རེད། འདི་རྗེས་ལ་ད་བུ་མོའི་ཚིག་ལ་སླེབས་རེད། བུ་མོའི་ཚིག་ནང་ལ་ད་འདི་ཚོ་མ་ད་ཨ་ཤྭ་ཐ་མ་གི་ཚང་མ་བཤད་ཚར་རྗེས་ལ་བུ་མོའི་ཚིག་ནང་ལ་ད་བུ་མོ་འདི་ཚོ་མྱ་ངན་བྱེད་དགོས་རེད། ད་མྱ་ངན་བྱེད་ཡ་ལ་སོགས་པ་དང་དེ་ནས་བུ་མོ་འདི་ཚོ་གི་དམག་རྒྱག་ཡ་འདི་ཡག་པོ་མེད་པའི་སྐོར་དང་དེ་ནས་འདི་ལ་སོགས་པ་ཚང་མ་བཤད་དགོས་རེད། ད་དེ་ནས་འདི་རྗེས་ལ་དེ་ནས་དྲི་ཟ་མོ་འདི་ཚོ་གི་དྲི་ཟ་མོ་གི་དེ་ནས་ཤྲི་ཀྲིཤ་ན་ལ་དེ་ནས་དམོད་པ་དོར་ཡ་ལ་སོགས་པ་ཚང་མ་འདི་ནས་བཤད་རེད། ད་འདི་རྗེས་ལ་ཞི་བའི་ཚིག་དང་རྗེས་སུ་བསྟན་པའི་ཚིག་ཞི་བའི་ཚིག་དང་རྗེས་སུ་བསྟན་པའི་ཚིག་དེ་ཡང་གལ་ཆེན་པོ་ཞིག་ཆགས་ཡོད་རེད། ཞི་བའི་ཚིག་འདི་ཤཱནྟི་པར་བ། ཤཱནྟི་པར་བ་ནང་ལ་ད་འཇིགས་བྱེད་བྷི་ཤྨ། བྷི་ཤྨ་གིས་ད་ཡུ་དྷི་ཤི་ལ་བསླབ་བྱ་ཞེ་པོ་རྒྱག་ཡོད་རེད། ད་འདི་གཉིས་ཀ་བསླབ་བྱ་རྒྱག་ཡ་རེད། ད་འདི་རྗེས་ལ་ཚིག་14་པ་ནང་ལ་རྟ་ཡི་མཆོད་སྦྱིན་གྱི་ཚིག་ད་རྟ་ཡི་མཆོད་སྦྱིན་བྱས་ནས་ནོར་མང་པོ་བསགས། ནོར་མང་པོ་བསགས་ནས་དེ་ནས་ལུང་པ་མང་པོ་དབང་དུ་བསྡུ་ཡས་འདི་འདི་ནང་བཤད་ཡོད་རེད། འདི་རྗེས་ལ་དེ་ནས་ལེའུ་15་པ་ལ་ད་ག་རེ་གནས་གཞིར་གནས་པ། གནས་གཞིར་གནས་པ་ལབ་ཡ་སྐབས་སུ་ག་རེ་ལབ་ན། ལས་ཀ་ཚང་མ་བྱས་ཚར་ནས་ད་ཨ་ཤྲམ་མདོར་ན་ཁོ་རྒྱལ་སྲིད་སྤངས་ནས་རྒྱལ་སྲིད་སྤངས་ནས་ནགས་ཚལ་ལ་བསྡད་ཀྱི་སྐོར་དེ་བཤད་ཡོད་རེད། འདི་ཡིན་ཙང་གནས་གཞིར་གནས་པའི་ཚིག་ལ་བྱུང་རེད། འདི་འདི་འདྲ་བྱས་ནས་ད་ཁོ་སྐྱ་སེང་གི་བུ་ཚོ་ཚང་མ་ད་ནགས་ཚལ་འགྲོ་བ་རེད་ད། ད་དེ་འདི་སྐྱ་སེང་ད་སྐྱ་སེང་དང་འབྲེལ་བའི་གི་ཚིག་རེད། དེ་ནས་འདིའི་རྗེས་ལ་ཡང་ག་རེ་སླེབས་ལབ་ན་ཡང་ཤྲི་ཀྲིཤ་ན་དང་འབྲེལ་བའི་གི་སྐད་ཆ་ཞིག་སླེབས་ཀྱི་རེད། ད་ཤྲི་ཀྲིཤ་ན་གི་རིགས་རྒྱུད་འདི་ཚང་མ་རྩ་མེད་ཆགས་པ་རེད། ད་མདོར་ན་སྐྱ་སེང་གི་བུ་ལྔ་དང་སྒྲ་སྙན་དང་འདི་ཚང་མ་རྩ་མེད་ཆགས་ཀྱི་རེད། མཉམ་དུ་མཉམ་དུ་ཤྲི་ཀྲིཤ་ན་གི་རིགས་འདི་ཚང་མ་རྩ་མེད་ཆགས་ཀྱི་རེད། ད་རྩ་མེད་ཆགས་ཡ་འདི་ལ་ད་ཤྲི་ཀྲིཤ་ན་གི་རིགས་རྩ་མེད་ཆགས་ཡ་འདི་ད་གཏུན་ཤིང་གི་ཚིག་ནང་ལ་སླེབས་ཡོད་རེད། ད་གཏུན་ཤིང་གི་ཚིག་ ད་ཕ་གི་ལེགས་སྦྱར་ནང་ལོགས་མོའུ་སལ་པར་བ་ལབ་ཞུ་རེད། མོའུ་སལ་མུ་སལ། མདོར་ན་ཡང་ཤྲི་ཀྲིཤ་ན་གི་སྤུ་གུ་ཞིག་ལ་སྤུ་གུ་ག་རེ་སྐྱེ་གི་ལབ་ན་སྤུ་གུ་གི་ཚུལ་དུ་ཤིང་རྡོག་རྡོག་ཞིག་སྐྱེ་བ་རེད། ཤིང་རྡོག་རྡོག་དེ་གི་རྒྱུ་མཚན་ལ་བརྟེན་ནས་ཁོ་རང་གི་རིགས་ཚང་མ་རྩ་མེད་ཆགས་ཀྱི་ཡོད་རེད། འདི་ནང་ལོགས་ལ་ག་རེ་བཤད་ཡོད་ན་འདི་ནང་ལོགས་བརྗོད་བྱ་གཙོ་བོ་དེ་ག་རེ་ཆང་ཨ་རག་བཏུང་ཡས་ཀྱི་ཉེས་དམིགས་དེ་བཤད་ཀྱི་ཡོད་རེད། ད་17པ་ནང་ལོགས་ལ་ག་རེ་ཡོད་རེད། ཁོང་ཚོ་ཚང་མ་ད་འདི་གནས་གཞིར་གནས་པ་དེ་ནགས་ཚལ་ལ་གནས་པ་བྱས། ད་17པ་ནང་ལོགས་ལ་ད་ཁོང་ཚོ་རྦད་ནགས་ཚལ་གནས་ཀྱང་ད་མི་གི་ནང་ལོགས་ལ་ད་ཨིས་ཊེཇ་བཞི་པ་ནང་ལོགས་ལ་སན་ནྱཱས་བྱས་ཀྱི་གནས་སྐབས་ལ་བཤད་ཀྱི་ཡོད་རེད། ད་འདི་ནང་ལོགས་ལ་ད་ག་རེ་བཤད་ཀྱི་ཡོད་ལབ་ན་འདི་ནང་ལོགས་ལ་ད་སྐྱ་སེང་གི་བུ་ལྔ་གི་ནང་ལོགས་ལ་བུ་བཞི་ཀ་ཚང་མ་ཤི་འགྲོ་གི་རེད། དེ་ནས་སྐྱེ་དམན་དེ་ཤི་འགྲོ་གི་རེད། དེ་ཚང་མ་ཤི་གོ་རེད། དེ་ནས་ཤི་ཡས་དེ་ཡང་ག་རེ་ནས་ཤི་གི་ལབ་ན་ཤི་ཡས་ཀྱི་རྒྱུ་མཚན་དེ་བྲིས་དུས་ཙམ་པ་ལ་ཤི་ཡས་དེ་ཚང་མ་ཁོང་ཚོ་ལ་མི་དགེ་བ་ཡོད་རེད། ཡོད་པའི་རྒྱུ་མཚན་གྱིས་ཤི་གི་ཡོད་པ་ཤེས་གོ་རེད་ད། དེ་ནས་ལེའུ་18ནང་ལོགས་ལ་ག་རེ་ཡོད་ལབ་ན། ཚང་མ་ལྷ་ཡུལ་ལ་འགྲོ་གོ་རེད་ད། ད་ལྷག་ཡ་དེ་སུ་གཅིག་པུ་ལྷག་གི་ལབ་ན་ཡུ་དྷི་ཤྟིར་གཅིག་པུ་ལྷག་གི་རེད། ཡུ་དྷི་ཤྟིར་གཅིག་པུ་ལྷག་ཙམ་མ་ད་ཡུ་དྷི་ཤྟིར་དེ་ལྷ་ཡུལ་ལ་སྐྱེ་གི་ཡོད་རེད་ད། ལྷ་ཡུལ་ལ་ཁོ་སོ་སོ་གི་གཟུགས་པོ་ཡོད་པའི་ཡོད་སྐྱེ་གོ་རེད་ད། ད་རྒྱ་གར་གྱི་ནང་ལོགས་ལ་ད་ལྷ་ཡུལ་ལ་སྐྱེ་ན་ཡིན་གཅིག་མིན་གཅིག་ང་ཚོ་མ་ཤི་ན་ལྷ་ཡུལ་ལ་སྐྱེ་ཡ་ཡོད་མ་རེད་ད། སངས་རྒྱས་ཡ་ན་ཡིན་གཅིག་མིན་ཤི་གོ་རེད་ད། དེ་འདྲའི་གི་རྣམ་གཞག་ཡོད་རེད་འདུག་ན། ད་ཡིན་ན་ཡང་ཡུ་དྷི་ཤྟིར་དེ་ཁོ་རང་དཔེ་ཆོས་དང་དེ་འདྲའི་གང་ཅིའི་ཐོག་ནས་ཡག་པོ་ཡིན་པ་ཡིན་ཙང་ཁོ་ལུས་དང་བཅས་པ་ར་ལུས་དང་བཅས་པ་ལྷ་ཡུལ་ལ་ཁྲིད་འགྲོ་གི་རེད། ལྷ་ཡུལ་ལ་ཁྲིད་ཙམ་པ་ལ་ཡ་གི་སྒང་ལ་ད་ཁོ་གི་དང་ཤོས་སྔོན་ལ་ཁོ་རང་གི་སྤུན་མཆེད་དེ་ཚོ་ལྟ་རེད་ད། ཁོ་རང་གི་སྤུན་མཆེད་ལྟ་ཙམ་ཁོ་རང་གི་སྤུན་མཆེད་ལྷ་ཡུལ་ལ་མཐོང་ཡོད་མ་རེད། ལྷ་ཡུལ་ལ་སུ་མཐོང་ཡོད་ལབ་ན་ཐབ་ཀ་མཐོང་རེད། ཐབ་ཀ་མཐོང་དུས་ཙམ་པ་ལ་ད་ང་འདི་འདྲའི་གི་ས་ཆ་ལ་བསྡད་ཀྱི་མེད་ལབ་པ་རེད་ད། ས་ཆ་ལ་བསྡད་ཀྱི་མེད། ངེད་ཀྱི་སྤུན་མཆེད་ག་བ་ཡོད་ས་ལ་འགྲོ་གི་ཡིན་ལབ་ཙམ་པ་ལ་ད་ག་བ་ལ་ཁྲིད་ལབ་ན་དམྱལ་བ་ལ་ཁྲིད་རེད། མ་གི་དམྱལ་བ་ནང་ལ་ཁོ་རང་གི་སྤུ་གུ་ལྷག་ཡོད་རེད་ད། ཁོ་རང་གི་སྤུན་མཆེད་འདི་ཚོ་ར། ད་སྤུན་མཆེད་འདི་ཚོ་ལྷག་ཡོད་རེད། ཡིན་ནའི་ད་སྤུན་མཆེད་འདི་ཚོ་ཁྲིད་རེད། ཡིན་ནའི་ད་ཡུ་དྷི་ཤྟིར་གྱིས་ག་ལབ་ན། ངེད་ཀྱི་སྤུན་མཆེད་གང་ཡོད་པ་ག་བ་ལ་ཡོད་ས་དེ་ག་ན་ང་བསྡད་ཀྱི་ཡིན་ལབ་རེད་ད། དེ་ག་ན་བསྡད་ཀྱི་ཡིན་ལབ་ཙམ་པ་དེ་ནས་ཨིནྡྲ་གྱི་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་དམྱལ་བ་ནང་ལ་གནས་མཁན་གྱི་དེ་འདྲའི་གི་རྣམ་ཤེས་སྤྲུལ་པ་དེ་ཡོད་ར། སྤྲུལ་པ་དེ་ཚང་མ་མཇུག་བསྡུ་རེད། སྤྲུལ་པ་དེ་མཇུག་བསྡུས་ནས་ཚང་མ་ལྷ་ཡུལ་ལ་བསྡད་རེད་ད། ད་འདི་བྱས་ནས་ད་མ་ཧཱ་བྷ་ར་ཏ་ནང་ལ་གི་སྒྲུང་འདི་ཚང་མ་འདུག་སེ་རྫོགས་འགྲོ་བ་རེད་ད། དམག་རྒྱག་ནས་ཚང་མ་མར་ཐར་པ་ཐོབ་སྟངས་བར་དུ་འདུག་སེ་ཆེ་བ་རེད་ད། དེ་འདི་རྗེས་ལ་དེ་ནས་ཁིལ་པུ་ར་ཎ་ལབ་ཞིག་ཡོད་ར། ཁིལ་འདི་དེ་ནས་ཤྲི་ཀྲིཤ་ན་དང་འབྲེལ་བའི་སྐད་ཆ་བཤད་ཀྱི་རེད། ཡིན་ནའི་ད་མ་ཧཱ་བྷ་ར་ཏ་ནང་ལ་འགའ་ཞིག་གིས་བརྩི་ཡས་དང་མ་བརྩི་མཁན་སྣ་ཚོགས་ཡོད་རེད། ད་འདི་འདྲ་བྱས་ནས་ད་མ་ཧཱ་བྷ་ར་ཏ་ནང་ལ་དེ་འདྲ་ཞིག་ཡོད་ར། ད་མ་ཧཱ་བྷ་ར་ཏ་གཤམ་ལ་ར་མཇུག་བསྡུ་བ་ཡིན། མ་ཧཱ་བྷ་ར་ཏའི་གཏམ་རྒྱུད་འདི་ན་སྒྲ་སྙན་དང་སྐྱ་སེང་གི་བུ་ཡི་གཏམ་གྱི་ཞོར་ལ་སྒྲུང་གཏམ་མང་པོ་ཡོད། སྒྲུང་གཏམ་འདི་རྣམས་གཞིར་བྱས་ནས་ཕྱིས་ཀྱི་སྙན་ངག་མཁན་གྱིས་སྙན་ངག་མང་པོ་བརྩམས། དཔེར་ན་སྙན་ངག་མང་པོ་བརྩམས་ཚུལ་དེ་དཔེར་ན་ད་རྒྱ་གར་ནང་ལ་ད་མ་ཧཱ་བྷ་ར་ཏ་ག་རེ་བྱས་གལ་ཆེན་པོ་ཆགས་ཀྱི་འདུག་ལབ་ན་ར། སྙན་ངག་འདི་ལ་གཞི་བཞག་ནས་ཁོ་སྒྲུང་མང་པོ་བརྩམས་ཡོད་རེད། ཌ་ར་མ་མང་པོ་བརྩམས་ཡོད་རེད། རྒྱ་གར་ནང་ལ་སྙན་ངག་ག་རེ་མེད་ག་རེ་ནས་མ་ཧཱ་བྷ་ར་ཏ་དང་དེ་ནས་ར་མ་ཡན་ལ་གཞིར་མ་བྱས་པའི་སྙན་ངག་ཞེ་དྲག་ཞེ་དྲག་ཡོད་མ་རེད་ད། དེ་དེང་སང་ནང་བཞིན་ནོ་བེལ་དབྱིན་ཇི་དེ་ཚོ་ཡིན་ན་ནོ་བེལ་གསར་པ་གསར་པ་མང་པོ་ཡོད་ར། རྒྱ་གར་ནང་ལ་དེ་འདྲའི་ནོ་བེལ་གསར་པ་གསར་པ་ད་སཾ་སྐྲྀཏ་ལ་གཞི་བཞག་ན་རེད་ད་ཞེ་དྲག་ཞེ་དྲག་ཡོད་མ་རེད་ད། དེང་སང་གི་ནང་བཞིན་དེ་འདྲའི་ནོ་བེལ་དེ་བྱུང་ཡོད་མ་རེད། འདི་ཡིན་ཙང་ད་གཏམ་རྒྱུད་ཚང་མ་མང་ཆེ་བ་མ་ཧཱ་བྷ་ར་ཏ་དང་ར་མ་ཡན་ལ་གཞི་བཞག་རེད། འདི་ཡིན་ཙང་ད་ཕྱི་མོའི་སྙན་ངག་ར་ཨུ་པ་ཇི་བི་ཀ་བྷྱ་ལབ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་ད། འདི་རྒྱ་གར་ནང་ལ་གལ་ཆེན་པོ་ཡིན་པ་རེད། དེ་ནས་ད་དུང་མ་ཧཱ་བྷ་ར་ཏ་ནང་ལ་མི་དེ་ཚོ་གིས་ག་འདྲ་ཞིག་ཉམས་ཞིབ་བྱེད་ཀྱི་ཡོད་ལབ་ན། འདི་ནང་ལ་ཆོས་ག་རེ་ག་རེ་བཤད་ཤག་ཨ་ནི་སྲིད་སྐྱོང་སྟངས་ག་རེ་ག་རེ་བཤད་ཤག་ཨ་ནི་འདི་ནང་ལ་ལྟ་གྲུབ་ག་རེ་ག་རེ་བཤད་ཤག་ཨ་ནི་སྤྱི་ཚོགས་ཀྱི་གནས་སྟངས་ག་རེ་ག་རེ་རེད་ཤག་འདི་འདྲ་ལ་སོགས་པ་དཔྱད་པ་མང་པོ་བྱས་ཡོད་རེད། འདི་ཚང་མ་ད་རྒྱ་གར་དང་སྤྱིར་བཏང་འགྲོ་རེད། ད་ནང་པ་འགྲོ་ལ་ཆ་བཞག་ན་ང་རང་ག་རེ་བསམ་གྱི་འདུག་ན། ད་ནང་པ་ནང་ལ་གནད་དོན་མང་པོ་ཞིག་བཤད་ཡོད་ར། ད་ནང་པ་ཡང་ག་བ་ནས་བྱུང་རེད། རྒྱ་གར་ནས་བྱུང་ར། ད་རྒྱ་གར་ནས་བྱུང་ཙམ་པ་ཁོ་རྒྱ་གར་དང་འདྲ་ཆ་མེད་པ་ཞིག་ག་བ་ཡོང་སྲིད་ཀྱི་རེད་ར། ད་དེ་ནས་འདི་ནང་ལ་ད་ཅིག་འཛམ་བུ་གླིང་གི་སྐད་ཆ་བཤད་སྟངས་ལ་སོགས་པ་དེ་འདྲ་ཡོད་དུས་ཙམ་པ་ད་ང་ཚོའི་གི་ངོས་ནས་ཀྱང་གལ་སྲིད་མ་ཧཱ་བྷ་ར་ཏ་ཚོ་ཀློག་ན་འདི་ལ་ལྟ་ནས་ང་ཚོའི་གི་བསམ་བློ་བཏང་སྟངས་འགྱུར་བ་ཐེབས་ཡ་དང་དེ་འདྲ་ཡོང་ཡོད་རེད། ད་དེ་དམིགས་བསལ་གྱི་ད་ལྟ་ང་ཚོ་འགྲོ་ཆ་བཞག་ན་འཛམ་བུ་གླིང་འགྲོ་ཆ་བཞག་ན་འཛམ་བུ་གླིང་གི་ངོས་འཛིན་ཏག་ཏག་ཡོད་མ་རེད། ད་དེ་ངས་ང་ག་དུས་ནས་བསམ་གྱི་ཡོད། འོ་དེ་འདྲ་ཞིག་རེད། ཐུགས་རྗེ་ཆེ། ཉམས་ཞིབ་པ་རྒན་ཟླ་བ་ཤར་པ་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་རྒན་ལགས་ཀྱིས་ཨ་ནི་མ་ཧཱ་བྷ་ར་ཏ་སྐོར་ལ་ཨ་ནི་སྒྲུང་གཏམ་དེ་གི་བྱུང་ལུགས་བྱུང་སྟངས་ག་རེ་ཡིན་མིན། དེའི་ནང་ལ་མི་སྣ་ག་རེ་ཡོད་མེད། ཨ་ནི་དེ་གི་གལ་གནད་ཆེན་པོ་ག་རེ་ག་རེ་ཡོད་མེད་དེ་གི་སྐོར་ལ་ཨ་ནི་ཞིབ་ཚགས་པོ་གསུངས་སོང་། ཨ་ནི་རྒན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། ད་ངས་འདི་ད་མདོར་བསྡུས་ཞུ་བ་ཡིན་ན། གཙོ་བོ་དེ་ད་མ་ཧཱ་བྷ་ར་ཏ་ཟེར་ན། བྷ་ར་ཏ་ཟེར་ཡ་དེ་ད་གཙོ་བོ་ཡིན་ས་ར། བྷ་ར་ཏ་ཟེར་ཡ་དེ་ཁོ་རང་འགྲེལ་བཤད་རྒྱག་སྟངས་མ་འདྲ་བ་གཉིས་ཡོད་ས་ར། མ་ཧཱ་བྷ་ར་ཏ་ཟེར་ནས་བཏགས་དགོས་ཡ་རྒྱུ་མཚན་དེ། བྷ་ར་ཏ་ཟེར་ཡ་དེ་གཅིག་དེ་ད་ང་ཚོ་ད་ལྟ་དུ་ཤན་དང་ཤ་ཀུན་ཏ་ལ་ཟེར་ནས་ཁོ་རང་གཉིས་གཉེན་སྒྲིག་བྱས་ནས་ད་དེ་ལ་སྐྱེས་རྒྱུ་གི་བུ་དེ་ཨ་ནི་རྒྱལ་པོ་ཆགས། དེའི་རྒྱུད་པ་ནས་ཨ་ནི་རིམ་པས་ཁོ་རང་ཚོ་སྤུན་ཀྱག་ ད་སྐྱ་སེང་བུ་ལྔ་དང་དགྲ་ངན་དཔུང་ཚོགས་ལབ་ནས་ལབ་ཀྱི་ཡོད། ད་ཁོང་ཚོ་ཚང་མ་སྤུན་ཀྱག་རེད་འདུག་རྗེས་ལ་ཁོ་རང་ཚོ་དགྲ་བོ་ཆགས། ནང་ཁུལ་ལ་ཕར་ཚུར་རྙོག་དྲ་ཐོན་ནས་ཨ་ནི་ཁོང་ཚོ་གི་འཐབ་རྩོད་བྱས་པའི་གི་བརྒྱུད་རིམ་དེ་ལ་སྦྱར་ནས་ཨ་ནི་ད་སྒྲུང་མང་པོ་ཅིག་ད་རྒྱབ་ལྗོངས་ཀྱི་ད་བསམ་བློ་དང་དེ་འདྲའི་མང་པོ་ཡོད་རྒྱུ་ཅིག་རེད། ད་དེའི་སྒྲུང་འདི་ནང་ལོགས་ལ་སྤྱིར་བཏང་ཁོང་ཚོ་དམག་རྒྱག་དེ་ཡང་དེ་འདྲའི་གི་གནས་ཚུལ་ཅིག་རེད་འདུག་ད་རྒྱབ་ལྗོངས་ལ་ཡང་བསླབ་བྱ་དང་དེ་འདྲ་མང་པོ་བྱེད་རྒྱུ་རེད། ད་ང་ཚོ་མ་ཧཱ་བྷ་ར་ཏ་ཟེར་སྐད་གྲགས་ཆེན་པོ་དེ་ད་གཅིག་ནས་ད་སྙན་ངག་མ་ཧཱ་བྷ་ར་ཏ་ཟེར་དགོས་ད་ཁོ་རང་སྙན་ངག་གི་གཞུང་ལུགས་ལ་བརྟེན་ནས་ཡང་མ་ཧཱ་བྷ་ར་ཏ་ཟེར་ནས་དེ་འདྲའི་བཏགས་བཞག་རྒྱུ་དང་གཅིག་དེ་ཡང་ཁོ་རང་གི་ག་ལ་ཧོར་ད་མི་དེ་བྷ་ར་ཏ་ཟེར་ར་ཁོ་རང་ཚོ་གི་གདུང་རྒྱུད་ཀྱི་སྐོར་ལ་བཤད་མཁན་ཡིན་ཙང་ནས་མ་ཧཱ་བྷ་ར་ཏ་ཟེར་ནས་བཏགས་རེད། དེ་འདྲའི་མང་པོ་ཞིག་ད་དེའི་ནང་ལོགས་ལ་ཆོས་དང་ནོར་དང་འདོད་པ་དང་ཐར་པ་དང་ད་མདོར་ན་ཆོས་དང་སྲིད་ཟེར་ན་རེད། ཆོས་དང་འཇིག་རྟེན་གཉིས་ཀྱི་འགྲོ་ལུགས་འགྲོ་སྟངས། ཨ་ནི་ཆང་དང་ཐ་མག་ཟེར་ན་ད་ཆང་འཐུང་ཡ་རེད། གཙོ་བོ་དེ་ཁོང་ཚོ་དམག་འཁྲུག་ཤོར་ནས་ཕར་ཚུར་ཐུག་དགོས་ཡ་མང་པོ་ཞིག་རྙོག་དྲ་ཡོང་ཡ་གཞི་རྩ་གཙོ་བོ་གཅིག་དེ་ད་ཤོ་རྩེ་ནས་ཁོ་རང་ཚོ་གི་བེད་དུ་ད་སྐྱེ་དམན་དང་ཨ་ནི་རྒྱུ་ནོར་དང་ཁང་པ་དང་ཚང་མ་ཤོར་ནས་དེ་འདྲའི་རྙོག་དྲ་བྱུང་ར། དེ་ཚོ་གི་ཉེས་དམིགས་བསྟན་ཡ་དང་ད་དེ་འདྲའི་དགེ་མཚན་ཆེན་པོ་མང་པོ་ཅིག་ཡིན་ས་རེད། ཨ་ནི་དེ་ནང་ལ་གཙོ་བོ་བསྟན་ཡ་དེ་ད་ང་ཚོ་གི་ཏ་ལ་གི་ཏ་ཡོད་ར། གི་ཏ་གི་ཏ་ཟེར་དེ་ད་རྒྱ་གར་གི་ཁོ་རང་ཚོ་གི་ད་ལྟ་གྲུབ་ཟེར་ན་རེད། ཆོས་ལུགས་ཀྱི་ཐོག་ནས་ད་གལ་ཆེ་ཤོས་ཅིག་བརྩི་གི་འདུག་དེང་སང་སྐད་གྲགས་ཆེན་པོ་ཞིག་རེད་ཤག་དེ་གི་ཏ་དེ་དེ་ནང་གསུངས་ཡོད་རེད། དེ་མདོར་བསྡུས་ཙམ་དེ་འདྲ་ཅིག་ཡིན། རྣམ་པ་ཚོ་གིས་དེའི་རྗེས་ལ་དྲི་བ་དྲིས་ལན་དྲི་བ་བཏང་རོགས་གནང་ཞུ་ཡ་ཡིན། དྲི་བ་གཅིག་གཅིག་ཡིན་ད། ཐུང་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 རེད། ཐོག་མ་དེ་ལ་རྒན་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ང་ལ་དྲི་བ་གསུམ་འདུག་རྒན་ལགས། གསུམ། དྲི་བ་གསུམ་ཆ་གལ་ཆེན་པོ་རེད། ད་དང་པོ་དྲི་བ་གཅིག་དྲིས་བཞག་རྒན་ལགས། ཨ་ནི་ར་མ་ཡན་དང་མ་ཧཱ་བྷ་ར་ཏ་གི་རྗོད་བྱེད་མ་ཡིན་པ་ཅིག་བརྗོད་བྱ་གི་ཆ་ནས་ཁྱད་པར་ཅིག་ཡོད་རེད་ཡོད་མ་རེད། འོ་འདི་ཅིག་མ་ཧཱ་བྷ་ར་ཏ་དང་ར་མ་ཡན་ལ་ད་ཡང་རྗོད་བྱེད་ཀྱི་ཆ་ནས་ཀྱང་འབྲེལ་བ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ད། དཔེར་ན་བརྗོད་བྱ་ལ་ང་ཚོ་ཡིས་བསམ་བློ་བཏང་ན་རམ་འདི་ཡང་ག་རེ་རེད། ལོ་12་ནགས་ཚལ་ལ་གནས་དགོས་རེད་བ། དེ་གཅིག་འདྲ་བའི་ཆ་ཞིག་འདུག་དེ་ནས་མ་ཧཱ་བྷ་ར་ཏ་ཁོ་རང་ནང་ལ་ཡང་ར་མ་ཡན་འདི་བཤད་དགོས་རེད་ད། མ་ཧཱ་བྷ་ར་ཏ་ནང་ལ་ར་མ་ཡན་འདི་བཤད་དགོས་རེད། མ་ཧཱ་བྷ་ར་ཏ་འདི་ཡང་མ་ཧཱ་བྷ་ར་ཏ་ནང་ལ་ར་མ་ཡན་འདི་ག་འདྲ་བཤད་ཀྱི་ལབ་ན། ནགས་ཀྱི་ཚིག་ནང་ལ། ནགས་ཀྱི་ཚིག་ནང་ལ་ད་ཁོ་ནགས་ཚལ་ལ་བསྡད་ཙམ་པ་ལ། ཁོ་ནགས་ཚལ་ལ་གནས་དུས་ཙམ་པ་ལ་སེམས་གསོ་བྱེད་ཀྱི་ཆེད་དུ་དྲང་སྲོང་མང་པོ་སླེབས་ཀྱི་རེད། དྲང་སྲོང་དེ་ཚོ་གིས་ད་ཁྱད་ཡོད་མ་རེད། ཁྱེད་ཚོ་དེ་འདྲའི་སེམས་ཁྲལ་བྱེད་དགོས་ཡོད་མ་རེད། མི་མང་པོ་ལ་དེ་འདྲའི་གི་དཀའ་ངལ་འཕྲད་ཡོད་རེད། དཔེར་ན་རམ་ལ་དཀའ་ལས་དེ་འདྲ་འཕྲད་ཡོད་རེད་ལ་སོགས་པ་དེ་འདྲས་བཤད་ཀྱི་ཡོད་རེད་ད། ད་ཁོ་བརྗོད་བྱ་འདི་ནང་སླེབས་ཀྱི་ཡོད་རེད། དེ་ནས་ཁོ་བརྗོད་བྱ་གི་ངོས་ནས་བརྗོད་བྱ་ཡང་གཅིག་བསམ་བློ་ཞིག་བཏང་ན་ཡང་རམ་གྱི་ཡང་ར་མ་ཡན་ནང་ལ་ཡང་ག་རེ་རེད། ར་མ་ཡན་འདི་ཡང་འདི་རེད། ལེའུ་བདུན་གྱི་བདག་ཉིད་ནང་བརྩམས་ཡོད་རེད་ར། ཡང་ཁོ་སྙན་ངག་གི་ངོས་ནས་བསམ་བློ་བཏང་ན། དེང་སང་མཁས་པ་མང་ཆེ་བ་གིས་ར་མ་ཡན་འདི་སྙན་ངག་ཡག་པོ་བརྩི་གི་ཡོད་རེད་ད། མ་ཧཱ་བྷ་ར་ཏ་དང་ཀོམ་པེར་བྱས་ན། དེ་འདྲ་ཞིག་རེད། བརྗོད་བྱ་གི་ཆ་ནས་ད་ཁོ་མ་ཧཱ་བྷ་ར་ཏ་ནང་ལ་ར་མ་ཡན་ཞིག་སླེབས་ཀྱི་ཡོད་རེད། དེ་ནས་བརྗོད་བྱ་ནང་ལ་འདྲ་བའི་ཆ་མང་པོ་ཡོད་རེད། ཚང་མ་ལ་ཉིན་གུང་བདེ་ལེགས། ངའི་དྲི་བ་དེ་ག་རེ་ཡིན་ལབ་ན། ང་མ་སློབ་གྲྭ་ལ་བསྡད་དུས་ལྟད་མོ་གཅིག་བལྟས་ཡིན། མ་ཧཱ་བྷ་ར་ཏ་གི། དེ་ལྟད་མོ་དེ་ནང་ལ། ད་ལྟ་དེ་མ་ཤེས་སྔོན་ལ་ད་ལྟ་དེ་ད་ལྟ་བིཤ་ནུ་གི་སྤྲུལ་པ། ད་ལྟ་སེང་གེ་འདྲ་ཅིག་འདུག་བ། དེ་སྐབས་སུ་བབ་པ་དེ། ཨོ་རེད་རེད། དེ་ག་རེ། དེ་མཚན་ལ་མ་ཡིན་ཆོག་ཉིན་ལ་མ་ཡིན་ཆོག་ནཱ་ར་སིང་ཧ། ཨོ་ནཱ་ར་སིང་ལས་དེ་དང་གཅིག་ཆགས་སོང་ར། ཨ་ནི་ར་མ་ཡན་གྱི་ར་ཝན་དང་གཉིས། ཨ་ནི་ད་ལྟ་མ་ཧཱ་བྷ་ར་ཏ་ནང་ལ་ད་དཔེ་བྱས་དེ། ད་ལྟ་དེ་དུར་ཡོ་དན་གྱི་ཕྱོགས་ལ་ཡོད་པའི་ད་ལྟ་དེ་ད་དེ་མི་ཅིག་ཡོད་རེད་ན། ཁོང་གི་མཚན་དེ་དྲན་པ་བརྗེད་ཚར་འདུག་ར། ཡིན་ནའང་ཁོ་ལ་དེ་བར་དན་དེ་འདྲས་སྤྲད་ཡོད་རེད། ད་ལྟ་དེ་ཀྲིཤ་ན་གིས་ཁོ་ཨ་མ་ལགས་ཀྱིས་ད་ལྟ་དེ་འདྲས་ཅིག་སྤྲད་ཡོད་རེད། ཁོ་ཡོད་ཨ་ནི་བས་ཚུར་ལ་ཨ་ནི་ཚིག་100་ཐམ་པ་མ་ལབ་པ་བར་དུ་ཨ་ནི་ངས་ཁོ་ལ་སེང་གེ་མི་ལེན་ཅིག་མི་ཅིག་ཡོད་ཨ། ཨོ་དེ་ད་ཀྲིཤ་ན་ཁོ་རང་རེད། ཀྲིཤ་ན་གིས་ད་ཤི་ཤུ་པཱལ་ལ་ལབ་རེད། ཨོ་དེ་ཨོ་ཤི་ཤུ་པཱལ་ཨོ་ཤི་ཤུ་པཱལ། ཏག་ཏག་ཨོ་དེ་ཁོ་ཚོ་གསུམ་དེ་བྱིས་པ་སྐྱོང་། ཨོ་ཁོ་ཚོ་གསུམ་དེ་ཨ་ནི་བས་སྐྱེ་བ་གཅིག་གི་མི་རེད་ལབ་ཨེ་འདྲ་ལབ་ཀྱི་འདུག་ཁོ་ཚོ་གསུམ། དོགས་ཤེ་ན་ཁོ་ཚོ་གསུམ་མི་གཅིག་རེད་ལབ་འདུག་འོ་འདི་དེ་ཨ་ནི་ག་འདྲ་ཅིག་ཡིན་ན། ང་ངོ་མ་དེ་ལྟད་མོ་ལྟ་དེ་འདྲ་ཅིག་སོང་མཉམ་དུ་དེ་རྒན་ལགས་ཀྱིས་ཡང་དེ་འདྲ་ཅིག་གསུངས་སོང་། ངོ་མ་དེ་སློབ་གྲྭ་ཡོད་དུས། ད་དེ་ང་ཧ་གོ་མེད། ཁོ་མི་གཅིག་ཡིན་མིན་ང་ཧ་གོ་མེད་ལ། ག་རེ་ཅིག་ལབ་ན་གཅིག་ནཱ་ར་སིང་ཧ་འདི་ག་བ་ནས་བཤད་ཡིན་ལབ་ཡིན་ཁྱེད་རང་གིས། མ་ཧཱ་བྷ་ར་ཏ་ནས་རེད། དེ་ད་དང་པོ་དེ་ཨེ་འདྲ་ནར་སིང་ཅིག་འདུག་ཨ། ནར་སིང་དང་པོ་བྱུང་། ཨ་ནི་དེའི་ཤུལ་ལ་ནི་དེ་ར་ཝན། ད་ར་ཝན། ཨ་ནི་དེའི་ཤུལ་ལ་ནི་ད་ལྟ་དེ་ཤི་ཤུ་པཱལ་ལ་ཡིན་དེ་བྱུང་རེད་འདྲ་བོ་གསུངས་ཨེ་འདྲ་བོ་ཅིག་འདུག་དེ་ང་ཧ་གོ་མེད། འདི་ལ་ངས་འགྲེལ་བ་བཟོ་ཤེས་ཀྱི་མི་འདུག་ལགས་སོ། རྒན་ལགས་ང་དྲི་བ་ཞིག་འདུག་ར། ད་ར་མ་ཡན་དང་མ་ཧཱ་བྷ་ར་ཏ་ དེབ་ད་ཞེ་དྲག་ལྟ་མྱོང་མེད། ད་ཡིན་ན་ད་ལྟད་མོ་དེ་མཐོང་ད་དུ་མ་ཧ་བྷ་རཏ་ནང་ལ་ད་དྲོ་པ་ཏི་ལ་འདི་ཁོང་ཚོས་འདི་བྱེད་དོ་པན་ག་ལ་རེད། ཀོ་རབ་དེ་ཚོས་ཀྱི་བརྙས་བཅོས་བྱེད་དུ་མ་ཨ་ནི་པན་ཌབ་དེ་གི་ད་ཝ་ཅན་ལ་ན་ག་ལ་ད་ཁོང་ཚོས་ཀྱི་དམ་བཅའ་ཟིན་ད་ད་ཁྱེད་རང་མོ་ཆེད་དུ་དགྲ་ཤ་ལེན་ཡིན་ལབ་ད། ཡིན་ན་ར་མ་ཡན་ལ་ཨ་ནི་འདི་བྱས་ནས་དམག་ཟིང་ཨ་འདྲ་རོ་བྱེད་ད། ཨ་ནི་ར་མ་ཡན་ལ་ག་ཅིག་ལ་ནི་རམ་འདི། མི་མང་གི་ཆེད་དུ་སི་ཏཱ་དེ་མང་པོ་སི་ཏཱ་ལ་མང་པོ་ག་ལ་རེད། པུ་རུབ་བྱེད་དུ་རང་སུ་ཨི་ནོ་སེན་ཡིན་པ་དེ་ད་མོ་གཙང་མ་ཡིན་པ་དེ་མང་པོ་པུ་རུབ་བྱེད་དུ་ཨག་ནི་པ་རིག་ཤ་དང་ག་རེ་ག་བྱེད་དགོས་འདུག་ད་ཁྱེད་ཚོ་འགྲོ་ད་གཉིས་ཆ་ག་འདྲ་རེད་ན་བསམ། རེད་རེད། ད་ང་ཚོའི་གི་ར་མ་ཡན་དང་མ་ཧཱ་བྷ་ར་ཏ་ལ་ལྟ་དུས་ཙམ་པ་ལ། བསམ་བློ་ཞིག་བཏང་ནས་ཡག་པོ་ཞིག་བསམ་བློ་བཏང་ན་ཚང་མ་ཡག་པོ་མཐོང་གི་ཡོད་རེད་ད། ད་འདི་ནང་ལ་བསམ་བློ་ཞིག་བཏང་ན་སླེབས་ན་ཡང་བསྐྱར་ཚང་མ་འགལ་ཟླ་མཐོང་གི་ཡོད་རེད་ད། ཕྱོགས་གཅིག་ནས་བུ་མོ་ལ་ཡག་པོ་བྱེད་ཀྱི་རེད། ཕྱོགས་གཅིག་ནས་བུ་མོ་ལ་སྡུག་ཅག་བྱེད་ཀྱི་ཡོད་རེད་ད། ར། ག་རེ་ལབ་ན་ད་ངེད་ཀྱི་འདི་ནང་ལ་ད་གིན་ངས་དེ་ཏོག་ཙམ་བཏང་ཡིན་ར། དཔེར་ན་ར་མ་ཡན་ལ་ཆ་བཞག་ན་ར། སི་ཏཱ་ཁོ་རང་ར་བུ་མོ་ཡག་པོ་ཞིག་ཡིན་པ་སྟོན་གྱི་ཡོད་རེད་ད། པོར་ཊེ་རེཊ་བྱེད་ཀྱི་ཡོད་རེད་ར། ཨིན་ཇི་སྐད་ལ་མ་སོང་ན་པོར་ཊེ་རེཊ་བྱེད་ཀྱི་ཡོད་རེད་ད་ར། སི་ཏཱ་ཁོ་རང་ལ་ཨ་ནི་བུ་མོ་ཡག་པོ་ཡིན་པའི་གི་ཆ་རྐྱེན་ཚང་མ་ཚང་ཡོད་ཆེ་གི་ཡོད་རེད། ད་ནི་གཅིག་ཡང་ཁོ་ལ་ག་རེ་བྱེད་དགོས་ཐུག་ན་ལཱསི་ལ་ཕར་ར་ཝན་ལང་ཀ་ནས་ཚུར་ཁྲིད་འདུག་ཙམ་པ་ལ་ཁོ་མདོར་ན་ཁོ་རང་ཤི་རྒྱག་དགོས་ཐུག་རེད་ད་ར། ག་རེ་རང་ཤི་རྒྱག་དགོས་ཐུག་རེད་ལབ་ན། ཚིག་འཇམ་པ་ཅན་ཡང་ལབ་ན་ར། ཡག་པོ་ཅན་ལབ་ན་ད་ཁོ་ཨག་ནི་པ་རིག་ཤ་ཅི་ཅི་ལབ་ར། ལཱསི་ལ་ཁོ་རང་ཤི་རྒྱབ་རེད་མདོར་ན། ཡིན་ན་ཁོ་ཨག་ནི་པ་རིག་ཤ་བྱས་དེ་ག་རེ་བྱས་ལབ་ན་ད་འདི་ལབ་རེད། མི་དེ་ཚོ་གིས་ད་མི་ཁ་ཟུག་རེད་ད། མི་དེ་ཚོ་གིས་ག་ལབ་ན་ད། བུ་མོ་ཞིག་ཡིན་པའི་ཆ་ནས་ད་བུ་མོ་ཞིག་འདི་ཡ་ནི་མི་གཞན་པ་དང་མཉམ་དུ་བསྡད་དུས་ཙམ་པ་ལ་མི་གིས་ད་ལྟ་སྟངས་མི་འདྲ་བ་ཞིག་རེད་ད། ལྟ་སྟངས་མི་འདྲ་བ་ད་འཛམ་གླིང་ནང་ལོགས་ལ་ད། ད་དམིགས་བསལ་གྱིས་ད་རྒྱ་གར་དང་བལ་ཡུལ་འདྲ་བོ་དང་དེ་ནས་ཕལ་ཆེར་བོད་ཡང་ཡིན་གྱི་རེད་བསམ་གྱི་འདུག་ར། དེ་འདྲ་ཞིག་ཡོད་ར། དེ་ནས་ད་གཞན་པ་སྤྱི་ཚོགས་གཞན་པ་ན་ཡོང་སྲིད་ཀྱི་རེད། ད་ང་སྤྱི་ཚོགས་གཞན་པ་ལ་རྒྱུས་ཡོད་མ་རེད། ཨ་ནི་ངས་ལབ་ཐུབ་ཡ་ཡོད་མ་རེད། དེ་ཡིན་ཙམ་པ་ད་མི་དེ་ཡིན་ཙམ་པ་ད་ཁོ་གིས་ང་གཙང་མ་གཙང་རྐྱང་ཡིན་ལབ་ན་ད་ཁོ་མེ་ནང་ལ་འཛུལ་རེད། མི་ནས་མ་ཚིག་རེད་ལབ་ཡིན་ཙམ་ད་འདི་ག་རེ་བཤད་ཡ་གི་ཐབས་ཤེས་བཏང་དགོས་ལབ་ན། སི་ཏཱ་དེ་ཡག་པོ་ཡིན་ལབ་ནས་བཤད་ཡ་གི་ཐབས་ཤེས་བཏང་དགོས་རེད་ད། ཁོ་ལ་དཀའ་ལས་ཅི་ལྟར་འཕྲད་ཡོད་དེ་ཡིན་ནའི་ཁོ་ཡག་པོ་ཡིན་པ་ཞིག་དེ་འདྲ་བཤད་དགོས་རེད་ད། ད་མི་གིས་འདི་ལ་ལྟ་སྟངས་ལྟ་ལུགས་མི་འདྲ་བ་ཡོད་རེད་ད། ཨག་ནི་པ་རིག་ཤ་བྱས་དེ་ཡང་འགའ་ཤས་ཀྱིས་ཡག་པོ་ཡིན་ལབ་ནས་བཤད་དགོས་རེད་ད། ཁོ་ཨག་ནི་པ་རིག་ཤ་བྱེད་དུས་ཙམ་པ་ཁོ་སྔོན་ཆད་ཤི་དགོས་ཡོད་ར། ཡིན་ནའི་ཁོ་ཤི་ཡོད་མ་རེད། མདོར་ན་ཁོ་ཡག་པོ་ཡིན་པ་སྟོན་རེད། དེ་འདྲའི་བཤད་སྟངས་ཤིག་ཡོད་རེད་ར། དེ་ནས་ད་དྲོ་པ་ཏི་འདྲ་བོ་ཆ་བཞག་ན་ར། ད་ཁོ་རང་གིས་མཐོང་སོ་སོ་གིས་ད་དཔེར་ན་རྦད་འདི་ས་བྷ་པརྦ་ནང་ལོགས་ལ་ག་རེ་ཤོད་ལབ་ན་ཁོ་རང་ཕོ་བྲང་ནང་ལོགས་ལ་རྦད་དུ་ཤ་ཤན། དུ་ཤ་ཤན་གྱིས་རྦད་མ་རུངས་པ་བཟོ་ཡ་གི་ཐབས་ཤེས་བཏང་རེད། ཡིན་ནའི་ཁོ་མ་རུངས་པ་བཟོ་ཐུབ་ཡོད་མ་རེད། ཡང་ཤྲི་ཀྲིཤ་ན་གིས་སྐྱོབ་རེད། གང་ལྟར་འདི་བྱེད་དུས་ཙམ་པ་ལ་མི་དེ་ཚོས་ག་ལབ་ལབ་ན་བུ་མོ་གི་མཐོང་འདི་ཚོ་ཡག་བུ་མོ་ལ་མཐོང་ཡག་པོ་སྤྲད་ཡོད་ལབ་ཡ་གི་བཤད་སྟངས་ཤིག་ཡོད་རེད་ད། ད་བསམ་བློ་ཞིག་བཏང་ཙམ་པ་ད་མང་ཆེ་བ་ད་བུ་མོ་ནང་ལ་བུ་མོ་ལ་མང་ཆེ་བ་ད་སྐྱོན་བརྗོད་མང་པོ་མང་པོ་ཡོད་རེད་ད། གལ་སྲིད་ང་ཚོ་གི་པར་སེན་ཊེཇ་བྱས་ན་བུ་མོ་ལ་ཏོག་ཙམ་ཁྱད་མཚར་ཁྱད་མཚར་བཤད་ཡོད་རེད་ད། མདོར་ན་རྩོམ་རིག་མང་པོ་ནང་ལོགས་ལ་བུ་མོ་ལ་ཏོག་ཙམ་དམའ་འབེབས་བྱས་པའི་གི་རང་བཞིན་ཞིག་འདི་ཡོད་རེད། རྒན་བཀྲ་ཤིས་བདེ་ལེགས། དེ་ནས་ང་རང་དྲི་བ་དེ་ག་རེ་ཞུས་ན་དེ་འདྲ་རྒན་ལགས་ཀྱིས་གསུང་ཡ་བྱས་ན། ས་ནང་གི་ཁོ་ཚོ་མ་ཧཱ་བྷ་ར་ཏ་གི་དམག་རྒྱག་དུས་ཙམ་པ་ལ་ད་ཁ་ས་དུ་རྱོ་དྷ་ན་གིས་ཨ་ནི་ག་རེ་པཱན་ཌབ་ལ་ས་ཆ་སྟེར་གྱི་མེད། ས་ཆ་དགོས་ན་དམག་རྒྱབ་ཤོག་ལབ་རེད་ལབ་ས་ར། ཨ་ནི་ནམ་རྒྱུན་ནས་གོ་སྟངས་དེ་ད་དྲོ་པ་ཏི་ལ་དྲོ་པ་ཏི་གི་དགྲ་ཤ་དེ་ལེན་ཡ་ཆེད་དུ་པཱན་ཌབ་ཀྱིས་ཚུར་དམག་རྒྱག་ལབ་ཡ་ཅིག་ཡོད་ར། དྲོ་པ་ཏི་ག་ཅིག་ད་འདི་ཚོ་ད་ང་ཧ་གོ་མེད་ད། འདི་ངས་ནམ་རྒྱུན་ད་འདུག་སེ་སྒྲུང་ཡག་པོ་ཞིག་ཀློག་དུས་ཙམ་པ་ལ་ད་སྐད་ཆ་དེ་ག་རང་མ་གཏོགས་ཡོད་མ་རེད། ད་སྤྱིར་བཏང་དམག་རྒྱག་གི་གཙོ་བོ་དེ་དེ་ག་རང་རེད་བསམ་གྱི་འདུག་དྲོ་པ་ཏི་གི་ཆེད་དུ་རང་ཡིན་ན་ད་ཁོ་དེ་ཡིན་གྱི་མ་རེད། དྲོ་པ་ཏི་རང་གི་ཆེད་དུ་ཡིན་ན་ད་འདི་ནང་ལོགས་ལ་ག་རེ་ལབ་ན་ས་བྷ་པརྦ་ནང་ལོགས་ལ་ག་རེ་བཤད་ཡོད་ལབ་ན། ས་བྷ་པརྦ་ནང་ལོགས་ལ་ད་བྷིམ་སེན་དེ་ཚོ་གིས་ད་བཟོ་ཐུབ་ཡོད་མ་རེད། ད་བྷིམ་སེན་དེ་ཚོ་གིས་དེ་ག་རང་ང་དུ་ཤ་སན་དང་དུ་རྱོ་དྷ་ན་བསད་ཀྱི་ཡིན་ལབ་ནས་མང་པོ་ཞིག་འདི་བྱེད་དུས་ཙམ་པ་ལ་ཡུ་དྷི་ཤྟིར་གྱིས་བཀག་གི་ཡོད་རེད། ཨ་ནི་དྲི་བ་ཆེན་པོ་གཅིག་ཞིག་མེད། འོ་འདི་ཨ་ནི། ད་ཡང་བསྐྱར་གཅིག་ག་རེ་ལབ་ན་ལ། འདི་མ་ཧཱ་བྷ་ར་ཏ་ཁོ་རང་གི་སྒྲུང་དང་གཅིག་མ་ཧཱ་བྷ་ར་ཏ་ལ་འཕྲོས་ནས་ད་ང་ཚོ་ལ་ད་ག་རེ་གཅིག་འདི་འདྲའི་གི་དོགས་པ་འདྲ་མི་འདྲ་སླེབས་ཏེ་རྒྱུ་མཚན་གཅིག་འདི་ལ་ཐུག་ཡོད་རེད་ད། གཅིག་མ་ཧཱ་བྷ་ར་ཏ་ཁོ་རང་གཅིག་ཀློག་རྒྱུ་དང་གཅིག་མ་ཧཱ་བྷ་ར་ཏ་ནས་འཕྲོས་ནས་བཟོས་བཞག་རྒྱུ་གི་དེབ་ཅིག་བསམ་གྱི་རེད། འདི་ནང་བསམ་དུས་ཙམ་པ་ད་དེ་འདྲ་ཡོད་རེད་ད། དཔེར་ན་བེ་ནི་སང་ཧ་ར། བེ་ནི་སང་ཧ་ར་ལབ་ཀྱི་ད་ནམ་རྒྱུན་ཀཱ་ལི་དཱས་ཀྱི་བརྩམས་རེད་ལབ་ཀྱི་རེད་ད། ཀཱ་ལི་དཱས་ཀྱི་བརྩམས་ཀྱི་ནང་ལ་བེ་ནི་སང་ཧ་ར་ལ་གཞི་བཞག་ན། ད་མ་ཧཱ་བྷ་དྲོ་པ་ཏི་གིས་ག་རེ་བྱས་ལབ་ན། དེ་ནས་བཟུང་སྟེ་དྲོ་པ་ཏི་གིས་སྐྲ་དེ་ཚོ་བསྡམས་ཡོད་མ་རེད། སྐྲ་མ་བསྡམས་འདུག་བྱས་ནས་ད་དེ་འདྲའི་གི་ཁོ་ལོ་རྒྱུས་ཤིག་བཤད་ཡོད་རེད། ད་ཁོ་དང་པོ་སྙན་ངག་གི་གཞི་གཅིག་ཡིན་པ་གང་ཞིག་ལ། ད་ཕྱིས་སུ་ཡང་ཌ་ར་མ་འཁྲབ་དུས་ཙམ་པ་ལ། རྟོགས་བརྗོད་འཁྲབ་དུས་ཙམ་པ་ལ་རྟོགས་བརྗོད་ད་ཏོག་ཙམ་རྒྱ་སྐྱེད་རྒྱ་སྐྱེད་བྱས་ཏེ། དེ་འདྲའི་གི་ངོས་ནས་ཁྱེད་རང་ལ་དོགས་པ་འདི་བཙན་ཡོད་བསམ་གྱི་འདུག་ར། འདི་འདྲ་ཡང་ཡོད་རེད་ད། ཡིན་ནའི་ངས་ག་རེ་བསམ་ན་འདི་ཕྱིས་སུ་སྙན་ངག་དེ་འདྲ་གི་བྱས་རེད་བསམ་གྱི་འདུག་ལགས་སོ་ཐུགས་རྗེ་ཆེ། ཨ་ནི་གཉིས་པ་དེ་ག་ཟེར་ན། འདི་བྷི་ཤྨ་པར་ཝ་དང་། བྷི་ཤྨ་པར་ཝ། འོ་འདི་པོ་ལ་ཨ་ནི་འོ་འདི་གི་ཚིག་ནང་ལོགས་ལ་གི་ཏ་བྱུང་ར་ཡ། གི་ཏ་བྱུང་། ཨ་ནི་གི་ཏ་དེ་ད་ང་རང་གོ་ཐོས་བྱས་ན་གི་ཏ་དེ་ཨར་ཇུན་དང་ཀྲི་ཤི་ན་བར་སྐད་ཆ་བྱུང་ར། ཨ་ནི་རྒན་ལགས་ཀྱིས་དེ་ལ་ག་ཚོད་ན་ཨ་ནི་དངོས་སུ་གཡུལ་བཤམས་པ་ན་གཡུལ་ངོར་བསྟན་གྱི་རང་གི་སློབ་དཔོན་དང་སྤུན་རྣམས་གསོད་མ་ནུས་པའི་ནག་པོ་ལ་ལེགས་ལྡན་གླུ་མ་ལ་དེ། གཡུལ་ངོར་བསྟན་དེ་ཚོ་ཚང་མ་འདི་ར་ཧ་ཡུ་དྷི་ཤྟིར་ར། ཡུ་དྷི་ཤྟིར་དང་ཀྲི་ཤི་ན་གཉིས་ཨ་ནི་དེ་རུ་སྐད་ཆ་དང་ཨ་ནི་འདི་ག་རེ་ཡ་ད་ཡུ་དྷི་ཤྟིར་རེད། ཡུ་དྷི་ཤྟིར་དང་ཨར་ཇུན་གཉིས་ཀ་ཡོད་རེད། ཨ་ནི་ཀི་གཉིས་ཀ་ཡོད། དེ་ཡིན་བྱེད་དུས་ཙམ་པ་ལ་ཨར་ཇུན་ལ་བྲིས་འདུག་འདི་ཕལ་ཆེར་ངས་ནོར་ཤག་ཨོ། དང་པོ་ལ་རྒན་ལགས་དང་ཉིན་གུང་བདེ་ལེགས་ཞུ་ཡིན། རྒན་ལགས་དང་ནི་དྲི་བ་ཞིག་འདུག་ར། དེ་རྒྱ་གར་གྱི་ནང་ལོ་རྒྱུས་ནང་ལ་ནི་མ་ཧཱ་བྷ་ར་ཏ་རཱ་མ་ཡན་དེ། ཨ་ནི་བོད་ཀྱི་ནང་ལ་ནི་འདི་ཡོད་ར། གླིང་གེ་སར་ཡོད་ར། གླིང་གེ་སར། དེ་གཉིས་ལོ་རྒྱུས་ག་འདི་རིང་བ་ཡིན་པ་དང་རྙིང་ཤོས་ག་འདི་རེད། དེ་གསལ་པོ་ཞུ་རོགས་གནང་། རྙིང་ཤོས་ད་མ་ཧཱ་བྷ་ར་ཏ་རེད། ད་གླིང་སྒྲུང་ད་ད་དུང་ཡིན་ནའི་བྱུང་གི་ཡོད་ར། ཁོ་གླིང་སྒྲུང་ད་དུང་བབས་ཀྱི་ཡོད་རེད། ད་དུང་རྒྱ་ཆེ་རུ་ཆེ་རུ་འགྲོ་ཡ་ཡོད་ར། ད་ངས་གླིང་སྒྲུང་ཞེ་དྲག་ཀློག་མེད་ར། གླིང་སྒྲུང་སྔ་མ་ངས་གཅིག་ཀློག་ཡིན་ར། ཞེ་དྲག་ཞེ་དྲག་གོ་ཚུལ་མ་སོང་། དེ་ཡིན་ཙང་ངས་བཞག་བཞག་ཡིན་ར། ཁོ་གླིང་སྒྲུང་འདྲ་བོ་ཆ་བཞག་ན་གླིང་སྒྲུང་ནང་ལོགས་ལ་ཡང་ད་དམག་རྒྱག་ཡ་དང་དེ་ཚོ་བཤད་ཀྱི་ཡོད་རེད། ད་རྒྱ་ཆེ་ཆུང་གི་ངོས་ནས་བསམ་བློ་བཏང་ན་ད། དེང་སང་གི་མི་དེ་ཚོ་གིས་ད་གླིང་སྒྲུང་ལ་ཞེ་དྲག་ཞེ་དྲག་ལྟ་གི་ཡོད་མ་རེད། དེ་ཡིན་ཙང་མ་ཧཱ་བྷ་ར་ཏ་ལ་གལ་ཆེན་པོ་ཡིན་ལབ་ཀྱི་ཡོད་རེད། ད་རྒྱ་གར་དེ་ཚོ་གིས་ད་རྒྱ་གར་དེ་ཚོ་གིས་གླིང་སྒྲུང་སྐོར་ཧ་ཡང་གོ་གི་མ་རེད། གླིང་སྒྲུང་ད་ང་ཚོ་བོ་ལུམ་ག་ཚོད་ཡོད་རེད། གླིང་སྒྲུང་ད་མང་པོ་ཞིག་ཡོད་ར། གླིང་སྒྲུང་གི་ཚད་རྒྱག་གི་ཡོད་རེད། གླིང་སྒྲུང་གལ་ཆེན་པོ་ཡོད་རེད་ད། ཡིན་ནའི་ད་དེང་སང་གི་མཁས་པ་དེ་ཚོ་གིས་ཚང་མ་གིས་མ་ཧཱ་བྷ་ར་ཏ་གལ་ཆེན་པོ་ཡིན་ལབ་དེ། ཁོ་ཀོམ་པེར་བྱེད་ས་དེ་ག་རེ་ལབ་ན། ཨིན་ཇི་དེ་ཚོ་གིས་བརྩམས་བཞག་གི་ཨོ་ཌི་སི་ལབ་ཡ་དང་དེ་ནས་ཨི་ལི་ཡ་ཌི་ལབ་ཡ་དང་དེ་ཚོ་ལ་ཀོམ་པེར་བྱེད་དུས་ཙམ་པ་ཁོ་ག་དུས་ནས་གལ་ཆེན་པོ་ཡིན་ལབ་རེད། ད་གླིང་སྒྲུང་དང་མཉམ་དུ་ཀོམ་པེར་བྱེད་ན་ད་ངས་འདུག་ཟེར་ན་གླིང་སྒྲུང་དེ་གལ་ཆེ་གི་རེད་བསམ་གི། ད་ལྟ་མི་ཡུལ་ལ་ཡོད་པའི་གི་མ་ཧཱ་བྷ་ར་ཏ་ལ་ཅིག་བརྒྱབ་ན་ར་ལབ་འོ་ད། ད་ལྷ་ཡུལ་ལ་ཡོད་པ་དང་དེ་ཚོ་ལབ་ན་ད་སྐད་ཆ་ང་ཚོ་བསྡུར་ཡ་ཡོད་མ་རེད། ཧ་གོ་ཡ་ཡོད་མ་རེད། ད་གླིང་སྒྲུང་དེ་གལ་ཆེན་པོ་ཡིན་བསམ་གི་འདུག་གླིང་སྒྲུང་གལ་ཆེན་པོ་མེད་ན་ང་ཚོ་ད་ལྟ་གླིང་སྒྲུང་དཔེ་མོ་འདུག་ཨ་ནི་དེ་ང་རང་གིས་མཐོང་གི་ར། ཨོ། རྒན་ལགས་འཚམས་འདྲི་ཞུ་བ་དང་ཞང་། ཨ་ནི་ངའི་དྲི་བ་འདི་ག་རེ་རེད་ལབ་ན། ད་ལྟ་ད་མ་ཧཱ་བྷ་ར་ཏ་ནང་ལ་ཅིག་ང་ཚོ་དམག་འདི་སྐོར་ལ་བཤད་ཀྱི་ཡོད་ར། དང་པཱན་ཌབ་ཁོང་ཚོ་གི་དམག་སྐོར་ལ་བཤད་ཀྱི་ཡོད་ར། ད་ང་ཚོ་ད་དམག་འདི་ནང་ལ་ག་རེ་དུར་ཡོ་དྷན་འདི་ཕྱོགས་དེ་ནས་སྡུག་གི་འདི་བཞག་གོ་ར། ད་ཁོང་ཚོ་ད་བསམ་བློ་ངན་པ་བཏང་མཁན་དང་དེ་འདྲ་བཞག་གི་ཡོད་ར། ཨ་ནི་པཱན་ཌབ་ཁོང་ཚོ་ད་ཆོས་ཀྱི་ལམ་ལ་ཨ་ནི་བདེན་པའི་ལམ་ལ་འགྲོ་མཁན་བཞག་གོ། ཡིན་ཡང་ད་ཀྲི་ཤི་ན་གིས་ཨ་ནི་ད་དམག་རྒྱག་སྐབས་སུ་ཨ་ནི་ཅིག་སྲིད་ཇུས་བཏིང་ཡ་དང་ཅིག་འདི་བྱེད་དུས་སྒང་ལ་ཨ་ནི་འདི་ཡང་ག་རེ་ཆོས་ནང་ལ་མེད་མཁན་ཅིག་ཁོ་རང་གི་ཐབས་ལམ་ཅིག་བཏིང་བསྡད་ཀྱི་འདྲ་བོ་དེ་འདྲས་མཐོང་གི་འདུག་ཨ་ནི་དེ་འདྲས་ཡིན་ན་དཔེར་ན་ང་ཚོ་ཕར་ཕྱོགས་ཁོང་ཚོ་ཕྱོགས་པ་ལ་ཨ་ནི་ཀརན་འདི་ཁོང་ཚོ་ལ་ཁོང་ཚོ་ས་ལ་ད་དམག་རྒྱབ་དུས་ཀརན་ཕར་ཕྱོགས་ཕྱོགས་ལ་ཡོད་རེད། ཨ་ནི་ཀརན་ལ་ཁོ་རང་གི་ག་རེ་ན་ཕྱོགས་ཐོབ་བསྡད་ཡོད་ར། ཀ་བ་ཅི་དེ་དེ་ཚོ་ཐོབ་ཡོད་ར། ཨ་ནི་འདི་ཡང་ག་རེ་ད་རིག་པ་སྲིད་ཇུས་འདྲ་བོ་བཏང་ནས་མགོ་སྐོར་འདྲ་བོ་བཏང་ནས་ཨ་ནི་ཁོ་གི་དེ་ཀ་བ་ཅི་དེ་ལེན། ཡང་ཁ་ཐུག་དེ་ཡང་བདེན་པའི་ཐོག་ལ་ཡང་འཛིང་དགོས་ན་ཡང་ཁ་ཐུག་ཁ་ཐུག་འཛིང་ན་ཡང་ཅིག་ཡང་ང་ཚོ་ཡིད་ཆེས་ཡ་ར། ཁོང་ཚོ་དྲང་པོ་དྲང་བཞག་བྱེད་རེད་ན་ཡང་ཁོང་ཚོ་ཡང་དྲང་པོ་མེད་རྒྱུ་འདྲ་བོ་ཅིག་བྱེད་ཀྱི་འདུག་ཨ་ནི། ད་དངོས་གནས་བདེན་པ་སུ་ཡིན་མིན་ཧ་གོ་མེད། ད་དེ་འདྲ་ཞིག་ལ་དེ་ག་རེ་རེད། ད་དངོས་གནས་དྲང་པོ་སུ་ཡིན་མིན་ཧ་ཡང་གོ་གི་མ་རེད། ཡིན་ན་ཡང་ད་ག་རེ་མདོར་ན་མ་ཧཱ་བྷ་ར་ཏ་གི་དམག་འདི་ཐོབ་དུས་ཙམ་པ་ལ་པཱན་ཌབ་ཀྱིས་ཐོབ་རེད། ཐོབ་དུས་ཙམ་པ་ལ་ཚང་མ་སྡུག་རེ་སྡུག་རེ་སྡུག་རེ་ངེས་ཅན་བྱས་ན་ཐོབ་རེད། ད་ག་རེ་བྱས་ལབ་ན་དཔེར་ན་དྲོ་ན་བཤད་དུས་ཙམ་པ་ལ། དྲོ་ན་བཤད་དུས་ཙམ་པ་ལ་རྫུན་ཞིག་བཤད་རེད། རྫུན་ཡུ་དྷི་ཤི་ཊིར་འདི་ག་དུས་ནས་སྐད་ཆ་དྲང་པོ་བཤད་ཡོད་རེད་ད། ཡིན་ནའི་ཁོ་གིས་རྫུན་འདི་བཤད་རེད། རྫུན་བཤད་དུས་ཙམ་པ་ལ་རྫུན་བརྒྱ་ཆ་100་རྫུན་ཡིན་ལབ་ཡ་ཞིག་མེད་གི་བཤད་རེད་ད། ག་ལབ་ལབ་ན་ཨ་ཤྭ་ཐ་མོ་ཧ་ཏ་ལབ་རེད་ད། ཨ་ཤྭ་ཐ་མ་བསད་སོང་ལབ་རེད་ད། བསད་སོང་། ཨ་ཤྭ་ཐ་མ་བསད་སོང་། ཨ་ཤྭ་ཐ་མ་དེ་ཡིན་ན་ཡང་སུ་ཡིན་ངས་ཧ་གོ་མེད་ད་ལབ་རེད་ད། ཁོ་གླང་ཆེན་ཡིན་ན་མི་ཡིན་ན་ལབ་རེད་ད། ཡ་ཕ་གི་ལ་གླང་ཆེན་བསད་རེད། གལ་སྲིད་ཕ་གི་གླང་ཆེན་དེ་མ་བསད་ནས་བསད་ལབ་ག་བྱས་ན་ཁོ་ལ་སྐད་ཆ་རྫུན་མ་བཤད་པའི་གི་ཉེས་པ་དེ་ཕོག་གི་རེད་ད། འདི་ཡིན་ཙམ་པ་ལ་ཕ་གི་ལ་གླང་ཆེན་ཅིག་བསད་རེད། གླང་ཆེན་ཅིག་བསད་ཡ་དང་དུས་མཉམ་དུ་ད་ཡུ་དྷི་ཤི་ཊིར་གྱིས་ག་ལབ་ལབ་ན། ཨ་ཤྭ་ཐ་མ་དེ་བསད་སོང་། ཡིན་ན་མི་ཡིན་ན་གླང་ཆེན་ཡིན་ན་འདི་ངས་ཧ་གོ་མ་སོང་ལབ་ད་ཁོ་རྫུན་བཤད་རེད། རྫུན་བཤད་ནས་ད་དེའི་སྐབས་སུ་དེ་ནས་དྲོ་ན་འདི་གིས་ད་ཁོ་རྦད་ནས་སེམས་པ་སྐྱོ་ནས་ད་ཁོ་གིས་དམག་རྒྱག་ཐུབ་ཡོད་མ་རེད། འདི་གི་གོ་སྐབས་དེ་འཇུས་ནས་བསད་རེད་གཅིག་བྱས་ར། དེ་ནས་ཡང་བསྐྱར་གཞན་པ་ཡང་ད་དཔེར་ན་ཀར་ན་འདྲ་བོ་ཆ་བཞག་ན་ཀར་ན་ཁོ་རང་དེ་འདྲས་ཀྱི་དངོས་གྲུབ་ཐོབ་བསྡད་མཁན་གྱི་མི་ཞིག་རེད། ཁོ་ཡིན་ན་ཡང་ཀར་ན་ལ་ད་ ད་དེའི་སྐབས་སུ་ད་མ་ཧཱ་བྷ་ར་ཏ་ནང་ལོགས་ལ་ད་བསླབ་བྱ་དེ་ཚོ་ག་རེ་ལབ་ན་མི་དེ་ཚོ་ག་དུས་ཡིན་ནའི་ཡིན་ཤག་ཤག་དང་དེ་འདྲ་བྱས་ཡོད་མ་རེད་ལབ་ཡ་གི་དེ་འདྲ་གི་བསླབ་བྱ་དེ་ཚོ་མང་པོ་ལེན་ཡ་ཡོད་རེད་ད། དཔེར་ན་ཀར་ན་གིས་ག་རེ་བྱས་ལབ་ན། ཀར་ན་གིས་ག་དུས་ཡིན་ནའི་མཆོད་སྦྱིན་དེ་ཚོ་བྱས། དང་པོ་ཞོགས་ཀས་དགོང་དག་ཁོ་རང་གི་ཁ་འདོན་ཞལ་འདོན་དེ་ཚོ་བྱས་ཚར། ཁྲུས་དེ་ཚོ་བརྒྱབ་ཚར་རྗེས་ལ་མི་སུ་སླེབས་ནའི་མི་དེ་གི་རེ་བ་བསྐང་གི་ཡིན་ལབ་ནས་ཀར་ན་གིས་དམ་བཅའ་བྱས་ཡོད་རེད། ཀར་ན་དེ་དེ་ནས་སྦྱིན་པ་མི་གིས་ག་རེ་བླངས་ནའི་སྤྲད་ཀྱི་ཡོད་རེད། ད་དེ་ནས་ཀར་ན་དེ་དཔེ་དེ་འདྲའི་གི་མི་དཔའ་བོ་ཞིག་ཡིན་དུས་ཙམ་པ་ལ་འཁྲུག་པ་རྒྱག་དུས་ཙམ་པ་ལ་ཁྱད་ཡོད་མ་རེད། ད་མགོ་སྐོར་བཏང་མཁན་དེ་བརྒྱ་བྱིན་རེད། ལྷ་ཡི་དབང་པོ་བརྒྱ་བྱིན། ད་ནི་ལྷ་དེ་ཚང་མ་མགོ་སྐོར་བཏང་བ་རེད་ད། ལྷ་ཡི་དབང་པོ་བརྒྱ་བྱིན་དེ་གིས་ད་ཀར་ན་ལ་དང་པོ་ནས་ཁོ་རང་གི་ཨ་ཕ་ཁོ་རང་གི་པཱ་ལགས་སུ་རི་ཡ་གི་ར་ཉི་མ་གི་སྐྱེས་དུས་ཙམ་པ་ནས་གཟུགས་པོ་ལ་འདི་ཡོད་རེད། ཁྲབ་ཡོད་རེད། ད་ཁྲབ་དེ་རང་བཞིན་ནས་ཡོད་རེད། ཁྲབ་དེ་ལྐོག་ནས་སྤྲད་རེད། ད་ཁོ་རང་གི་ཁྲག་དང་དེ་ཚང་མ་འཐེན་ནས་སྤྲད་དགོས་རེད་ད། ད་དེ་འདྲ་བྱས་ནས་ཁོ་རང་གི་ཤུགས་ཉམས་རེད། ད་དེ་འདྲའི་གི་ངོས་ནས་ཁོ་བསད་རེད། བསད་སྟངས་ཚང་མ་ཇུས་དེ་འདྲ་ཏིག་ཏིག་ནས་བཤད་རེད། ད་ཐོབ་པ་དེ་ཡང་ག་རེ་སྡུག་ཅག་བྱས་ནས་ཐོབ་རེད་བ། དེ་ཡིན་ཙང་ད་དྲི་ཟ་མོ་གི་གན་དྷ་རི་གན་དྷ་རི་གི་ལཱསཊ་ལ་ཀྲིཤ་ན་ལ་དམོད་པ་ཐོབ་དགོས་རེད་ད། ཁྱེད་རང་གི་ཚང་མ་དམག་འདི་ཚང་མ་ག་རེ་ཇུས་ངན་པ་བཏིང་ནས་བསད་རེད། དེ་ཡིན་ཙང་ཨ་ནི་ཁྱེད་རང་གི་རིགས་རྒྱུད་འདི་ཚང་མ་ཉམས་ཀྱི་རེད་ལབ་ད་བཤད་ཡོད་རེད་ད། ཨ་ནི་དེ་ག་ནང་བཞིན་དམག་ཐོབ་ཚར་ཡ་རྗེས་ལ་དེ་ནས་ཡུ་དྷི་ཤྟིར་དེ་ཚོ་དཔེ་ཞེད་ཡོད་རེད་ད། ཡུ་དྷི་ཤྟིར་དེ་ཚོ་ག་རེ་བཤད་ལབ་ན་ད་དམག་དེ་ཚོ་ཚང་མ་དེ་འདྲ་བྱས་ནས་ཐོབ་པ་དང་དེ་ནས་དེའི་རྗེས་ལ་དེ་ནས་ཀུན་ཏི་དང་དེ་ཚོ་ཚང་མ་དགའ་ཡོད་མ་རེད། ད་དེ་ཚོ་ལ་ད་ཕར་མཉེས་པ་བྱེད་ཡ་ལ་ཁོང་ཚོ་དང་པོ་དང་པོ་ཕར་འགྲོ་དགོས་རེད་ད། ད་མདོར་ན་ཐོབ་པ་ཚང་མ་ག་རེ་མ་རབས་བྱས་ནས་ཐོབ་རེད། ད་དེ་ཡིན་ཙང་ད་དམག་གི་ནང་ཐོབ་ཡ་ཡིན་ན་ཁོ་གཤིས་རྒྱུད་ངན་པ་བསྟེན་དགོས་ཡ་ཡིན་རེད། ད་ཁོ་འཇིག་རྟེན་གྱི་འགྲོ་ལུགས་རེད། དམག་དྲང་པོ་དྲང་ཡ་བརྒྱབ་ན་ཐོབ་ཡ་ཡོད་མ་རེད་ད། ཡོད་ས་མ་རེད་རྒན། ད་ངའི་དྲི་བ་གཉིས་པ་དེ་འདི་ཡིན་རྒན། གསུངས་དང་། འདི་ད་ལྟ་རྩོད་པ་ཞིག་འདུག་རྒན། འདི་མ་ཧཱ་བྷ་ར་ཏ་འདི་དྲང་སྲོང་དགྱེས་པ་གིས་བརྩམས་ཡོད་མ་རེད། འདི་ཁོ་རང་རྩོམ་ཞིག་རེད་ར། དེ་འདྲ་རེད། ང་དེ་འདྲ་ཞིག་གོ་སོང་ར། ད་འདི་དེང་སང་ཉམས་ཞིབ་པ་འདི་ཚོ་གིས་ད་འདི་སྒང་ལ་ག་རེ་སྐད་ཆ་ཐག་ཆོད་པ་འདྲ་ཞིག་ག་འདྲ་ཞིག་གསུང་གི་ཡོད་རེད། ཨ་ནི་དྲི་བ་གཉིས་པ་དེ་འདི་ཡིན་རྒན་ལ། ད་ལྟ་འདི་སྙན་ངག་དེ་རྩོམ་དགོས་པའི་དགོས་པ་དེ་ཨ་ནི་འཕྲལ་གྱི་བདེ་བ་དང་ཕུགས་ཀྱི་ཐར་པ་ཐོབ་པའི་གི་ཆེད་དུ་རེད་དེ་འདྲ་གསུང་གི་འདུག་ཨ་ནི་ཁོང་ཚོ་ད་ཕུགས་ཀྱི་བདེ་བ་འདི་ད་མོཀྵ་པྲཱཔྟ་ཀར་ན་འདྲ་བོ་ཞིག་དེ་ནས་ལེན་ཏེ་འོན་ཏེ་ད་གོ་བ་ཡག་པོ་ཞིག་ཅིག་རག་མ་སོང་། ད་རྒན་གྱིས་ད་ཐ་མ་ལེའུ་18་འདི་ནང་ལ་ད་ལྷ་ཡུལ་ལ་སྐྱེ་ཡ་འདྲ་བོ་ཞིག་འདི་རེད་གསུངས། ད་འདི་འོན་ཏེ་ག་འདྲ་ཞིག་ཡིན་ན། མ་ཧཱ་བྷ་ར་ཏ་འདི་ད་བྷྱ་སི་ཁོ་རང་གིས་བརྩམས་མ་ཡིན་ལབ་ཡ་འདི་ཚོ་ད་ཡང་རྙོག་དྲ་ཆེན་པོ་ཞིག་རེད་ར། ད་མི་འདི་ཚོ་ག་རེ་ལབ་ཡིན་ལབ་ན་ར། མ་ཧཱ་བྷ་ར་ཏ་འདི་སྐད་ཆ་བཤད་སྟངས་འདྲ་མི་འདྲ་ཡོད་རེད། སྤྱིར་བཏང་མི་འདི་ཚོ་མ་ཧཱ་བྷ་ར་ཏ་ནང་ལ་འདྲ་མི་འདྲ་ཡོད་ཙམ་པ་ལ་མི་འདི་ཚོ་གིས་ག་རེ་བཤད་ཀྱི་ལབ་ན་འདི་ཚང་མ་རང་བཞིན་གྱི་རྩོམ་འདྲ་བོ་རེད་ལབ་དེ་འདྲ་བཤད་མཁན་མང་ཐག་ཆོད་ཡོད་རེད། ད་དམིགས་བསལ་གྱི་རྒྱ་གར་གྱི་རྩོམ་ནང་ལ་དེ་འདྲ་མང་ཐག་ཆོད་ཡོད་རེད། རྒྱ་གར་གྱི་བཤད་དུས་ཙམ་པ་དེ་འདྲའི་སྐད་ཆ་རྫིག་པོ་མང་པོ་བཤད་ཡ་མང་པོ་ཡོད་རེད། ཡིན་ནའི་ད་མ་ཧཱ་བྷ་ར་ཏ་ཁོ་རང་གིས་འདི་ཞུས་དུས་ཙམ་པ་ལ་ཁོ་བྷྱ་སི་རང་གི་བརྩམས་རྒྱུ་རེད་ལབ་ན་ཁས་ལེན་དགོས་ཀྱི་རེད། དེ་ནས་ཡིན་ནའི་ད་དེ་འདྲའི་གི་ལེའུ་མང་པོ་དེ་ག་འདྲས་བྱུང་རེད་ལབ་ན་ད་མི་མཁས་པ་འདི་ཚང་མ་གིས་བྷྱ་སི་ཁོ་རང་གིས་བརྩམས་རེད་དང་མ་བརྩམས་རེད་ལབ་ཡ་གི་སྐད་ཆ་དེ་ག་དུས་ནས་བསྡད་བསྡད་ཀྱི་རེད། འདི་ལ་ཐག་གཅོད་ཞིག་ཡོད་མ་རེད། དེ་ནས་ཐར་པ་ཐོབ་ལབ་ཡ་དེ་ཐར་པ་དེ་ད་ཁོང་ཚོ་གི་ཐར་པ་དེ་ག་རེ་ལབ་ན་སོ་སོ་གི་ལས་འགན་ཏག་ཏག་བསྒྲུབས་ན་ཐར་པ་ཐོབ་དགོས་པ་རེད་ད། ནམ་རྒྱུན་ང་ཚོ་གི་ཆོས་ནོར་འདོད་པ་ཐར་པ་ལབ་ཡ་གི་ཆོས་དེ་ང་ཚོ་ནམ་རྒྱུན་ནང་པ་སངས་རྒྱས་པའི་ཆོས་ལ་གོ་ཡ་ཡོད་མ་རེད། དེ་ཡིན་ཙང་དཔེར་ན་རྒྱ་གར་གྱི་སྐད་དྷརྨ་ལབ་ཡ་གི་ཚིག་དེ་བསྒྱུར་དུས་ཙམ་པ་ལ་ཨིན་ཇི་ནང་ལ་ཚིག་15་20་ཡོད་རེད་ད། སྐབས་འགའ་རེ་ཌིའུ་ཊི་བསྒྱུར་བཞག་གི་རེད། སྐབས་འགའ་རེ་ཌོག་ཊི་རིན་བསྒྱུར་བཞག་གི་རེད། སྐབས་འགའ་རེ་རི་ལི་ཇན་བསྒྱུར་བཞག་གི་རེད། སྐབས་འགའ་རེ་ལོ་བསྒྱུར་བཞག་གི་རེད། ད་སྐབས་ཐོག་སྐབས་ཐོག་འདྲ་མི་འདྲ་ཡོད་རེད། ད་འདིའི་སྐབས་སུ་ད་ད་ལྟ་ཆོས་ནོར་འདོད་པ་ཐར་པ་ལབ་ཡ་སྐབས་སུ་ཆོས་ལབ་ཡ་དེ་མི་མང་ཆེ་བ་གིས་ཌིའུ་ཊི་ལབ་ཡ་ལ་གོ་བ་རེད་ད། དཔེར་ན་ཕ་ཡི་ཆོས་བུ་ཡི་ཆོས་ལབ་ཡ་སྐབས་སུ་ཕ་གིས་བྱེད་དགོས་ཀྱི་ལས་འགན། རྒྱལ་པོའི་ཆོས་ལབ་ན་རྒྱལ་པོ་གིས་བྱེད་དགོས་ཀྱི་ལས་འགན་དེ་འདྲ་ལ་གོ་བ་རེད་ད། ད་འདི་ཙམ་པ་ད་འདི་ནང་ལོགས་ལ་སྐད་ཆ་ཅིག་ག་རེ་བཤད་ཀྱི་ལབ་ན། མི་དེ་ཚོ་ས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 ོ་གི་ཌིའུ་ཊི་གང་བྱས་ན་ཐར་པ་གྲོལ་འགྲོ་གི་ལབ་པ་རེད་ད། ད་འདི་དང་གཞི་བྱས་ནས་ད་དེང་སང་གི་མི་དེ་ཚོ་གི་བསམ་བློ་ག་རེ་བཏང་གི་ལབ་ན། Work is worship ལབ་ཡ་གི་ཕི་ལོ་སོ་ཕི་དེ་ཚོ་སླེབས་པ་རེད་ད། སོ་སོ་གི་ལས་འགན་བསྒྲུབས་ན་དེ་ག་རང་གི་ཐར་པ་རེད་ལབ་ཡ་འགྲོ། ད་དཀའ་ལས་ཞེ་པོ་ཅིག་ཡོད་རེད་ད་ང་ཚོ་གི། དཔེར་ན་ད་ང་ཚོ་གི་ད་ནང་པ་སངས་རྒྱས་པའི་གི་བསམ་བློ་བཏང་ན་ད་ཚང་མ་ཆོས་ལབ་ཡ་དེ་སེམས་ཐོག་ནས་སྦྱར་ནས་བཤད་ཀྱི་རེད། ད་ཡིན་གཅིག་མིན་གཅིག་སེམས་ཐོག་ནས་སྦྱར་ནས་བཤད་དུས་ཙམ་པ་ལ་ང་ཚོ་ལ་རྙོག་དྲ་འོ་ཙམ་ཡོད་རེད་ད། ད་ཕ་གི་མི་གཅིག་གིས་ཕ་གི་དཔེར་ན་རྒྱལ་པོ་ཞིག་གི་ཡིན་པའི་ཆ་ནས་ད་ཕ་གི་མི་ལ་རྡུང་དགོས་ས་ལ་རྡུང་གཏུབ་དགོས་ས་ལ་གཏུབ་མ་བྱས་ན་ཁོ་རྒྱལ་པོ་གི་ལས་འགན་འགྲུབ་ཀྱི་ཡོད་མ་རེད་ད། དེ་འདྲའི་ཞིག་གི་སྐད་ཆ་དེ་བཤད་དགོས་རེད། དེ་ཐར་པ་ཐར་པ་ལ་ད་ཁོང་ཚོ་གི་ཐར་པ་འདི་ད་ལྷ་ཡུལ་ལ་སྐྱེ་བ་འདི་ཐར་པ་འདྲ་བོ་བཞག་གི་འདུག་བསམ་གྱི་འདུག་ར། ཐར་པ་ལྷ་ཡུལ་འདི་ཚོ་དོན་དག་གཅིག་པ་འདྲ་བོ་རེད། ད་འདི་མིན་པ་ཡང་གཅིག་ང་ཚོ་ནང་བཞིན་དེ་འདྲའི་ད་ངས་ཧ་གོ་མེད་ད། ད་ཡང་ཁོང་ཚོ་ཡང་ཕི་ལོ་སོ་ཕི་ཁོང་ལ་འགྲོ་ན་ཡང་སྐད་ཆ་ལོགས་ཀ་ཡིན་གྱི་རེད་ར། ད་ལྟ་འདི་ང་ཚོ་སྒྲུང་དང་བཤད་ནས་བྱེད་དུས་ཙམ་པ་ལ་ལྷ་ཡུལ་ལ་སྐྱེ་བ་དེ་ཡང་ཐར་པ་རེད་བསམ་གྱི་འདུག། འདི་ག་ལ་རེད། ད་ལྟ་མ་ཧཱ་བྷ་རད་ལབ་འདི་ར་གི་ལ་ཁ་ཤས་ལབ་འདུག་འདི་འདི་ག་ལྷ་སྒྲུང་ཙམ་རེད་མ་གཏོགས་ཨེ་འདྲ་འགྲོ་བྱུང་བ་མ་རེད་འགྲོ་ལབ་འདུག་ར། རེད་རེད། གལ་སྲིད་འདི་བྱུང་མེད་ན་ད་བྷག་ཝད་གི་ཏ་ད་ལྟ་ཀྲིཤ་ན་དང་འདི་ད་ཨར་ཇུ་ན་ལབ་ན་འདྲ་ཡུ་དྷི་ཥྛིར་ལབ་ན་འདི་བར་བྱུང་ར། ད་འདི་འདི་བ་ཚོ་ཁོང་ཚོ་ལྟ་བ་ལབ་ན་བདག་རྟག་པ་ལབ་འདི་ད་འདི་སྐོར་ལ་ཤེས་ར། ཨཱཏྨ་ནི་ཏྱ་ལབ་འདི་ཡ། གལ་སྲིད་མ་ཧཱ་བྷ་རད་འདི་ད་ལྷ་སྒྲུང་ཙམ་ཡིན་ན། ཡིན་ན་ད་ཁོང་ཚོ་གི་ད་ད་ལྟ་བདག་རྟག་པ་ཡིན་པ་འདི་གྲུབ་མཐའ་འདི་ལབ་ན་ལྟ་བ་འདི་བཞག་ཐུབ་ཀྱི་རེད་ཡོད་བཞག་ཐུབ་ཀྱི་མ་རེད་ལབ་ཡ་ར། གལ་སྲིད་ད་མ་ཧཱ་བྷ་རད་ལབ་ནི། དེ་ད་བཞག་ཐུབ་ཡ་ཡིན་ར། ག་འདྲས་འགྲོ་བྱེད་ནི། ག་རེ་ཁོ་སྒྲུང་གཏམ་ཞིག་ར། ཡིན་ནའི་ལྟ་བ་དང་པོ་ནས་ཡོད་ར། ད་ཁོ་མ་ཧཱ་བྷ་རད་མ་རྩོམ་སྔོན་ནས་ཁོ་རིག་བྱེད་དང་ནི་སི་མྲི་ཏི་དང་དེ་ནས་ཁོང་ཚོ་གི་ཨུ་པ་ནི་ཤད་དང་ལྟ་གྲུབ་མང་ཐག་ཆོད་ཡོད་རེད། དེབ་མང་ཐག་ཆོད་ཡོད་རེད། ཨ་ནི་ཁོ་ནང་ལ་བདག་གི་རྣམ་གཞག་མང་ཐག་ཆོད་ཡོད་རེད། ཨ་ལེ་དེ་འདྲས་ནས་དང་པོ་དེ་དང་པོ་ཡིན་གཅིག་མིན་གཅིག་བྷག་ཝད་གི་ཏ་ནང་ནས་བྷག་ཝད་གི་ཏ་དེ་གསུང་འདི་ལ་རྒྱ་གར་གྱི་ལྟ་གྲུབ་དར་རེད་ལབ་ཡ་ཡོད་མ་རེད་ད། བྷག་ཝད་གི་ཏ་འདི་ད་ཁོང་ཚོ་གི་ཤེས་དུས་ཙམ་པ་ག་རེ་ལབ་ན་རིག་བྱེད་དེ་སྔ་ཤོས་རེད། ཁོང་ཚོ་གི་རྩོམ་རིག་གི་བྱུང་སྟངས་ནང་ལ་དང་ཤོས་རིག་བྱེད་བཞག་གི་རེད། འདི་རྗེས་ལ་དེ་ནས་རིག་བྱེད་ཀྱི་རྗེས་ལ་དེ་ནས་སུ་ཏྲ་ག་རང་ལབ་ཡ་བཞག་གི་རེད། སུ་ཏྲ་ལབ་ཡ་སྐབས་སུ་ང་ཚོ་མདོ་མདོ་ལབ་ཡ་དེ་ང་ཚོ་ནང་པ་སངས་རྒྱས་མདོ་མདོ་མ་ཡིན་པ་ཁོང་ཚོ་གི་ཡང་ཅིག་གྲི་ཧྱ་སུ་ཏྲ་ཨ་ཤྭ་ལ་ཡན་སུ་ཏྲ་དེ་ནས་ལ་སོགས་པ་དང་ཅིག་དེ་ནས་འདི་རྗེས་ལ་ཡང་ཨིས་མྲི་ཏི་པུ་རཱན་འདི་ཚོ་བྱུང་གི་ཡོད་རེད་ད། དེ་ནས་འདི་འཛོམས་པ་ལ་ལྟ་གྲུབ་བཞག་མ་ཐུབ་ན་དཀའ་ལས་ད་ཡོད་མ་རེད། ཡིན་ནའི་ད་འདི་ལ་མི་འདི་ཚོ་གིས་ག་རེ་དོགས་གཞི་བྱེད་ཀྱི་ལབ་ན། འདི་ནང་ལོགས་ལ་གསུངས་བཞག་པའི་གི་ལྟ་བ་འདི་ཚོ་ནང་པ་དང་འདྲ་གི་འདུག་ནང་པའི་རྗེས་ལ་བྱུང་རེད། གཅིག་གཅིག་ལ་ཀོ་པི་བྱས་རེད་ལ་སོགས་པ་འདི་སྐད་ཆ་འདི་ག་དུས་སླེབས་འགྲོ་ཡོད་རེད་ད། ད་འདི་ཚོ་ད་ང་ཚོ་གིས་ལབ་ཐུབ་ཡ་ཡོད་མ་རེད། ཐག་ཆོད་ནས་ལབ་ཐུབ་ཡ་ཡོད་མ་རེད། ནང་པ་ནས་བཤུས་ཀྱི་ཡོད་ན་ཕ་གི་ནས་བཤུས་ཀྱི་ཡོད་ན་འདི་ཡང་ལབ་ཐུབ་ཀྱི་ཡོད་མ་རེད། ད་ཁོང་ཚོ་ནང་ལ་ལྟ་བའི་ཆ་ནས་ད་བདག་རྟག་པ་བདག་རྟག་པ་དེ་བཤད་ཡོད་དེ་ནས་འོག་ནས་བཤད་དུས་ཙམ་པ་ལ་ཁོང་ཚོ་གི་ལྟ་གྲུབ་དེ་ཚོ་དཔེར་ན་ང་ཚོ་གི་ག་རེ་ཆགས་པ་ལས་ག་རེ་གཏི་མུག་ལས་ཆགས་པ་དང་རྨོངས་པ་དེ་ཚང་མ་བྱུང་གི་རེད། གཏི་མུག་དེ་ཚང་མ་གཏི་མུག་དེ་ཉེས་པ་ཁོང་གི་རྩ་བ་རེད་ལ་སོགས་པ་དེ་འདྲའི་གི་ཚིག་དེ་ཚོ་ཚང་མ་རག་གི་ཡོད་རེད་ད། ད་འདི་འདྲའི་སྐད་ཆ་ད་ང་ཚོ་མི་སུ་ཡིན་ནའི་བཤད་ཀྱི་རེད། མི་སུ་ཡིན་ནའི་ཆགས་སྡང་རྨོངས་གསུམ་འདི་མི་མ་ཤེས་པར་བརྟེན་ནས་བྱུང་གི་རེད་ལབ་ཅིག་ཁོ་ཡིན་གཅིག་མིན་གཅིག་ནང་པ་ལ་དགོས་ཀྱི་རེད་ལབ་ཡ་ཡོད་མ་རེད། ཁོ་ཇེ་ནེ་ར་ལའིཛ་བྱེད་ཐུབ་ཀྱི་རེད། སྤྱིར་བཏང་ཡང་ཡོང་སྲིད་ཀྱི་རེད། ད་དེའི་སྐབས་སུ་ཡིན་ནའི་འདྲ། དཔེར་ན་ང་ཚོ་གི་རྩོམ་རིག་ལ་ང་ཚོ་གི་ཅིག་ལྟ་ན། ཤར་ཕྱོགས་ཀྱི་རྩོམ་ནུབ་ཕྱོགས་ཀྱི་རྩོམ་འདི་ནང་ལ་འདྲ་བའི་ཆ་དཔེ་མང་པོ་ཡོད་རེད་ད། ཡིན་ནའི་ད་མི་ཚོ་གཅིག་གིས་གཅིག་གི་ལ་ཀོ་པི་བྱས་རེད་ལབ་ཡ་འདི་ད་སོ་སོ་དེ་ཡར་སྟོན་ཡ་གི་ཆེད་དུ་དེ་འདྲ་ལབ་ཡོད་རེད་ད། ད་ག་ཚོད་ཀྱི་བདེན་པ་ཆགས་ཀྱི་ཡོད་མེད་ངས་ཧ་གོ་མ་རེད། ད་གལ་སྲིད་དེང་སང་འགྲོ་ཆ་བཞག་ན་ད་དེང་སང་ངེད་ཀྱིས་འདི་ནས་བཤུས་ན་བཤུས་ཡིན་ལབ་ནས་ངོས་ལེན་བྱེད་ཀྱི་ཡོད་ར། སྔ་མ་དེ་འདྲའི་ངོས་ལེན་བྱེད་མཁན་ཡོང་གི་རེད། ངོས་ལེན་མ་བྱེད་མཁན་ཡོང་སྲིད་ཀྱི་ར། ཚང་མ་ངོས་ལེན་མ་བྱེད་རེད་ལབ་ན་ཞུ་ཐུབ་ཡོད་པ། ད་འདི་ཞུ་ཐུབ་ཡ་ཡོད་མ་རེད། དེ་ང་ཐག་གཅོད་གང་ཡང་མེད། ཨོ་ཡང་ཨ་ནི་དྲི་བ་གཉིས་བྱུང་སོང་། དྲི་བ་དང་པོ་དེ་ག་ཡིན་ལབ་ན། སྤྱིར་བཏང་མ་ཧཱ་བྷ་རད་ཀྱི་ལྟད་མོ་ལྟ་དུས། ད་ཕལ་ཆེར་དེ་ནང་ལ་ནི་ང་ཚོ་དེ་ཐལ་དྲགས་ཤོས་རེད་ང་མཐོང་སོང་། ཐལ་དྲགས་པ་ལབ་ན་དཔེར་ན་ག་རེ་བྱས་ནས། ཀ་རན་ཡོད་ཨ། ད་ལྟ་ཀ་རན་དེ་གནའ་ཆེན་ཁོང་ཨ་ནི་ད་ལྟ་དེ་དུར་ཡོ་དན་གྱི་ཕྱོགས་ལ་དེ་མི་འདོད་བཞིན་དུ་བསྡད་ཀྱི་འདུག་ཨ། མ་འདོད་བཞིན་དུ། དེ་ག་ནང་བཞིན་པི་ཏཱ་མ་ད་ལྟ་ཡོད་ཨ། བྷིག་ཤུ་པི་ཏཱ་མ་དང་ཨ་ནི་དོར་ན་ཅཱརྱ་ཁོང་ཚང་མ་དེ་མ་འདོད་བཞིན་དུ་བསྡད་པའི་ མ་འདོད་བཞིན་དུ་བསྡད་བྱས་ད་དུང་ཨ་ནི་བསྡད་ཀྱི་འདུག་ཨ། བྱས་ཙང་ཅིག་ཐལ་དྲགས་ཤོས་ཅིག་ཚོར་སོང་ར། ཨ་ནི་དྲི་བ་གཉིས་པ་དེ་གང་ཡིན་ལབ་ན་ད་ལྟ་དེ་མ་ཧཱ་བྷ་རད་ཁོ་རང་གི་ད་ལྟ་ལེའུ་16པ་དེ་ཟེར་བ་གི་ལ་གཏུན་ཤིང་གི་ཚིག་ལ་ཅིག་འདུག་ཨོ་དེ་གཏུན་ཤིང་ད་ལྟ་རྒན་ལགས་ཀྱིས་གཏུན་ཤིང་ཅིག་འདི་འདི་ནས་གསུངས་ཟེར་ར། ཨ་ནི་ཁ་སང་ང་གཉིས་རང་ཡང་དེ་ང་ཚོ་ཕལ་ཆེར་སྒྲུང་ཅིག་གོ་སོང་། ངས་སྒྲུང་ཞིག་ལབ་ན་ལྕགས་ཀྱི་བ་གི་ལ་ལྕགས་རྡོག་རྡོག་ཅིག་ཨ་ནི་དེ་ཀྲིཤ་ན་ཕྲུ་གུ་དེ་ཚོ་གི་ཨ་ནི་རུ་བཞག་བྱས། ད་ལྕགས་ཧྲན་ཧ་མི་དེ་ ལྕགས་དེ་གི་ཕྱིན་ནས་ཨ་ནི་དེ་ཁོ་རང་གི་རིགས་རྒྱུད་ཚང་མ་རྩ་མེད་འགྲོ་རེད་དེ་འདྲ་ཅིག་སྒྲུང་ཅིག་འདུག་ཨ་ནི་དེ་གཉིས་བར་ལ་ད་ཡང་ག་འདྲ་རོ་ཅིག་ཁྱད་མཚར་ཅིག་ཆགས་སོང་། འདི་ཅིག་ ཐལ་དྲགས་པོ་འགྲོ་ཅིག་ཡོད་རེད། ད་དངོས་གནས་ར་ཁོ་མ་འདོད་བཞིན་དུ་བསྡད་ཀྱི་ཡོད་རེད་ད། དྲོན་འདི་ཚོ་ར་ཁོ་ག་རེ་ཧ་གོ་ལབ་ན། སྐད་གསེང་འདི་བདེན་པ་ཡིན་ལབ་ན་དང་པོ་སྐད་གསེང་འདི་བདེན་པ་རེད་ད། སྐད་གསེང་འདི་བདེན་པ་ཡིན་པ་རེད་དེ། ཡིན་ནའི་ཁོ་བྷིཤ་མ་དུ་ཚང་མ་དུར་ཡོ་དན་ལ་ཕྱོགས་བྱས་ཏེ། ཁོ་ཟ་ཡ་ཚང་མ་དུར་ཡོ་དན་གྱིས་ཟ་གི་ཡོད་རེད་ད། ར། རྒྱ་གར་འདི་ལ་ཡིན་དོ། ར། ཁྱེད་རང་གི་ཁ་ལག་ག་བ་ལ་ཟ་ས་ལ་སྦྱིན་པ་བཏང་ཡ་ཡོད་མ་ལ་ཡིན་དོ། འདི་ནང་བཞིན། ངེད་ཀྱི་དཔེར་ན་ཀར་ན་འདྲ་བོ་ཆ་བཞག་ན་ཀར་ན་ལ་ཁོ་སྤུ་གུ་ཨ་མ་གི་སྤུ་གུ་སྐྱེས་རེད། སྤུ་གུ་གཡུག་བཞག་རེད། ད་འདི་སྤུ་གུ་འདི་ལ་ང་ཚོ་གི་ཁྲིད་ནས་སླེབས་ནས་ཁྱེད་རང་ཨ་མ་གི་ཕྱོགས་གཅིག་ཡིན་པས་ཁྱེད་རང་སུ་ཁྱེད་འདི་ཕྱོགས་གཅིག་ཡིན་ལབ་ན་ཁོ་གི་ལན་ག་རེ་རྒྱབ་ས་རེད། ང་ཚོ་གི་རེད་མ་རེད། ད་ཁོ་མི་མང་ཆེ་བ་གིས་ང་ཨ་མ་ཕྱོགས་གཅིག་ཡིན་མེད་ང་རང་ལ་སུ་ཁྱེད་འདི་ཕྱོགས་གཅིག་ཡིན་ལབ་ཀྱི་ར། ད་ཁོ་ཀར་ན་འདི་གི་ལ་ཀར་ན་གི་རྩ་ལ་ཀུན་ཏི་སླེབས་ཀྱི་ཡོད་རེད། ད་ཀུན་ཏི་སླེབས་ནས་དམག་མ་རྒྱག་རོགས་བྱེད་ལབ་རེད། ད་དམག་མ་རྒྱག་རོགས་བྱེད་ལབ་དུས་ཙམ་པ་ད་ག་ལ་ལབ་ན། ང་ཁྱེད་རང་ལ་ཨ་མ་ཡིན་པ་ད་ཨ་མ་ཡིན་རེད། ཡིན་ན་ཁྱེད་རང་ཡིན་ན་ང་ལ་སུ་གལ་ཆེ་གི་ལབ་ན་ང་ལ་གསོད་མཁན་གྱི་མི་དང་དེ་ནས་དུར་ཡོ་དན་དུ་གལ་ཆེ་གི་རེད་ལབ་ཡོད་རེད་ད། འདི་ཡིན་ཙམ་པ་ཁོ་མ་བདེ་ལ་འདི་རེད། ད་འདི་དེང་སང་འགྲོ་ཆ་ན་ང་ཚོ་ག་ལབ་རེད་ད། གནས་ཚུལ་དཔེ་ཌི་ལེ་མ་ཞེ་པོ་ཅིག་ཡོད་རེད་ད། ད་འདི་ཡིན་ཙམ་པ་ལ་གཅིག་ལ་ཅོའི་སི་བྱེད་དུས་ཙམ་པ་ལ་ཁོ་དེ་མ་བྱེད་ན་ཅི་རེད། དེ་འདྲ་ཞིག་ཡིན་བསམ་གྱི་འདུག་ར། དེ་ནས་ཏུན་ཧོང་འདི་ད་ངེད་ཀྱི་དེབ་འདི་མ་ཧཱ་བྷ་རཏ་ཁོང་ལ་གཞི་བྱས་ནས་ལྟ་རེད་བ། ལྟ་དུས་ཙམ་པ་ལ་ཁོ་ཤྲི་ཀྲིཤྣ་གི་སྤུ་གུ་སམ་བ་ལབ་ཡ་དེ་ར། སམ་བ། སམ་བ་འདི་གི་ཁོ་དྲང་སྲོང་ཚོ་ལ་སྐད་ཆ་བྱས་ནས་ཁོ་རང་གིས་ད་གྲོད་ཁོག་ནང་ལ་སྤུ་གུ་ཡོད་པ་ནང་བཞིན་བྱས་ནས་འགྲོ་རེད་ད། སྤུ་གུ་ཡོད་པ་ནང་བཞིན་འགྲོ་ནས་ད་ཕར་ག་ལབ་ན་དྲང་སྲོང་ཚོ་ལབ་རེད། འདིའི་མི་དེ་གི་སྤུ་གུ་ག་རེ་སྐྱེ་ས་རེད་ལབ་ནས་དྲིས་རེད་ད། ལབ་ཙམ་པ་ད་བྲམ་ཟེ་དེ་ཚོ་གིས་ད་ཧ་གོ་རེད། ཁོ་ལ་སྐད་ཆ་བྱེད་ཡོད་པ་དེ་ཧ་གོ་རེད། ད་འདི་ནང་ལ་སྒྲུང་གཙོ་བོ་དེ་ག་རེ་ལབ་ན། སྒྲུང་རེ་རེ་དང་ཁོ་རང་ལ་མོ་རལ་ལེ་སན་རེ་རེ་ཡོད་རེད་ད། འདི་གཙོ་བོ་འདི་ནི་རེད། མོ་རལ་ལེ་སན་དེ་ག་རེ་ལབ་ན་མི་གི་མཐོང་ལ་གནོད་པ་སྐྱེལ་ཡ་ཡོད་མ་རེད་དེ་ཚོ་རེད་ད། དེ་ནས་ད་དྲང་སྲོང་འདི་གཅིག་པ་དེ་ནས་ལམ་སང་དམོད་པ་ཐོན་རེད། འདི་གི་དེ་གཏུན་ཤིང་ཅིག་སྐྱེ་གི་ལབ་རེད་ད། གཏུན་ཤིང་། ད་གཏུན་ཤིང་སྐྱེ་གི་ལབ་ཙམ་པ་ད་ཕྱིས་སུ་ད་ཀྲིཤྣ་གི་གོ་ཙམ་པ་ད་ཞུ་བ་རྒྱག་ག་འགྲོ་རེད། ཡིན་ནའི་ཁོ་ཉན་ཡོད་མ་རེད། ད་རྗེས་ལ་གཏུན་ཤིང་སྐྱེ་རེད། གཏུན་ཤིང་སྐྱེ་དང་ལམ་སང་ད་འདི་གཏུན་ཤིང་འདི་ཡི་ད་རྒྱལ་རྒྱུད་ཞི་ཡས་ཀྱི་རྩ་མེད་ཆགས་ཡས་ཀྱི་གཞི་དེ་འདི་རེད་ཤག་ལབ་ཙམ་པ་ད་གཏུན་ཤིང་འདི་ཞིབ་ཞིབ་བཟོས་ནས་རྒྱ་མཚོ་ལ་གཡུག་རེད། རྒྱ་མཚོ་ལ་གཡུག་དུས་ཙམ་པ་ད་རྒྱ་མཚོ་ནས་ཡང་ཞིབ་ཞིབ་ནས་ཕར་ཐོན་ཙམ་པ་ཆུ་ཁྱེར་ཡང་ཆུ་དེ་གི་ཡང་བསྐྱར་འདི་ཤིང་དེ་ཕར་ཁྱེར་ནས་ཡང་གཏུན་ཤིང་འདི་ནས་ཡང་རྩྭ་ཆུང་ཆུང་དཔེ་མང་སྐྱེ་རེད་ད། རྩྭ་ཆུང་ཆུང་མང་པོ་སྐྱེ་རེད། ཨ་ནི་ཕྱིས་སུ་ལོ་གཉིས་གསུམ་རྗེས་ལ་ཁོང་ཚོ་ཡང་བསྐྱར་ཕ་གི་ལ་པིག་ནིག་བཏང་སླེབས་ཡོད་རེད་ད། པིག་ནིག་བཏང་སླེབས་ཙམ་པ་འདི་ནང་ལོགས་ལ་གཙོ་བོ་ག་རེ་ཤེས་ལ་ཁོང་ཚོ་ཆང་ཨ་རག་བཏུང་དེ་འདྲས་དུས་ཙམ་པ་ཆང་ཨ་རག་གི་ཉེས་དམིགས་ཚོ་ཤེས་ཡོད་རེད་ད། དེ་འདྲའི་ཆང་ཨ་རག་བཏུང་དུས་བཏང་ཙམ་པ་ལ་སྔ་མ་དེ་འདྲའི་གི་ལོ་རྒྱུས་བྱུང་གི་འདུག་ཁོང་ཚོ་བརྗེད་འགྲོ་ཡོད་རེད་ད། བརྗེད་དུས་ཙམ་པ་ད་ཁོང་ཆང་ཨ་རག་བཏུང་དེ་ནས་ཤ་བརྒྱབ་རེད། ཤ་བརྒྱབ་ཙམ་པ་གཅིག་གིས་གཅིག་ལ་ཁྱེད་རང་གིས་ཨ་ནི་མི་དེ་འདྲ་བསད་རེད། མི་འཇོན་ཡ་མི་གཅིག་ལ་དེ་ནས་ཤི་དུས་ཙམ་པ་ལ་དེ་ནས་གཅིག་གིས་གཅིག་ལ་དེ་ནས་དམག་རྒྱག་འགོ་ཚུགས་རེད། འདི་གཏུན་ཤིང་དེ་ག་རང་ལྐོག་ནས་གཏུན་ཤིང་ནང་ད་རྩྭ་མང་པོ་སྐྱེས་ར། དེ་ལྐོག་ནས་ད་གཅིག་གིས་གཅིག་ལ་གཞུ་རེས་བྱས་ནས་ད་འདུ་བྱས་ནས་གྲོངས་རེད་ཚང་མ། དེ་ཡོད་རེད། དེ་འདྲ་ཞིག་ཡོད་རེད། ད་གཞན་པ་ཀྱང་དེབ་ད་འདི་ནང་ལ་ཡང་ག་རེ་ག་རེ་ཡོང་ཡ་ཧ་གོ་མེད་ར། ལགས་སོ། དེ་ངའི་དྲི་བ་གཅིག་དེ་ག་ཡིན་ཟེར་ན། དེ་ང་ཚོས་ཀྱི་མ་ཧཱ་བྷ་ར་ཏ་དེ་འདྲའི་སྐོར་ལ་ཨ་ནི་དམིགས་བསལ་ང་ཚོ་གི་དེ་ཐོས་བསམ་བྱས་ན་ནི་རང་ལ་ཁེ་ཕན་ག་རེ་རག་གི་རེད་ཅིག་ཞུ་ཡིན་ར། དེ་ག་ཅིག་ལབ་ན་ང་ཚོ་གི་དེ་མང་ཆེ་ད་ཨ་ཤོ་ཀ་གི་ལོ་རྒྱུས་འདྲ་བོ་དེ་འདྲ་ལྟ་ན་ཨ་ནི་ང་ཚོ་ནང་ཆོས་དང་འབྲེལ་བ་ཡོད་འདྲ་བོ་ཞིག་ལབ་ཀྱི་འདུག་ར། ཨ་ནི་མ་ཧཱ་བྷ་ར་ཏ་དང་འབྲེལ་བ་ཡིན་ན་ཨ་ནི་དམིགས་བསལ་ཕྱི་རོལ་པ་དེ་ཚོ་གི་དེ་གལ་ཆེན་པོ་འདྲ་བོ་བརྩི་གི་ལབ་འདུག་ང་ཚོ་ལ་ཨ་ནི་ནང་པ་ནང་ཆོས་སྦྱང་གི་ཡོད་ཙང་དེའི་ཐོག་ནས་ཨ་ནི་ཁེ་ཕན་ག་རེ་རག་གི་འདུག་འདི་གཅིག་དྲི་བ་ཅིག་ནམ་རྒྱུན་ངས་ར་སློབ་སྦྱོང་ག་རེ་བྱས་དུས་ཙམ་པ་ཡིན་ར། སློབ་སྦྱོང་ག་རེ་བྱས་ན་ང་ཚོ་ལ་ཁེ་བཟང་མ་གཏོགས་གྱོང་གཅིག་ཡང་ཡོད་མ་རེད་ད། ཡག་པོ་ཞིག་མཐོང་ན་ཁེ་བཟང་རེད། སྡུག་ཅག་ཞིག་མཐོང་ན་ཁེ་བཟང་རེད་ར། མ་ཧཱ་བྷ་ར་ཏ་འདྲ་བོ་ཆ་བཞག་ན་འདི་ནང་ལ་གནད་དོན་མང་པོ་ཞིག་ཡོད་ར་ད། འདི་ནང་ལ་ཁྱེད་རང་ག་རེ་སྦྱང་ཡ་ག་རེ་ཁྱེད་རང་དཔེར་ན་ངེད་ཀྱི་དེབ་ཞིག་ཀློག་ན་དེབ་འདི་ནས་ངེད་ཀྱིས་ག་རེ་ལེན་ཡ་ཡིན། ད་ཁྱེད་རང་གི་དམིགས་ཡུལ་ག་རེ་ཡིན། ད་དཔེར་ན་ངེད་ཀྱིས་མ་ཧཱ་བྷ་ར་ཏ་སྔ་མ་མང་པོ་ཀློག་ཡིན་ར། མ་ཧཱ་བྷ་ར་ཏ་ཀློག་ཙམ་པ་ངེད་ཀྱི་དམིགས་ཡུལ་དེ་ག་རེ་ལབ་ན་ལེགས་སྦྱར་ཤེས་ཡ་གི་དམིགས་ཡུལ་རེད། འདི་འདྲ་བྱས་ནས་སྦྱངས་རེད། འདི་ཡིན་ཙམ་པ་ངེད་ཀྱིས་སྒྲུང་ཞེ་དྲག་ཞིག་ཉན་ཡོད་མ་རེད། སྒྲུང་ཞེ་དྲག་ཡོད་ཉན་ཡོད་མ་རེད། དེ་ནས་འདི་ནང་ལ་ལྟ་གྲུབ་ཀྱི་ཆ་ནས་ག་རེ་བཤད་ཀྱི་ཡོད་མེད། འདི་ནང་སྤྱི་ཚོགས་ལ་ག་རེ་བྱུང་ཡོད་མེད། འདི་གི་ལྟ་གྲུབ་འདི་ཚང་མ་ངེད་ཀྱིས་ཞེ་དྲག་ཤེས་ཐུབ་ཀྱི་ཡོད་མ་རེད། ངས་ག་རེ་སྦྱངས་ལབ་ན་ཚིག་འདི་ཚོ་སྦྱང་ཡ་གི་ཐབས་ཤེས་བཏང་ནས་ངེད་ཀྱིས་མ་ཧཱ་བྷ་ར་ཏ་སྦྱངས་རེད། སྔ་མ་ངེད་ཀྱིས་འདི་སྦྱངས་རེད་ལ། ཡིན་ནའི་ད་དེང་སང་སློབ་སྦྱོང་ཡག་ཡག་བྱེད་ཙམ་པ་ལ་ད་འདི་ལ་དཔག་པའི་གི་བསམ་བློ་བཏང་སྟངས་ལོགས་ལ་ཆགས་འགྲོ་གི་ར། ད་ཁོ་ནི་ཚིག་འདི་དང་ལེང་གུ་ཨེཇ་ད་ཁོ་ཤེས་འགྲོ་གི་ར། མཉམ་དུ་ད་ཁོ་རང་ལ་ལྟ་གྲུབ་ག་རེ་ག་རེ་ཤེས་ཤག་འདིའི་ནང་ལོགས་ལ་བརྗོད་གཞི་ག་རེ་ག་རེ་རེད་ཤག་ད་འདི་ཚོ་ཁྱེར་ནས་ད་ནང་པ་མཉམ་དུ་ཀོམ་པེར་བྱས་ཡོད་ར། མཚུངས་བསྡུར་བྱས་ཡོད་ར། མཚུངས་བསྡུར་བྱས་ཡ་ཁེ་བཟང་རེད་མ་གཏོགས་ད་ཕ་གི་འདི་ལྟ་ནས་ང་ཚོ་ལ་ཁེ་བཟང་འདི་འདྲ་རང་རེད་ལབ་ན་ད་ལབ་ཡ་ཡོད་མ་རེད། འདི་མ་གཏོགས་གཞན་པ་ངས་ཞུ་ཡ་མེད། བཀྲ་ཤིས་བདེ་ལེགས་རྒན་ལགས། ཨ་ནི་ངའི་དྲི་བ་གཉིས་ཡོད་ར། ཨ་ནི་དང་པོ་འདི་ར་མ་ཡན་འདི་ང་ཚོ་འདི་PMCK ནང་ལ་འདི་འདྲ་ཨོབ་ཤན་ནང་ལ་མུལ་ར་མ་ཡན་ཀློག་བསྡད་ཡོད་ར། མུལ་ར་མ་ཡན། ཨ་ནི་འདི་མུལ་ར་མ་ཡན་ནང་ལ་ག་རེ་འདུག་ལབ་ན་འདི་ར་མ་ཡན་དངོས་གནས་བྱས་ན་འདི་ཝཱལ་མི་ཀི་གིས་བརྩམས་ར། རེད་རེད། ཨ་ནི་མུལ་ར་མ་ཡན་ནང་ག་རེ་འདུག་ལབ་ན་ཝཱལ་མི་ཀི་གིས་ཕར་འདི་ནཱ་རད་ལ་སྐད་ཆ་དྲིས་ཡོད་དོ་ཚང་མ་འདི། ཨ་ནི་ནཱ་རད་གིས་ཚང་མ་སྒྲུང་ཚང་མ་བཤད་ཡོད་དོ། འདི་ག་འདྲ་ཡིན་ན་ར་རྒན་ལགས། ཨ་ནི་དྲི་བ་གཉིས་པ་འདི་ག་རེ་རེད་ན། ཨ་ནི་འདི་བྷྱ་སི་གིས་དང་པོ་མ་ཧཱ་བྷ་ར་ཏ་བརྩམས་དུས་སྐབས་སུ་ར་འདི་ཁོ་ལ་བར་ཆད་མང་པོ་སླེབས་རེད། ང་འདི་འདྲའི་སྒྲུང་ཞིག་མཐོང་སོང་ར། ག་རེ་མང་པོ་སླེབས་རེད་ལབ། འདི་བར་ཆད་མང་པོ་སླེབས་རེད་ལབ་སོང་ར་བྷྱ་སི་ལ། བར་ཆད། ཨ་ནི་འདི་བྱས་ནས་བྷྱ་སི་གིས་ཚོགས་བདག་ཡ་ག་ནེ་ཤ། ག་ནེ་ཤ་ལ་འདི་བཀའ་འདྲི་ཞུ་ར། ཨ་ནི་ག་ནེ་ཤ་གིས་རོགས་པ་རྒྱག་རེད་ལབ་སོང་ར། ཨ་ནི་རོགས་པ་རྒྱག་དུས་ཙམ་པ་ལ་ག་ནེ་ཤ་གིས་ད་སྨྱུ་གུ་གིས་ཁོ་རང་གི་སོ་འདི་བེད་སྤྱོད་བཏང་རེད་ལབ་ཡོད་དོ་ར། ཨ་ནི་འདི་བྱས་ཙང་ཁོ་ཚོགས་བདག་གི་སོ་གཅིག་ཡོད་མ་རེད་ལབ་ཡོད་དོ། དེ་བདེན་པ་ཡིན་ན་མིན་ན་རྒན་ལགས། ད་དེ་བདེན་པ་མ་རེད་བསམ་གྱི་འདུག་ཞུ། གཅིག་ད་མུལ་ར་མ་ཡན་འདི་ནང་ལ་ག་འདྲ་ཡོད་མེད་ངས་དྲན་གྱི་མི་འདུག་ར། ང་དྲན་གྱི་མི་འདུག་འདི་ཡིན་ཙང་ང་ཞུ་ཡ་མེད། ད་མ་ཧཱ་བྷ་ར་ཏ་དང་འབྲེལ་བའི་གི་ནང་ལ་ད་ཁོ་ཚོགས་བདག་ལ་རོགས་པ་བྱེད་ལབ་དེ་ཁོ་ཚོགས་བདག་ལ་བྲིས་རོགས་བྱེད་ལབ་ནས་ཞུ་རེད་ད། དེ་མ་གཏོགས་ཁོ་སོ་གཅིག་བཅངས་ནས་བྲིས་རྒྱུ་དེ་འདྲ་ཡོད་མ་རེད། ཁོ་སོ་གཅིག་དེ་ག་འདྲ་ཅིག་ཆགས་ལབ་ན་དེ་སོ་གཅིག་ཆགས་དེ་ལོ་རྒྱུས་ལོགས་ཀ་ཞིག་རེད། པུ་ར་ན་ལོགས་ཀ་ཡོད་རེད། མ་ཧཱ་བྷ་ར་ཏ་ཁོ་ན་དེ་འདྲའི་སྒྲུང་དེ་བཤད་ཀྱི་མི་འདུག་མ་ཧཱ་བྷ་ར་ཏ་ནང་སྒྲུང་དེ་མི་འདུག་མ་ཧཱ་བྷ་ར་ཏ་ནང་ལ་ད་ཚོགས་བདག་ལ་ཞུ་ལ་ད་ཡིན་ནའི་སྒྲུང་དེ་ག་འདྲ་ཡོད་ལབ་ན། ཚོགས་བདག་གི་ཀོན་ཌི་ཤན་གཅིག་ཟེར་ར། ད་ངས་ཁྱེད་རང་གི་མ་ཧཱ་བྷ་ར་ཏ་གལ་ཆེན་པོ་འདུག་ངས་བྲིས་ཀྱི་ཡིན་ཟེར་ར། ཡིན་ན་ཡང་ཁྱེད་རང་གིས་ཕར་ལབ་དུས་ཙམ་པ་ལ། དཀྱིལ་མ་ལ་བྷི་རེག་བྱས་ན་བྷི་རེག་ཆགས་ན་ངས་བྲིས་ཀྱི་མེད་ད་ལབ་ར་ད། འདི་མེད་དུས་ཙམ་པ་ད། བྷྱ་སི་གིས་ག་ལབ་ར་ན། བྷྱ་སི་གིས་འགྲིག་གི་རེད་ལབ་ར་ད། ཡིན་ན་ཡང་ཁྱེད་རང་གིས་བྲིས་དུས་ཙམ་པ་ལ་དོན་དག་ཧ་མ་གོ་ཙམ་བྲིས་ཡ་ཡོད་མ་ལབ་ར་ད། ད་དེ་ཡིན་ཙམ་པ་ད་ཁོ་དོན་དག་ཧ་གོ་ལ་བསམ་བློ་བཏང་དགོས་ར། ད་དེ་ཡིན་ཙམ་པ་ཁོ་ལ་དུས་ཚོད་རག་དགོས་ར། ད་དེའི་སྐབས་སུ་ཁོ་རང་གིས་ད་མགྱོགས་པོ་ཡོད་ཚང་མས་ཧེ་གི་ཡོད་རེད། དེ་འདྲ་གི་སྒྲུང་ཞིག་ཡོད་རེད་མ་གཏོགས་ཁོ་སོ་བཅག་ནས་བྲིས་ཡས་ཀྱི་ལོ་རྒྱུས་དེ་ངས་མཐོང་མ་སོང་། ང་ཧ་གོ་མེད་དེ་འདྲས། དྲི་བ་ཡོད། དྲི་བ། དྲི་བ་ཞིག་ཏུ་ཞུ་ཆོག་ཅེས་ལན་ཞུས། ད་རྒན་གྱིས་ད་ནི་དེ། མ་ཧཱ་བྷ་ར་ཏ་དང་པོ་ཀློག་ཡ་དེ་རྒན་གྱིས། རྒན་གྱིས་དེ་མ་ཧཱ་བྷ་ར་ཏ་ཀློག་ཡ་དང་པོ་ལེགས་སྦྱར་དེ་ཤེས་ཡའི་ཆེད་དུ་དུས་སུ་ཀློག་ཡིན། ངས་མ་ཧཱ་བྷ་ར་ཏ་དེབ་གཅིག་ཀློག་ཡིན། མ་ཧཱ་བྷ་ར་ཏ་ལྟད་མོ་གཉིས་བལྟ་ཡིན། དང་པོ་རྙིང་པ་གཅིག་དང་གསར་པ་གཅིག་གཉིས་ཀ་ལྟ་དུས་ངས་སྒྲུང་རང་ལྟ་ར་མ་གཏོགས་ངས་འདི་ན་ཚིག་གཅིག་ཤེས་ཀྱི་བསམ་ལྟ་མེད་ར། ཡིན་ནའི་ང་འདི་གསུམ་ཀ་ལྟ་ཡོང་དུས་ད་ནས་ང་དོགས་པ་ཅིག་ག་སླེབས་ཡོད་ཟེར། མ་ཧཱ་བྷ་ར་ཏ་དེ་སྒྲུང་དངོས་གནས་རེད་ལབ་ཀྱི་འདུག་མ་ཧཱ་བྷ་ར་ཏ་གི་མཇུག་སྡོམ་ལ་ག་ནས་བརྒྱབ་ཡོང་འདུག་ལབ་དུས། དེ་ཚང་མ་ཀྲིཤ་ན་ཁོ་རང་གིས་བརྗེད་རྒྱུ་རེད་མ་གཏོགས་སུ་གཅིག་གིས་བརྗེད་ཡོད་མ་རེད་ལན། གསུམ་ཀ་ན་དེ་ནས་གྲུབ་འབྲས་ཐོན་ཡོང་གི་འདུག་ག་ཅིག་ཁོང་ཚོ་ཚང་མ་དཀའ་ལས་བརྒྱབ་རེད། ཕར་ཟེར་རེད་ཟེར་ཚུར་ཟེར་རེད་ཟེར་རེད། གང་ཟག་ཅིག་མཇུག་སྡོམ་བརྒྱབ་དུས་མཐའ་མ་ཐམས་ཅད་དུ་རུ་དེ་ནས་ཨ་མ་དེ་ལ་རྩིས་སྤྲད་དུས་ག་རེ་སྤྲད་ཀྱི་འདུག་ཟེར་ན། དེ་ཚང་མ་བསད་མཁན་ནི་ང་རང་རེད། ཤི་མཁན་ནི་ང་རང་རེད། ཕར་ཞུ་མཁན་ནི་ང་རང་རེད། ཟེར་མཁན་ནི་ང་རང་རེད་ཟེར་ལན། དེ་ནས་མཇུག་སྡོམ་ཅིག་བརྒྱབ་འདི་ག་ནས་ན་ལན་རྒན་ལ་ཞུ་ཡིན། ད་དེ་ངས་རྒྱ་གར་གྱི་བསམ་བློ་བཏང་སྟངས་རེད་བསམ་གྱི་འདུག་ད་ཚང་མ་རྒྱ་གར་ནང་ལ་ད་ཚང་མ་སྐྲུན་པ་པོ་བྱེད་པ་པོ་གསོ་བ་པོ་ག་རེ་ཡིན་ན་ཚང་མ་ག་རེ་རེད། ལྷ་ལ་ཐུག་བསྡད་ཡོད་ར། འོ་དེ་གི་རྒྱབ་ལྗོངས་དེ་རེད་བསམ་གྱི་འདུག་མ་གཏོགས་ཁོ་ག་འདྲ་ཡིན་མིན་ད་དེ་ཧ་གོ་མེད་ད། དཔེར་ན་ལཱསྟ་ལ་ཚང་མ་ཀྲིཤ་ན་ལ་ཐིམ་འགྲོ་གི་རེད། ཚང་མ་ཀྲིཤ་ན་ལ་ཐིམ་ནས་འགྲོ་གི་རེད་ད། དང་པོ་ག་རེ་ཡོད་ལབ་ན་དམག་མ་བརྒྱབ་སྔོན་ལ། དམག་མ་བརྒྱབ་སྔོན་ལ་ཡང་ག་རེ་ཡོད་ལབ་ན་ཀྲིཤ་ན་གིས་བསླབ་བྱ་མང་པོ་བརྒྱབ། བསླབ་བྱ་མང་པོ་ཨར་ཛུན་སི་གྲུབ་ལ་ར། བསླབ་བྱ་མང་པོ་བརྒྱབ་ཚར་རྗེས་ལ་དེ་ནས་འདི་ཚང་མ་ངའི་གི་ཁོག་པའི་ནང་ལ་ཡོད་རེད། ཚང་མ་ངས་བྱས་རེད་ལབ་ན་ཁོ་གི་བི་རཱᱴ་འདི་ལ་ག་ལབ་རེད། བི་རཱᱴ་རུབ་ལབ་པ་རེད་ད། བི་ཤྭ་རུབ་ཡང་ལབ་ཀྱི་རེད། བི་རཱޓ་རུབ་ཡང་ལབ་ཀྱི་རེད། བི་རཱޓ་དར་ཤན་ཡང་ལབ་ཀྱི་རེད། ཁོ་གི་སྤྲུལ་དུས་ཙམ་པ་ལ་བྷི་ཤྨ་དང་ད་ནི་མ་ཧཱ་བྷ་ར་ཏ་གི་མི་སྣ་གལ་ཆེན་ཚང་མ་ཁོ་གི་གྲོད་ཁོག་ནང་ལ་ཡོད་པ་ཞིག་སྟོན་གྱི་ཡོད་རེད་ད། དེ་འདྲ་བཤད་ཀྱི་རེད། ད་འདི་རྒྱུ་མཚན་ག་རེ་ཡིན་མིན་ད་རྒྱུ་མཚན་ད་ཕལ་ཆེར་ཁོ་རང་ཚོ་གི་ལྟ་གྲུབ་ལ་གཞི་བཞག་ཡིན་གྱི་རེད་བསམ་གྱི་འདུག་ད་རྒྱུ་མཚན་མཐར་གཏུགས་ན་དེ་ནས་དངོས་པོའི་གནས་ཚུལ་ཐུག་གི་རེད། དངོས་པོའི་གནས་ཚུལ་ག་རེ་ཡིན་མིན་ང་ཤེས་ཀྱི་མེད་ད། ཡ། དངོས་གནས་སུ་ལ་འདི་འཛམ་གླིང་འདི་དངོས་གནས་རང་ལྷ་ཡི་གིས་བཟོས་རེད་པས། ཡང་ན་ང་ཚོ་གི་མཐོང་རྒྱུ་འདི་རྫུན་མ་རེད་པས། འདི་ཚོ་རྦད་ཁོ་རང་དྲི་བ་འདི་ཚོ་དངོས་གནས་བསམ་བློ་ཡག་པོ་ཞིག་བཏང་ན། སི་རི་ཡས་ཚ་པོ་རེད། ད་ངས་ད་ལྟ་ང་ཆུ་འཐུང་གི་ཡོད་རེད། ཆུ་འཐུང་ཡ་འདི་དངོས་གནས་རེད་པས་རྫུན་མ་རེད་ལབ་སོང་ན། ད་ཕི་ལོ་སོ་ཕི་ཤེས་མཁན་འདི་ཚོ་གིས་ད་རྫུན་མ་རེད་ལབ་ཀྱི་རེད་ད། ཁྱེད་རང་གི་རྨི་ལམ་མཐོང་ཡ་ནང་བཞིན་རེད་ལབ་ཀྱི་རེད་ད། དེ་འདི་ནང་བཞིན་ད་ཁོ་ནི་ཤེས་པ་ད་ཀྲིཤ་ན་གིས་འདི་ཚང་མ་ངས་གིས་བྱས་རེད་ལབ་ན་ཤེས་དགོས་རེད་ད། མདོར་ན་ཁོར་ཡུག་ད། སྐྱེ་མཁན་ཡང་ཁྱེད་རང་། གསོ་མཁན་ཡང་ཁྱེད་རང་། འཇིག་མཁན་ཡང་ཁྱེད་རང་། ད་འདི་འདྲའི་བཤད་ཀྱི་ཡོད་རེད། ད་སྐྱེ་འཇིག་གནས་གསུམ་ཚང་མ་ད་འཇིག་རྟེན་བཀོད་པ་པོ་ཞིག་ལ་ཁོ་བཞུགས་འདུག་རེད། ད་འདི་ལྟ་གྲུབ་ཞིག་གི་ངོས་ནས་རེད་བསམ་གྱི་འདུག་ར། ལྟ་གྲུབ་འདི་ཡང་ག་ཚོད་ཀྱི་བདེན་པ་ཡིན་མིན་ང་ཚོ་ཐག་གཅོད་དེ་བྱེད་ཐུབ་ཡ་ཡོད་མ་རེད། ད་ལས་སླ་མདོག་ཁ་པོ་འདི་ག་བ་ལས་ཀྱི་བྱས་རེད་ལབ་ཡ་འགྲོ་དང་འདི་ལས་སླ་པོ་ཞིག་ད་ངས་མཐོང་གི་མི་འདུག་ག་དུས་ནས། ད་འདི་མ་ཧཱ་བྷ་ར་ཏ་དང་ཁ་ཐུག་འབྲེལ་བ་མི་འདུག་ར། ཡིན་ནའི་ས་དེ་རྒན་ལགས་ཀྱིས་སྙན་ངག་སྐོར་ལ་བཤད་མ་སོང་ཙང་། ད་འདི་སྐབས་སུ་རྒན་ལགས་ཀྱིས་གསུང་ཡ་བྱས་ན་ད་མ་ཧཱ་བྷ་ར་ཏ་གི་ནང་ལོགས་ལ་ཚིག་རྒྱན་ཡོད་ར། ཚིགས་བཅད་ཀྱི་ནང་ལོགས་ཚིག་རྒྱན་ཨ་ནི། ད་མ་འདྲ་བ་མང་པོ་ཡོད་གསུངས་སོང་ར། ཚིགས་བཅད། ཚིགས་བཅད་ཀྱི་རྩོམ་སྟངས་རེད། ད་འདི་བོད་སྐད་ནང་ད་ཚིག་རྒྱན་འདི་གོ་ཧ་གོ་འདུག་ར། ཚིག་རྒྱན་བྱས་ནས། ད་འདི་ག་རུ་སཾ་སྐྲྀཏ་ལ་ནི་ཚིག་རྒྱན་འདི་ག་ནས་བརྩི་དགོས་རེད། ཚིག་རྒྱན་གཅིག་གཉིས་གསུམ་ཅིག་ལ་ཡོད་འདུག་ད་སཾ་སྐྲྀཏ་ནང་ལ་ཚིག་རྒྱན་སྤྱིར་བཏང་འདི་འདྲའི་བསམ་བློ་བཏང་དུས་ཙམ་པ་ལ་ར། ད་མདོར་ན་སྡེབ་སྦྱོར་བྲིས་སྟངས་ཞེས་བཤད་ཡོད་ར། སྡེབ་སྦྱོར་བྲིས་སྟངས་བཤད་དུས་ཙམ་པ་ལ་སྡེབ་སྦྱོར་བྲིས་སྟངས་ག་རེ་ཡོད་ལབ་ན། གཅིག་སྡེབ་སྦྱོར་བྲིས་སྟངས་དང་པོ་དབྱེ་བ་གཉིས་བཞག་གི་རེད། བིར་ཏ་ལབ་ཡ་དང་ཇཱ་ཏི་ལབ་ཡ་གཉིས་བཞག་གི་རེད། ར། བིར་ཏ་ལབ་ཡ་ནང་ལ་ག་རེ་ཡོད་ལབ་ན་ཡི་གེ་རེ་རེ་བཞིན་དུ་གྲངས་ཀ་རྒྱག་དགོས་རེད་ད། དཔེར་ན་ངེད་ཀྱི་ལག་པ་ཆ་བཞག་དཔེར་ན། བུདྡྷམ་ན་མ་མི་ལབ་ན། བུདྡྷ་ལབ་ཡ་ལ་ཡི་གེ་གཅིག་བརྩི་དགོས་རེད་ད། དམ་ཡི་གེ་གཉིས། ན་གསུམ། མ་བཞི། མི་ལྔ། ད་ཡི་གེ་རེ་རེ། ད་འདི་ལ་མདོར་ན་དབྱངས་བརྩི་དགོས་རེད་ད། ཡི་གེ་བརྩི་ཙམ་པ་ལ་དབྱངས་རེད། དབྱངས་འདི་གཙོ་བོ་བརྩི་དགོས་རེད་ད། བུདྡྷམ་ན་མ་མི་ལ་དབྱངས་ག་ཚོད་འདུག་དབྱངས་ལྔ་ཐམ་པ་ཡོད་རེད། ད་རྗེས་སུ་བསྔགས་པའི་སྡེབ་སྦྱོར་ནང་ལ། རྗེས་སུ་བསྔགས་པའི་སྡེབ་སྦྱོར་ད་མ་ཧཱ་བྷ་ར་ཏ་དང་རཱ་མ་ཡན་མང་ཆེ་བ་ནང་ལ་ད་ཨ་ནུ་ཤུ་ཊུབ་མང་པོ་ཡོད་རེད། འདི་ལ་བོད་སྐད་ལ་ཁ་ཐུག་བསྒྱུར་ཙམ་པ་ལ་རྗེས་སུ་བསྔགས་པའི་སྡེབ་སྦྱོར་བྲིས་བཤད་ཀྱི་རེད། ད་འདི་ནང་ལ་དེ་འདྲའི་གི་ག་ཚོད་ཡོད་ལབ་ན། རྐང་པ་རེ་རེ་ལ་བརྒྱད་བརྒྱད་ཡོད་རེད་ད། ད་རྩོམ་སྟངས་གཙོ་བོ་དཔེ་མང་ཡོད་རེད། ད་ངས་ཨ་ནུ་ཤུ་ཊུབ་འདི་ཡིན་པ་ག་འདྲ་ཞིག་ཡོད་པ་འདི་ཞུ་ཡིན་པ། དཔེར་ན་ད། དཔེར་ན་ཁྱེད་ཚོ་ཁྱེད་རང་གིས་ད་ཤོ་ལོ་ཀ་ངག་ཐོག་ཅིག་ཡོད་ན་ཅིག་ལབ་དང་འདི་ལ་ངས་རྩིས་རྒྱག་ཨ་ཧམ་ན་མ་མི་མ་ཏ་རམ་ག་ཚོད་འདུག་བརྒྱད་ཐམ་པ། ཨ་ཧམ་གཉིས། ན་མ་མི། གསུམ། གསུམ་གཉིས་ཀྱིས་ལྔ། དེ་ནས་མ་ཏ་རམ། ག་ཚོད་འདུག་གསུམ། བྱས་ཙམ་པ་བརྒྱད་ཆགས་སོང་། རེད་མ་རེད། དཔེར་ན། सरस्वती जगन्माता वीणापुस्तकधारिणी मुरदं हर मे देवि विद्यां देहि नमोऽस्तु ते। सरस्वती, सरस्वती ལ་དབྱངས་ག་ཚོད་འདུག་བཞི་ཐམ་པ། जगन्माता ག་རེ་ཆགས་སོང་། བཞི་ཐམ་པ། सरस्वती जगन्माता བཞི་བཞི་བརྒྱད། རྐང་པ་གཅིག་ར། सरस्वती जगन्माता वीणापुस्तकधारिणी वीणा གཉིས། འདི་ཡིན་ཙམ་པ་ད་ལེགས་སྦྱར་གྱི་ཀློག་སྟངས་ཀློག་དུས་ཙམ་པ་ལ་དབྱངས་འདི་ཚོ་ཐག་ཐག་མ་འཐེན་ན་དེ་ནས་ཡི་གེ་བརྩི་ཐུབ་ཀྱི་ཡོད་མ་རེད་ད། पुस्तक ལབ་ཡ་ལ पुस्तक ལབ་ན་མི་གི་དབྱངས་གཉིས་མ་གཏོགས་བརྩི་གི་ཡོད་མ་རེད་ད། पुस्तकधारिणी འདུག་ལབ་དགོས་རེད་མ་གཏོགས་पुस्तकधारिणी ལབ་ན་ཁོ་དབྱངས་གཅིག་ཆད་རེད། ཚིགས་བཅད་རྩོམ་ཐུབ་ཡོད་མ་རེད། རེད་སོང་། དེ་ནས་वीणापुस्तकधारिणी ད་མདོར་ན་अनुष्टुप् འདི་འདྲ་རེད། ད་ངས་ག་རེ་ལབ་དགོས་རེད། ལེགས་སྦྱར་ནང་ལ་བརྩམས་དུས་ཙམ་པ་ལ་वृत्त དང་जाति གཉིས་ཡོད་རེད། ད་वृत्त ཁོ་རང་ལ་ད་དེ་འདྲའི་གི་འདི་ད་ལྟ་अनुष्टुप् འདི་ག་རེ་वृत्त ཆགས་ཀྱི་ཡོད་རེད། ད་वृत्त ཁོ་རང་ནང་ལ་ག་རེ་ཡོད་ལབ་ན་ད་ཡི་གེ་ད་ཤད་ད་གཅིག་ནས་བཟུང་སྟེ་ཤད་ཀྱི་ཡོད་རེད་ད། ཡིན་ནའི་གཅིག་འདི་ད་ང་ཚོ་ངོས་ལེན་བྱེད་ཐུབ་ཀྱི་ཡོད་མ་རེད། ད་དྲུག་ནས་བཟུང་སྟེ་མི་གིས་བརྩི་ཡོད་རེད་ད། དེ་འདྲའི་གི་ཡི་གེ་བརྩི་སྟངས་དྲུག་ནས་བཟུང་སྟེ་བརྩམས་ཡས་ཀྱི་ལུགས་སྲོལ་ཡོད་རེད། དྲུག་ནས་བཟུང་སྟེ་བས་28བར་དུ་ཡོད་རེད་ད། དེ་འདྲའི་བརྩི་སྟངས་ད་དྲུག་དྲུག་བྱས་པ་ན་ད་ཁོ་ཡི་གེ་བརྩི་སྟངས་འདྲ་མི་འདྲ་ཡོད་རེད་ད། དཔེར་ན། ཡི་གེ་དང་པོ་དང་པོ་ཚང་མ་ལྕི་བ་ཡིན་མཁན། ཡི་གེ་དང་པོ་དང་པོ་ཚང་མ་ཐུང་ངུ་ཡིན་མཁན་ལ་སོགས་པ་ལྕི་བ་དང་ར། ལྕི་བ་དང་ཐུང་ངུ། ལྕི་བ་དང་ཐུང་ངུ་ར། དེ་འདྲའི་གི་སྐད་ཆ་བཤད་ནས་བརྩི་རེད། འདི་ཚང་མ་ག་རེ་བིརྟ་ནང་ལ་ཡོད་རེད། ད་བིརྟ་འདི་ནང་ལ་ག་རེ་རེད། ཚིགས་བཅད་ཡིན་ན་ཡིན་གཅིག་མིན་གཅིག་དཔེར་ན་ལའིན་གཅིག་ལ་ཡི་གེ་ཚང་མ་གཅིག་པ་ཡིན་པའི་ངེས་པ་ཡོད་མ་རེད་ད། ལའིན་དང་པོ་ལ་ཡི་གེ་བརྒྱད། ལའིན་གཉིས་པ་ལ་ཡི་གེ་དགུ། ལའིན་འདི་འདྲ་ཡང་ཡོང་སྲིད་ཀྱི་རེད། ད་འདི་འདྲའི་གི་རྣམ་གཞག་མང་པོ་ཡོད་རེད། འདི་ཚང་མ་ད་བིརྟ་ནང་ལ་བརྩི་དུས་ཙམ་པ་ལ་ཚང་མ་གཅིག་པ་ཡིན་མཁན། མཉམ་པའི་བིརྟ། དེ་ནས་མ་མཉམ་པའི་བིརྟ། དེ་ནས་མཉམ་པ་མ་མཉམ་པ། དེ་འདྲ་ཞིག་ཡོད་ར། མཉམ་པ་མ་མཉམ་པ། དེ་ནས་ཕྱེད་མཉམ་པ་ར། ཕྱེད་ཀ་དང་པོ་དང་གསུམ་པ་མཐུན་མཁན། གཉིས་པ་དང་བཞི་པ་མཐུན་མཁན། ཡང་ན་དང་པོ་དང་གཉིས་པ་མཐུན་མཁན། གསུམ་པ་དང་བཞི་པ་མཐུན་མཁན། དེ་འདྲ་ལ་སོགས་པ་ཡོད་རེད། འདི་ཚང་མ་བིརྟ་གི་ནང་ལ་བཤད་ཡོད་རེད། ད་བིརྟ་ནང་ལ་ད་དེ་འདྲའི་ཡི་གེ་བརྩི་སྟངས་དང་པོ་ནས་བརྩི་གི་ཡོད་རེད། ན་ད་མི་ན་ཡི་མི་གི་ལག་ཐོག་ལ་ལས་ཀ་བྱེད་དུས་ཙམ་པ་ལ་མང་ཆེ་བ་མི་གི་དྲུག་ནས་བཟུང་སྟེ་བརྩི་གི་ཡོད་རེད། དྲུག་ནས་བཟུང་སྟེ་28དེ་འདྲའི་བར་དུ་ཡོད་རེད། དཎྜ་ཀ་ལཱསྟ་ལ་དཎྜ་ཀ་བར་སླེབས་ཀྱི་རེད་ར། ད་འདིའི་རྗེས་ལ་ག་རེ་ག་ཡོད་མེད་ངས་ཤེས་ཀྱི་མེད་ར། དེ་ནས་འདི་ནང་ལ་ཀྱང་ནམ་རྒྱུན་སྙན་ངག་ནང་ལ་བེད་སྤྱོད་བཏང་མཁན་གྱི་དེ་འདྲའི་གི་སྡེབ་སྦྱོར་20དེ་འདྲ་ཡོད་རེད་ད། ག་དུས་ནས་མི་ཚང་མ་གིས་བེད་སྤྱོད་བཏང་མཁན་དེ་འདྲ་ཞིག་ཡོད་རེད། དེ་ནས་ཇཱ་ཏི་འདི་ནང་ལ་ཡང་ག་རེ་ཡོད་ལབ་ན། ཇཱ་ཏི་འདི་ནང་ལ་ཡི་གེ་བརྩི་གི་ཡོད་མ་རེད་ད། ཡི་གེ་མ་བརྩིས་ནས་ག་རེ་བརྩི་གི་ཡོད་ལབ་ན། དཔེར་ན་ཨ་ཡོད་ན་འདི་ལ་པོའིན་2། པོའིན་བརྩི་ཡ་ཞིག་ཡོད་རེད། པོའིན། ད་ཨ་ཡོད་ན་པོའིན་2། དེ་ནས་དབྱངས་རིང་པོ་ཡོད་ན་པོའིན་2། དབྱངས་ཐུང་ཡོད་ན་པོའིན་1། དེ་འདྲའི་ངོས་ནས་པོའིན་བརྩི་ཡས་ཀྱི་ངོས་ནས་བརྩམས་སྟངས་བརྩམས་ལུགས་དེ་འདྲ་ཞིག་གཉིས་ཡོད་རེད་ད། ད་བོད་སྐད་ལ་བསྒྱུར་དུས་ཙམ་པ་ལ་སྣ་ཚོགས་རེད། བོད་སྐད་ལ་བསྒྱུར་དུས་ཙམ་པ་ལ་ད། བོད་སྐད་ལ་བསྒྱུར་དུས་ཙམ་པ་ལ་དཔེ་སིས་ཊེ་མེ་ཊིག་ཡོད་རེད་ད། དཔེར་ན། ཨ་ནུ་ཤུ་ཊུབ་འདྲ་ཆ་བཞག་ན་བོད་སྐད་ནང་ལ་ཚེག་ཁྱིམ་བདུན་པ་བཞག་ཡ་དང་། ཡང་སྐབས་འགའ་རེ་ཚེག་ཁྱིམ་བརྒྱད་པ་ནང་བཞག་ཡ་དང་། དེ་འདྲའི་གི་རྣམ་གཞག་མང་པོ་ཡོད་རེད། ལགས་སོ། ཨ་ནི་དུས་ཚོད་ད་ག་རང་ཏག་ཏག་ཚར་སོང་། ཨ་ནི་རྣམ་པ་ཚོ་དེའི་རྗེས་ལ་ཨ་ནི་སྐར་མ་10རིང་ལ་བར་གསེང་ཡིན། 4དང་སྐར་མ་25བར་དུ། ཨ་ནི་རྒན་ལགས་ལ་ཐུགས་རྗེ་གནང་ཞུ་ཡིན།